འོ་མར་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལྟར་གང་གསན་པར་བྱ་བའི་ཆོས་ཀྱི་ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་རྣམ་འདྲེན་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གང་ཞིག་གསན་པར་བྱ་བའི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ཟེར་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་རེད། ས་བཅད་གཉིས་པ་དེ་ནི་ལམ་ལ་ཇི་ལྟར་འཇུག་པའི་རིམ་པ། རིམ་པ་དངོས་ལ་གཉིས་ཟེར། རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་དང་། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་རེད། ས་བཅད་གཉིས་པ་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས། ཐུན་མོང་བློ་ལྡོག་རྣམ་བཞིས་རྒྱུད་ཀྱི་ཞིང་ས་སྦྱང་བ་དང་། ཐུན་མིན་ཟབ་ལམ་འཕྲུལ་ལྔ་ཡི་ས་བོན་འདེབས་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་རེད། ས་བཅད་གཉིས་པ་ཐུན་མོང་མ་ཡིན་པ་ཁྱད་པར་གྱི་སྔོན་འགྲོ་ཟབ་ལམ་འཕྲུལ་ལྔའི་ས་བོན་འདེབས་པ་ལ་ལྔ་སྟེ། ལམ་གྱི་འཇུག་སྒོ་སྐྱབས་སུ་འགྲོ་བ། ལམ་གྱི་རྩ་བ་སེམས་བསྐྱེད་པ། ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ། ལམ་གྱི་མཐུན་རྐྱེན་ཚོགས་བསགས་པ། ལམ་གྱི་སྙིང་པོ་བླ་མའི་རྣལ་འབྱོར་བསྒོམ་པ་དང་། ས་བཅད་རྣམ་པ་ལྔ་རུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་ལམ་གྱི་མཐུན་རྐྱེན་ཚོགས་བསགས་པ་ནང་ནས་ད་འགའ་ཞིག་ཞུས་གྲུབ་ནས་རེད། ད་དེ་རིང་གི་གནས་སྐབས་སུ་བཞི་པ་ལམ་གྱི་མཐུན་རྐྱེན་ཚོགས་བསགས་པ། མཎྜལ་འབུལ་བའི་ཚུལ་ལ་གཉིས། སྤྱིའི་གོ་དོན་བཤད་པ་དང་། སྐབས་ཀྱི་སྒོམ་དོན་བཤད་པ། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། སྤྱིའི་གོ་དོན་བཤད་པ་གོང་དུ་ཞུས་གྲུབ་ནས། སྐབས་ཀྱི་སྒོམ་དོན་བཤད་པའི་སྐབས་ནི་རེད། ད་གཉིས་པ་སྐབས་ཀྱི་སྒོམ་དོན་གསལ་འདེབས་ནི་ནང་ནས་ད་འགའ་ཞིག་གོང་དུ་ཞུས་གྲུབ་སྟེ། ད་དེ་རིང་གི་གནས་སྐབས་སུ། ཡ་ད་རྩ་བའི་ཚིག་སྟོང་གསུམ་རབ་འབྱམས་བཀོད་པ་མཐའ་ཡས་དཔལ། ལག་ལུས་ལོངས་སྤྱོད་བསོད་ནམས་དགེ་རྩར་བཅས། ཡོངས་རྫོགས་བཀོད་པ་མཛེས་ལྡན་མཎྜལ། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ་འབུལ། ཟེར་བའི་ནང་ད་འགའ་ཞིག་གོང་དུ་ཞུས་གྲུབ་སྟེ། ད་དེ་རིང་གི་གནས་སྐབས་སུ། ཡ་ད་དགེ་བ་འདིས་སྐྱེ་བོ་ཀུན། བསོད་ནམས་ཞེས་གསུངས་སོ། དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས། དགེ་བ་བསྔོའོ་ཟེར་ད། ད་ང་རང་ཚོ་གི་མདང་དགོང་ད་མཎྜལ་ཞག་པོ་གཉིས་རྒྱས་ཤིང་རྒྱས་པ་བཤད་རྒྱུ་དེ་གྲུབ་ནས། ད་དེ་གྲུབ་སྟེ་དེ་དགེ་བའི་རྩ་བ་ཐམས་ཅད་གཞན་དུ་འོ་ཡ་རྫོགས་བྱང་དུ་བསྔོ་བ་བྱེད་པ་དེ་རེད། ད་ཚོགས་རྫོགས་པའི་གི་རྟགས་ཟེར་ད་ང་ནི་ང་རང་ཚོ་གི་མཎྜལ་ཕུལ། ད་དེ་འདྲ་བྱེད་པའི་གི་རྟགས་གང་རེད། སྤྱིར་བཏང་གི་གང་དང་གང་ཡིན་ན་ཡང་དེ་ནི་ད་ཅིག་རང་གི་ཚོགས་བསགས་སྒྲིབ་སྦྱང་གི་རྟགས་སུ་དེ་ནི་ལུས་ནི། འོ་ཡ་ང་རང་ཚོ་ཡིན་ན་ཅིག་འདི་འདྲ་བོ། འོ་ཡ་ད་ཅི་ཟེར་བ་རེད། སྡིག་སྒྲིབ་དག་པའི་གི་རྟགས་སུ་ཁྲུས་བརྒྱབ་པ་ལ་སོགས་པ་དང་། ད་ཚོགས་རྫོགས་པའི་གི་རྟགས་སུ་ཅིག་རི་མཐོན་པོ་སྒང་ལ་བསྡད་པ་དང་ཁྲི་མཐོན་པོ་སྒང་ལ་བསྡད་པ་ལ་སོགས་པ། ད་ཅིག་རྨི་ལམ་གྱི་རྟགས་འདྲ་མི་འདྲ་ཡོང་གི་ཡོད་ས་རེད། ད་དེ་ཚོ་མ་གཞི་རྟགས་ཀྱི་རྨི་ལམ་གྱི་རྟགས་དེ་ལ་ལྟ་རྒྱུ་ཅིག་ཡོད་མ། རྨི་ལམ་ཟེར་མཁན་དེ་རྨི་ལམ་རང་རེད། ཁོ་ཅིག་ཡག་ན་རྨི་ལམ་རེད། སྡུག་ན་རྨི་ལམ་རེད། ཅིག་ཞེ་པོ་བྱ་བ་མ་རེད་དེ། ཡིན་ན་ཡང་ཁ་ཤས་ཁ་ཤས་ནང་ན་ཅིག་རྟགས་རྨི་ལམ་གྱི་དེ་ནས་ཡང་འཛིན་དགོས་རྒྱུ་དེ་འདྲའང་ཡོད་ས་རེད། འོ་ཡ་དེ་ཡིན་དུས་གང་ད་འདི་རུ་དེ་ནས་ཚོགས་རྫོགས་པའི་གི་རྟགས་སེང་ཁྲི་ལ་འདུག་པ་དང་། སེང་ཁྲི་ལ་སེང་གེའི་ཁྲི་དངོས་སུ་འདུག་པ་ཅང་མ་རེད་དེ། རྨི་ལམ་ནང་ལ་དེ་ནས་སེང་ཁྲི་ལ་འདུག་པ་དང་། དེ་ནས་ཅིག་བླ་མ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རང་གི་སྤྱི་བོ་ལ་ཅོད་པན་བཅིང་བ་དང་། སྐྱེ་བོ་མང་པོས་ཀྱི་ཕྱག་འབུལ་བ་དང་ཟེར། ད་བསོད་ནམས་བསགས་པའི་གི་རྟགས་ལ་དེ་ནས་ད་དེ་ལྟ་བུའི་གི་དེ་ནས་ཉམས་སམ་རྨི་ལམ་ཅི་རིགས་པར་མ་བྱུང་གི་བར་དུ་འབད་ཅིང་གསུངས་རེད། ད་དེ་འདྲ་གི་དེ་ནས་རང་གི་དེ་འདྲ་འབད་པ་བྱེད་དགོས་རེད་གསུངས་རེད། ཐུན་མཚམས་སུ་ཟེར། ད་ཐུན་མཚམས་སུ་ཟེར་དུས་སྒང་ལ་ད་ཐུན་བཞི་འདྲ་བོ་ཅིག་ང་རང་ཚོ་ཡིན་ན་ད་ཐུན་སྔ་དྲོ་ཐུན་གཅིག་བྱས། ཐོ་རངས་ཐུན་གཅིག་བྱས། དེ་ཉིན་གུང་རྒྱབ་ནས་ཐུན་གཅིག་བྱས། ཉིན་གུང་ཟེར་ཞོགས་པ་ཉི་མ་ཤར་ནས་ཆུ་ཚོད་10་པ། ད་དེའི་དེ་བའི་བརྒྱད་པ་དགུ་པ་ནས་10་པ་11་བར་དུ་གཅིག་བྱས། ད་ཉིན་གུང་ཡང་ཆུ་ཚོད་དང་པོ་ཙམ་ནས་གསུམ་པ་ཕྱེད་ཀ་བར་གཅིག་བྱས། ཡང་བཞི་པ་ནས་ཟེར་དེ་ནས་བདུན་པ་བར་དུ་ད་ཐུན་བཞི་ལ་སོགས་པ། གི་དེ་འདྲ་བྱས་ནས་དེ་ནས་ཐུན་བཞི་བྱས། དེའི་ཐུན་མཚམས་ཟེར་མཁན་དེ་བར་སྐབས་དེ་ལ་ད་ཁ་ལག་ཟ་རྒྱུ་འདྲ་བོ་དང་། ཡ་ཅི་ནས་ད་ང་རང་ཚོ་ཆབ་གསང་ལ་འགྲོ་རྒྱུ་ལ་སོགས་པ་དང་། ད་དེ་འདྲ་ཐུན་མཚམས་ཟེར་མཁན་བར་སྐབས་དང་འདྲ་གི་ཡོད་རེད་བ། ཡ་ད་དེ་ལྟ་བུའི་གི་ཐུན་མཚམས་ཀྱི་གནས་སུ་དེ་ནས་ཁ་རོག་ཉལ་མི་བསྡད་ནས། ད་ཐུན་མཚམས་ཡིན་ཟེར་ནས་ང་རང་ངལ་གསོ་བསྡད་མི་བསྡད་ནས། དེ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། འོ་སྒོ་དུ་མ་ནས་ཟེར་བསོད་ནམས་ཀྱི་ཚོགས་བསགས་པ་དང་། སྒོ་དུ་མ་ནས་ཚོགས་བསགས་པ་ཟེར་མཁན་དེ་སྤྱིར་བཏང་ང་རང་ཚོ་བླ་མ་ཆེ་བ་རེད་ན་བསང་བཏང་རྒྱུ་དང་གཅིག་གསུར་བཏང་རྒྱུ་དང་གཉིས། འོ་ཡ་ཆུ་གཏོར་བཏང་རྒྱུ་དང་དེ་ནས་བཞི། འོ་ཡ་དེའི་ནང་བཞིན་གཅིག་གི་དེ་ནས་ང་རང་ཚོ་གི་ཅི་ཟེར་བ་རེད། ད་སྤྱིར་བཏང་གི་ང་རང་ཚོ་ཡི་དམ་གྱི་བསྙེན་པ་འདྲ་བོ་དང་སྔོན་འགྲོ་ཚོ་ནི་ད་དེ་ཡི་གཞིར་བཞག་རེ་ཡིན་པ་རེད། ད་དེ་འདྲ་མ་བྱས་ཕན་ཆད་ད་ཅི་འགྲུབ་ཐབས་བྱའོ་མ་རེད་དེ། ད་ཡི་དམ་གྱི་བསྙེན་པ་གང་འདྲ་ཡང་སྔོན་འགྲོ་ག་རེ་དེ་ཡིན་པ་རེད་དེ། ད་དེའི་ཨར་སྐབས་ལ་ཐེ་བ་དེ་ལ་དེ་ནས་ཁོར་བསང་བཏང་རྒྱུ། དེ་ནས་དགོང་དག་ང་རང་ཚོ་གཅིག་ནམ་མཁའ་ཁྱུང་ཚང་རེ་ཡིན་ན་བླ་མ་ཡག་ག་ཚོ་དགེ་བཤེས་ན་རེ་བཏང་འགྲོ་རེ། ཞོགས་པ་ནས་དགེ་བཤེས་ན་ད་དགེ་བཤེས་རྩ་ནས་བཏང་མ་ཐུབ་ན་ཡང་དེ་ནས་དགོང་དག་དམར་འགྱེད་རེ་རྟག་པར་བཏང་རྒྱུ། ད་དེ་ཡང་བཏང་མ་ཐུབ་ན་དེ་ནས་གཟུང་འཛིན་བྲལ་བ་འདྲ་བོ་བཏང་ནས་དེ་ནས་དེ་འདྲའི་བྱས་ནས་མཇུག་བསྡུས་ཏེ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་ལ་ཐུན་མཚམས་སུ་འདོད་པ་ཟེར་དེ་ཟེར། ད་ཐུན་མཚམས་སུའང་ཟེར་མཁན་དེ། འོ་ཡ་ད་ཐུན་ཁོ་རང་དངོས་གཞི་གི་ཐུན་དེ་ནས་མ་ཡིན་པའི་སྐབས་ན་ཡང་ད་སྔར་དགོང་ཐམས་ཅད་ལ་འོ་ཡ་དེ་ནས་ཕྱག་འཚལ་དགོས་རེད་གསུངས་རེད། མཆོད་པ་ཕུལ་དགོས་རེད་གསུངས་རེད། ད་དེ་ལྟ་བུའི་གི་སྒོ་དུ་མའི་དེ་ནས་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྩོན་པར་བྱའོ། ད་དེ་ཚོ་ཐམས་ཅད་ཡང་དཔེ་ཚ་ཚ་བརྡབ་པ་ལ་སོགས་པ་དང་ད་དེ་ཚོ་ཐམས་ཅད་ཞེ་པོ་ཅིག་གི་གལ་ཆེན་པོ་ཡིན་ས་རེད། ང་རང་ཚོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལས་ལྷག་ག་ཅིག་ཡོད་མ་རེད་དེ། ཁོང་ཡང་དེ་ཉི་མ་རེ་རེ་ལ་ཚ་དེ་ནས་ས་ཚ་ཚ་དེ་ནས་ཁོ་ར་ཁལ་རེ་རེ་རྒྱག་གི་རེད་ས། ས་དེ་ག་ཚོད་མང་པོ་ཞིག་དེ་ནས་སློབ་མ་ཚོ་གིས་ཨ་ཁྱེད་དེ་འདྲའི་བླ་མ་ཆེན་པོ་ཅིག་གིས་དེ་འདྲའི་ཚ་ཚ་བརྒྱབ་དེ་ནས་ལག་པ་ཁྲག་ཆག་ཐམས་ཅད་ལ་དེ་ནས་ཁོ་ར་འདམ་བག་གོན། པང་པ་ཐམས་ཅད་ལ་ཐལ་བ་གོན། དེ་ཡག་པོ་མི་འདུག་ང་ཚོའི་སློབ་མ་ཚོ་ཁྱེད་ཀྱིས་དེ་གང་ཟེར་ཟེར་ན་ཚ་ཚ་དེ་རྒྱབ་ཀྱི་ཡིན་ཟེར་ལབ་དུས་གང་དེ་ནས་ཡ་ཡ་ན་ཁྱོད་ངའི་དེ་ཚ་ཚ་ངའི་ལྟོ་ཆས་དེ་ཁྱེད་ཚོ་ཟ་གི་ཡིན་པས་ལབ་པར་ཟེར། འོ་ད་ལྟོ་ཆས་ཟེར་ན་ཁོང་གྲོད་ཁོག་ལྟོགས་ལུས་འགྲོ་གི་རེད། ད་དེ་འགྲིག་འོ་དེ་ནང་བཞིན་རེད། ང་ཡ་ང་རང་གི་ཚོགས་བསགས་བྱེད་དགོས་རེད་མ་གཏོགས། གི་བྱེད་རྒྱུ་ག་བ་ཕན་གི་རེད་གསུངས་ནས། ཨོ་ཡ་དེ་འདྲ་བྱས་པའི་ལོ་རྒྱུས་དང་། ད་ང་རང་ཚོ་སྔོན་མ་ཨ་མྱེས་གསེར་རྟ་རིན་པོ་ཆེ་ཚོ་ཡིན་ན་ཡང་དང་པོ་ཝ་ཡལ་དང་པོ་ཞུ་དུས་སྒང་ལ་དེ་ནས་ཁོར་སྔོན་འགྲོ་འབུམ་ལྔ་བསགས་དང་མ་གཉེན་ལ་དངུལ་དངོས་པོར་སངས་རྒྱས་ད་ཁྲོམ་མ་དང་དེ་ཚོ་གི་དེ་ནས་དམིགས་བསལ་གྱི་དེ་འདྲ་བསགས་འོང་གནས་སྐབས་སུ་དེ་ནས་ཁོར་པར་ཨོ་ཡ་ད་དེ་འདྲ་གི་རྣམ་ཐར་ནང་དེ་འདྲ་གསུངས་བཞག་འདུག་དེ་ནས་རྡོ་མཁར་ཁང་ཚོ་ས་ལ་བཅག་ནས་དེ་དེའི་ཐོག་ལ་ཕྱག་འཚལ། ཕྱག་ཐམས་ཅད་ན་ཕུག་དེ་ནས་ཁྲག་ཐོན། ཨོ་ཡ་དེ་འདྲ་གི་ད་མདང་སང་ང་རང་ཚོ་ཡིན་ན་ཅིག་ཕྱག་དེ་ནི་ཡོད་པ། ད་ཕྱག་གདན་ཐོག་ལ་དེ་ནི་གདན་དེ་འདྲ་བཏིང་དེ་འདྲ་གི་ཕྱག་འཚལ་དགོས་རེད། དེ་མི་ཚེ་བའི་རྗེས་རྡོ་རྗེ་གདན་ཁ་ཤས་ཀྱི་ཕྱག་གདན་དང་སྐད་ཀྱིར་དེ་འདྲ་དེ་དེ་གུང་འདི་ལ་ཁོར་སྐམ་ལོ་འགྲོ་དེ་འདྲ་རྡོལ་རྡོལ་ཅིག་བྲིས། ད་དེ་འདྲ་ཅིག་ཕྱག་འཚལ་གི་འདུག་ད་དེ་ཕྱག་གི་ཅིག་མིང་ཙམ་ཅིག་མ་གཏོགས་ཅིག་ཕྱག་འཚལ་ཅིག་རེད་ས་མ་རེད། ཨོ་ཡ་ད་ཕྱག་དངོས་གནས་འཚལ་མཁན་ན་ད་ནང་ཨ་མྱེས་གསེར་རྟ་རིན་པོ་ཆེ་གི་ཚ་ཚ་འདྲ་བོ་བྱས་ནས། ཨོ་ཡ་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ཟེར། དེ་ཚོགས་བསགས་སྒྲིབ་སྦྱང་བྱེད་པར་དེ་ལུས་ལ་དཀའ་སྤྱད་དགོས་རེད། དཀའ་སྤྱད་མ་བྱུང་ན་ཚོགས་བསགས་སྒྲིབ་སྦྱང་ཡོང་གི་མ་རེད། ང་རང་ཚོ་དཔལ་སྤྲུལ་རིན་པོ་ཆེ་གསུངས་པ་ནང་བཞིན་རེད། དེ་ཡིན་དུས་སྒང་ལ་ཨོ་ཡ་སྐྱིད་པའི་རྒྱགས་ཆུ་འདི་ཡིས་མི་འགྲུབ་པས། དཀའ་ཐུབ་སྡུག་རུས་གྱིས་ཤིག་བརྩོན་པར་གྱིས་ཤིག་ཨང་ཟེར། ད་དཀའ་བ་དང་ཐུབ་པ་ཟེར་ཟ་རྒྱུ་ལ་གྱོང་དཀའ་ལ་གོན་རྒྱུ་ལ་གྱོང་དཀའ་ལ་ཨོ་བསྡད་ས་ལ་གྱོང་དཀའ་ལ་བསྡད་ན་དཀའ་སྤྱད་རེད་མ་གཏོགས། དེ་མ་གཏོགས་དཀའ་བ་ཟེར་བྱེད་རྒྱུ་གང་ཡོད། དེ་ཡིན་དུས་སྒང་ལོ་གསུམ་འདྲ་བསྡད་པའི་གནས་སྐབས་སུ་ཡང་མཐུན་རྐྱེན་འཛོམས་མི་འཛོམས་འདྲ་བོ་ཞིག་བལྟ་ནས་དང་པོ་བསྡད་བསྡད་ན་དེ་མཚམས་ཡག་པོ་མི་ཡོང་རེད། ང་རང་ཚོ་ཀུན་མཁྱེན་ཀློང་ཆེན་འཇིགས་མེད་གླིང་པ་གསུངས་འདུག་བ། དེ་ནས་དང་པོ་ཡིན་དེ་ནས་ཁར་པར་མཚམས་མ་འགྲོ་སྔོན་ལ་ཅིག་མཚམས་ཀྱི་ཅིག་མཚམས་རྒྱག་འདྲ་བོ་དང་མཚམས་ཀྱི་བསྡད་ས་འདྲ་བོ་དང་དེ་ནས་མཚམས་ཀྱི་ཅིག་ཅི་ཟེར་བ་རེད། ད་ང་མཐུན་རྐྱེན་འདྲ་བོ་ལྟ་དེ་ན་ཆོས་མ་འགྲུབ་སྔོན་ལ་བར་ཆད་སྔོན་ལ་འགྲུབ་པ་རེད་ཟེར། ཀུན་མཁྱེན་འཇིགས་མེད་གླིང་པའི་གི་དེ་རྣམ་ཐར་ནང་དེ་འདྲ་གསུངས་འདུག་དེ་ཡིན་དུས་གང་ལ་དང་པོ་སྙན་ཤོས་དེ་འདྲ་ཅིག་མཐུན་རྐྱེན་གང་འདྲ་ཅིག་འདུག་ལྟ་དེ་རྒྱུ་དེ་བར་ཆད་ཅིག་རེད། ད་ཡིན་ན་ཡང་ཏོག་ཏོག་ད་ཅིག་ང་རང་ཚོ་གང་ཟག་དེ་ནི་ཐ་མལ་པ་ཡིན་དུས་གང་ལ་ཅིག་ས་འཕྲོད་མི་འཕྲོད་དང་རང་གི་དེ་ནི་གཟུགས་པོ་དེ་ལ་དེ་ན་ཚ་ག་འདྲ་ཡོད་མེད་དེ་ཡི་ས་མཐོ་ལོས་འདྲ་བོ་དང་ལྟ་རྒྱུ་དང་ད་དེ་འདྲ་བྱུང་བ་ལྟ་དགོས་ཀྱི་རེད་པ། ཡང་ལུས་ཟེར་གི་འདི་ཅིག་ན་སོང་སོང་ཅིག་ཡང་དཀའ་ལས་ཁག་པོ་རེད་པ། དེ་མ་གཞི་ཡིན་ན་དངོས་གནས་ཀྱི་དེ་ནི་མཚམས་ཡག་པོ་ཅིག་བསྡད་ཀྱི་ཡིན་ན། ཨོ་ཡ་ད་མཎྜལ་བསགས་ན་རེད། ཕྱག་འཚལ་ན་འདི་ཚོགས་བསགས་སྒྲིབ་སྦྱང་སྐད་ཆ་རེད། ད་ལྟ་འདི་ང་རང་ཚོ་ཕྱག་འཚལ་རྒྱུ་དང་མཎྜལ་ཕུལ་རྒྱུ་ཚོ་གཙོ་བོ་དེ་ཡིན་དུས་ཨོ་དེ་ཚོ་ལ་དང་པོ་སྙན་ཤོས་དེ་ལ་མཚམས་ལ་མ་འགྲོ་གོང་དེ་ལ་ཅིག་མཐུན་རྐྱེན་འགྲིག་མི་འགྲིག་ཅིག་དང་དེ་འདྲ་ལྟ་རྒྱུ་དེ་དེ་ཆོས་མ་འགྲུབ་སྔོན་ལ་བར་ཆད་སྔོན་ལ་འགྲུབ་པ་རེད་ཟེར། དེ་ནས་འཇིགས་མེད་གླིང་པ་གིས་དེ་འདྲ་གསུངས་བཞག་འདུག་དེ་དེ་ཚོ་ཡིན་གྱི་རེད། དེ་དེ་འདི་ང་རང་ཚོ་ཡང་བསམ་བློ་དེ་འདྲ་ཞིག་བཏང་དགོས་རེད་མ་གཏོགས། ཨོ་ཡ་ཟ་རྒྱུ་བགོ་རྒྱུ་དེ་ནི་གར་པར་ཅིག་ཐམས་ཅད་ཅིག་འཛོམས་ཚར་ནས་དཔེ་ཆ་དང་བཅས་པ་ཐམས་ཅད་འཛོམས་ཚར་ནས་འཆམ་འཆམ་ཅིག་བསྡད་དགོས་ཨ་བསམ་ན། དེ་ནི་དེ་ན་ལུས་འགྲོ་རེད། མཚམས་ཁང་རྒྱག་རྒྱུ་ལ་ལོ་གཉིས་གསུམ་ལུས་འགྲོ་འདུག་ད་ང་ཚོ་ཡར་ལ་མི་ཁ་ཤས་ད་ང་མཚམས་ཅིག་བསྡད་དགོས། ད་ལོ་མཚམས་ཁང་འགྲིག་མ་སོང་། སང་ཕོད་བསམ་གི་མཚམས་ཁང་བརྒྱབ་ཚར་དེ་ཡང་ཞལ་ལག་བརྒྱབ་མ་སོང་། ཡང་ཟླ་འགྲོ་དགོས། ད་ཞལ་ལག་བརྒྱབ་ཚར་དེ་གང་ལ་ཡང་ལྕགས་དཀར་སྤུག་མ་སོང་ཟེར། དེ་མཚམས་ཁང་ཁོ་རང་དེ་ལ་ཅིག་ནི་བསམ་གྱིས་མི་ཁྱབ་ལྷུན་གྱིས་གྲུབ་པའི་ས་དེ་ནས་གར་པར་གཙུག་ལག་ཁང་ཆེན་པོ་རྒྱག་རྒྱུ་ལ་མང་ཟེར་དགོས་ནོ་གི་མཚམས་ཁང་ཁང་མིག་གཉིས་རང་གཉིས་མ་མེད་རེད། དེ་དེ་འདྲའི་ཅིག་ལ་ཅིག་རྡོ་མི་འགྲིག་འདུག་སེམས་ཤིག་མི་ད་འདོད་ན་ཕར་ཕར་ཡང་ནི་དངོས་གནས་ཅིག་འཇིགས་མེད་གླིང་པ་གསུང་སྐྱོར་བདེན་པ་ལོས་ཡིན། དེ་འདྲ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་ཅི་ཡོད་ཟེར་མཁན་དེ་གང་རེད་ཟེར་བ་ཅོ། ཨོ་ཡ་དེ་ནི་ཟས་གོས་གཏམ་གསུམ་ལ་དེ་ནི་གར་པར་ང་རང་ཚོ་ཡིན་ན་ཅིག་ཆོས་པ་རྣམ་དག་ཅིག་ཡིན་ན་ཟེར། ད་ང་དེ་འདྲ་ཅིག་ཡིན་ཟེར་སྐད་ཆ་མ་རེད། ཡང་ཁྱེད་ཚོ་ད་རིན་པོ་ཆེ་ཁོ་རང་དེ་འདྲ་ཞེ་པོ་ཅིག་ཡིན་ས་རེད་བསམ་འོང་སྟེ། ད་ང་རང་ཚོ་ཐམས་ཅད་འདུ་རུ་ནི་དེ་ནི་གར་ ཆོས་ཅིག་ལྟ་དགོས་རེད། ཆོས་དེ་ལྟ་དུས་སྒང་ལ་ང་རང་ཆོས་ག་འདྲ་ཞིག་སྒྲུབ་དགོས། དཔེ་ཆ་སྔོན་འགྲོ་ཞིག་ཞུ་དགོས་རེད། སྔོན་འགྲོ་ཞུ་དུས་སྒང་ལ་ཆོས་ག་འདྲ་ཞིག་སྒྲུབ་དགོས་རེད། ཆོས་རྣམ་དག་ཅིག་སྒྲུབ་ན་ག་འདྲ་ཞིག་སྒྲུབ་དགོས་རེད། དེ་ལམ་སྟོན་དགོས་རེད། འོ་ཡ་དེ་བསྟན་ཡོང་དུས་སྒང་དེ་རང་ལ་ཕོག་ན་འདྲ། ཁྱེད་རང་ཚོ་ལ་ཕོག་ན་འདྲ། སུ་ན་ཕོག་ན་འདྲ། ཆོས་རྣམ་དག་ཅིག་གི་སྒྲུབ་ལུགས་དེ་འདྲ་རེད་ཟེར་བཤད་དགོས་རེད་བ། དེ་ཡིན་དུས་སྒང་ཆོས་རྣམ་དག་ཅིག་སྒྲུབ་པར་བྱ་བ་ལ་དང་པོ་དེ་ནས་ག་རེ་བར་ང་རང་ཚོ་ཡང་འོ་ཡ་ལྟོ་གོས་གཏམ་གསུམ་ལ་དེ་ནས་ག་རེ་བར། འོ་ཡ་དེ་ནས་གྱོང་ཅིག་བཏང་ནས་ཆོས་ཅིག་སྒྲུབ་ཀྱི་ཡིན་ན་ནི་ཆོས་ཅིག་སྒྲུབ་ཀྱི་རེད་མ་གཏོགས། ད་ལྟོ་གོས་གཏམ་གསུམ་ལ་རྩ་ནས་དེ་ནས་ག་རེ་བར་གྱོང་མ་བཀལ་ནས་ཆོས་ཅིག་སྒྲུབ་དགོས་ཟེར་དུས་སྒང་ལ་དེ་ཆོས་རྣམ་པར་དག་པ་ཡག་པོ་ཅིག་སྒྲུབ་སྟངས་ཅིག་རྩ་བ་ཉིད་ནས་མི་ཡོང་རེད། ད་ལྷག་པར་དུ་ཡང་ད་དེང་སང་ཞུ་དགོས་རྒྱུ་ཅིག་ལ་གང་ཟེར་ན། ད་ང་རང་ཚོ་མཚམས་ཁང་ནང་དེ་མོ་བེལ་དེ་འདྲ་གི་བེད་སྤྱོད་བྱེད། སྐད་ཆ་བཤད། འཛམ་བུ་གླིང་ཐམས་ཅད་ཀྱི་དེ་ནས་གནས་ཚུལ་ཐམས་ཅད་བསྡུས། འོ་ཡ་དེ་དེ་ནང་བཞིན་ཅིག་གི་དེ་ནས་བཏང་། དེ་ནས་ང་རང་ཚོ་གི་དེ་ནང་བཞིན་གྱི་དེ་ཡུ་ཊུབ་འདྲ་བོ་འདྲ་དེ་འདྲ་ལ་ལྟ། དེར་བསྡད་བཤད་དུས་སྒང་ལ་ཆོས་ཞུ་དུས་སྒང་ལ་ཡག་པོ་བྱུང་ས་མ་རེད། ཁྱེད་རང་ཚོ་ལག་པར་མོ་བེལ་རེ་རེ་ཁྱེར་སྐད་ཆ་བཤད་དུས་ཆོས་ཡག་པོ་ཐོབ་གི་མ་རེད། ཆོས་ཞུ་བའི་གི་སྣོད་ཀྱི་སྐྱོན་མཚམས་དྲི་མ་དྲུག་དེ་ནི་དེ་ཟེར་མཁན་དེ་མདོར་ན་ཆོས་ཐོབ་གི་མ་རེད་ཟེར་རེད། སྣོད་ཀྱི་སྐྱོན་མཚམས་དྲི་མ་དྲུག་ཟེར་མཁན་དེ་དྲི་མ། སྣོད་ཀྱི་སྐྱོན་མཚམས་དྲི་མ་དྲུག་རོ། ད་དེ་དེ་ནི་ཅིག་གདན་སོང་པ་ཅིག་ད་ལྟ་ཁྱེད་རང་ཆོས་གྲྭ་ལ་བསྡད་ན་ཆོས་ཡང་དག་པ་ཐོབ་གི་མ་རེད་ལབ་རེད། དེ་ནས་ཅིག་ས་ཨ་མི་རི་ཀ་དང་ཅིག་ཀེ་ན་ཌ་དང་རྒྱ་ནག་ལ་བསྡད་ནས་ཆོས་ཅིག་ཐོབ་རེད་ཟེར་ཏེ་དེ་རྫུན་རྫུན་རྐྱང་རེད་མ་གཏོགས་དེ་ཡང་དག་པ་ཡོང་ཐབས་རྩ་ནས་མ་རེད། དེ་འདྲ་ཡན་ཆོད་ཅིག་ནས་ཆོས་ཞུ་སྟངས་བྱས་ན་བསམ་བློ་བཏང་སྟེ་གཉིད་བྲོ་བ་ལ་སོགས་པ་དང་། ཨོ་ཡ་དེ་ནས་ཁ་ཆུ་སྣ་ཆུ་ཐམས་ཅད་འཛག་ནས་བསྡད་དུས་སྒང་ལ་དེ་ཆོས་ཡག་པོ་ཅིག་ཡོང་ཐབས་ཡོད་མ་རེད། ཨོ་ཡ་དེ་ཡིན་དུས་སྒང་ལ་ང་རང་ཚོ་ཡིན་ན་ཡང་དེ་འདི་ཕྱི་རོལ་རྣམ་གཡེང་ནང་དུ་སྡུད། སྐྱེ་བོའི་ཉེས་པ་དྲི་མ་དྲུག་ཟེར་ལབ་འདུག་དེ་ནས་ཕྱི་རོལ་རྣམ་གཡེང་འདི་གཉིད་བྲོ་དེ་ཟེར་རེད། ད་ཁ་ཤས་དེ་ནས་ཆོས་ཞུ་གི་ཆོས་གཉིད་བྲོ་ནས་དེ་ནས་སྟུག་དྲི་བཟོ་ཤོར་ནས་པར་ཟེར་ཡར་བཏང་ནས་དྲི་མ་དེ་ངས་བཟོ་ཤོར། ཨོ་ཡ་ད་དེ་འདྲས་བྱས་ཤེས་ན་དེ་ཆོས་ཡག་པོ་ཞིག་ག་ནས་ཡོང་། བསམ་བློ་ཡག་པོ་གཏོང་དང་། དེ་དེ་འདྲས་བྱེད་དུས་སྒང་ད་དེ་འདྲ་རེད། དེ་ཡིན་དུས་སྒང་ལ་གང་ལྟར་ཆོས་ཞུ་བའི་གནས་སྐབས་སུ་ཡང་དཀའ་སྤྱད་ཡག་པོ་ཞིག་དགོས། སྒྲོན་མ་ཡན་ལག་དྲུག་དང་ལྡན་གསུངས་འདུག་སྒྲོན་མ་ཡན་ལག་དྲུག་དང་ལྡན། ཆོས་ཞུ་བའི་གནས་སྐབས་སུ་ཡང་ཕར་ཕྱིན་དྲུག་དང་ལྡན་པའི་སྒོ་ནས་ཆོས་ཞུ་དགོས་རེད་གསུངས་རེད། ཨོ་ཡ་དང་པོ་ཕྱག་འཚལ་བ་ལ་སོགས་པ་དེ་ཚོ་ནི་དེ་ནས་བླ་མ་ལ་ཕྱག་འཚལ་བ་དང་མཎྜལ་ཕུལ་བ་ནི་སྦྱིན་པ་རེད། ཨོ་ཡ་དེ་ནས་ཅིག་དངོས་གནས་ཅིག་རང་གཟུགས་སྐུ་ཐམས་ཅད་གཙང་མ་བྱས་པས་ཆོས་ཞུ་བའི་གནས་སྐབས་སུ་ཡན་ལག་བཞིའི་ཁྲུས་བརྒྱབ། དེ་ནས་དེ་ནང་བཞིན་ཆོས་ཞུ་བའི་གནས་སྐབས་སུ་སྐད་ཆ་མ་བཤད། ཨོ་ཡ་དེ་ནས་ག་རེ་བར་ཡག་པོ་བྱས་ནས་ང་རང་ཚོ་གཙང་གཙང་རིག་རིག་བྱས་བསྡད་རྒྱུ་ཚོ་ནི་དེ་ནས་ཚུལ་ཁྲིམས་རེད་གསུངས་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པའི་གི་དོན། ཨོ་ཡ་ཆོས་ཞུ་བའི་གནས་སྐབས་སུ་དེ་ནས་ཅིག་ང་རང་ཚོ་ནས་ཅིག་རྐང་པ་ན་བ་ལ་སོགས་པ་ད་ཁ་ཤས་རྐང་པ་སྐྲངས་འགྲོ་འདུག་ཟེར། རྐང་པ་ར་ད་དེ་ཚོ་ཐམས་ཅད་ནི་བཟོད་པ་རེད། དཔེ་མི་གི་དཀའ་སྤྱད་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ནས་ཆོས་ཞུ་བའི་གནས་སྐབས་སུ་རྐང་པ་ན་བ་ལ་སོགས་པ་དཔྱི་ན་བ་ལ་སོགས་པ་དེ་འདྲ་ཡོད་ན་དེ་ཚོ་ཐམས་ཅད་ལ་བཟོད་པ་ཡོད་ཅེ་ན་ཕ་རོལ་ཕྱིན་པའི་གི་དྲུག་ནང་ནས་བཟོད་པ་ཕ་རོལ་དུ་ཡང་དེ་རྫོགས་འགྲོ་རེད། དེ་ནང་བཞིན་ཅིག་གི་དེ་ཆོས་ཞུ་བའི་དུས་སུ་ཡང་དུས་ཚོད་ག་ཚོད་འགྲོ་ན་ཡང་དེ་ལ་ཅིག་དཔེ་འཚེར་སྣང་དང་དཀའ་སྣང་མི་བྱེད་ནས། ཨོ་ཡ་དེ་ནས་ག་རེ་བར་ཆོས་ག་ཚོད་ཅིག་གི་ཡུན་རིང་པོ་སོང་ན་ད་རུང་ང་ཅིག་ཉན་རྒྱུ་བྱུང་ན་བསམ། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ལབ་པ་དེ་བརྩོན་འགྲུས་རེད། འོ་དེ་ཆོས་གསུང་སྐྱོར་སྐབས་ཡོད་སོ་བླ་མའི་གི་ཆོས་གང་གསུང་དེ་ལ་སེམས་ཡག་པོ་བསྟེན་ནས་རི་དྭགས་ཀྱི་སྒྲ་ལ་ཉན་པ་ནང་བཞིན་སེམས། ཨོ་ཡ་དེ་ནས་སེམས་ལྷིང་ངེ་དེ་ག་རེ་བར་ཨམ་ཅོག་ལྷན་ནེ་ཉན་བསྡད་རྒྱུ་དེ་གང་རེད་ཟེར་བ་ཅིག་དེ་ནས་དེ་ནས་ག་རེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ད་བླ་མའི་གི་གསུང་གང་ཡོད་པ་དེ་ལ་དེ་ཡང་ཕར་ཕྱིན་ཚར་འགྲོ། དེ་ནས་དེ་རིང་ཅིག་དངོས་གནས་ཀྱི་སྔོན་འགྲོ་ཡོངས་སུ་རྫོགས་པའི་གི་གནད་འགག་ཧ་མ་གོ་ན་ཡང་ཉི་མ་རེ་རེ་ཡིན་ནའི་ཁ་ཤས་ཅུང་མ་ཏོག་ཏོག་ཙམ་ཧ་གོ་ན། ཨོ་འདི་དེ་འདི་རེད་ཅིག་བྱེད་དགོས་ཀྱི་རེད་འདུག་ཨ། ཉི་མ་ཅིག་ཕྱག་འཚལ་སྟངས་ཡིན་ན་རེད། སྐོར་ར་རྒྱག་སྟངས་ཡིན་ན་རེད། མ་ཎི་འདོན་སྟངས་ཡིན་ན་རེད། ཅིག་རྡོར་ཡིག་བརྒྱ་འདོན་སྟངས་ཡིན་ན་རེད། ཐ་ན་ཅིག་ཆུ་འབྲུ་ཅིག་ཡིན་ན་ཡང་གཏོར་སྟངས་ཡན་ཆོད་ཅིག་ཡག་པོ་ཅིག་ཧ་གོ་བ་ཡིན་ན། ཨོ་ཡ་དེ་དེའི་དེ་ནས་ཁོ་རང་རྨོངས་པ་ལས་ལྡོག་པ་དེ་ནི་མ་རྨོངས་པ་ཟེར་རེད། དེ་ཤེས་རབ་ཀྱི་ཆ་རེད། ཨོ་ད་དེ་ཡིན་དུས་ད་ཆོས་ཞུ་བའི་གནས་སྐབས་སུ་ཉི་མ་རེ་རེ་ཅིག་རང་སེམས་ལ་བཞག་རྒྱུ་རེ་རེ་དགོས་རེད། ཨོ་ད་མང་པོ་ཅིག་དེ་ཅིག་ལམ་བློ་ལ་ཆུད་འགྲོ་རྒྱུ་དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ཉི་མ་རེ་རེ་བཞིན་དུ་ཨོ་དེ་རིང་ངས་འདི་གོ་སོང་ཨ། དེ་རིང་ངས་འདི་གོ་སོང་ཨ་ཟེར་རྒྱུ་ཅིག་རང་ལ་གོ་བ་ཅིག་དང་གོ་བ་མི་སྲིད་པའི་ཅིག་གི་ཏོག་ཙམ་སེམས་ལ་འགྱུར་བ་ཐེབས་པ་ཅིག་བྱུང་བ་ཡིན་ན། དེ་ནི་དངོས་གནས་ཀྱི་ང་རང་ཚོ་གང་མ་ཚད་ཀྱི་ཡག་པོ་རེད་མ་གཏོགས། ད་ཅིག་ཟླ་བ་མང་པོ་ཅིག་འདིར་དུས་ཚོད་འཕྲོ་བརླག་བཏང་། དེ་གཅིག་པོ་འདི་དགོས་པ་མེད། ཨོ་ཡ་ཆོས་ཅིག་ཞུས་ན་ཡང་ཞུ་མི་ཤེས། ཨོ་ཡ་ད་དེ་འདྲ་བྱུང་སོང་བ་དེ་ང་རང་ཚོ་ཞབས་འདྲེན་རེད་འདོད། ད་མར་ད་ང་རང་ཚོ་གི་ཉིན་ལུང་པའི་གི་དཔེ་ཆོས་བླངས་ལ་གོ་བ་བླངས་ལ་མི་འདུག་ཟེར་མཁན་འདྲ་ཅིག་ཨོ་ད་དེ་འདྲ་ང་རང་ཚོ་དེ་འདྲ་རེད་ཤེས་ཤེས་ཀྱི་རེད། འདི་རེད། དེ་ནི་མཁན་པོ་སློབ་དཔོན་དེ་འདྲ་མང་པོ་ཡོད་རེད། དེ་མཁན་པོ་སློབ་དཔོན་ཐམས་ཅད་མི་ཤེས་པ་མ་རེད། ཐམས་ཅད་ཤེས་ཀྱི་རེད་དེ། ཤེས་ན་ཡང་ལག་ལེན་ཐེབས་རྒྱུ་དེ་དཀའ་ལས་ཁག་པོ་འདྲ་ཅིག་ཡིན་དུས་སྒང་ལ། ད་དེ་ཚོ་དེ་གཙོ་བོ་རྒྱུད་ཐོག་ལ་འཁེལ་བ་ཅིག་དང་ལག་ཐོག་ལ་འཁེལ་བ་ཅིག་གཞན་དུ་ཡིན་གཅིག་མིན་གཅིག་དགོས་རེད་མ་གཏོགས་གི། རྒྱུད་ཐོག་དང་ལག་ཐོག་དང་མ་འཁེལ་ན་དེ་ནི་ཅིག་ང་རང་ཅིག་ཕན་ཐོགས་མ་རེད། རྗེ་བཙུན་མི་ལ་གསུང་གི་ནང་བཞིན། ཨོ་ཡ་དེ་ནི་ཆོས་ལག་ལེན། ཁྱོད་ཉམས་ལེན་ལག་ལ་མ་འཁེལ་ན་ངས་ཤེས་སོ་ཞེས་ཀྱང་མགོ་སྐོར་ཡིན་ཟེར། ཨོ་ཡ། དོན་སྙན་བརྒྱུད་ཟབ་མོ་མ་བསྒོམས་ན། གནས་རི་ཁྲོད་འདི་ཀྱང་རང་སྡུག་ཡིན་གསུངས་དང་། རྗེ་བཙུན་མི་ལ་གི་དེ་ནི་མགུར་འབུམ་ནང་ལ་དེ་དཔེ་མི་གི་བྱིན་རླབས་ཆེན་པོ་མ་རེད་པས། ངས་ཤེས་སོང་ཤེས་སོང་མཁན་པོ་དང་སློབ་པ་ད་ཁོ་ཚོ་ཁྱེད་ཚོ་འཇིག་རྟེན་པ་ཚོ་མི་ཤེས་པ་བྱས། ད་མི་ཤེས་ཤེས་དུས་གང་ཧ་མི་གོ་བ་གཅིག་སྐྱོན་ཅིག་ཤེས་བསྡད་མཁན་གྱི་དེ་ནི་དཔེ་ཆ་ཤེས་བསྡད་མཁན་ཁོ་སློབ་མ་སློབ་དཔོན་མཁན་པོ་གི་མིང་ཡོད་བསྡད་མཁན། ལྷག་པར་དུ་ཅིག་བླ་མ་སྤྲུལ་སྐུ་གི་མིང་མི་ལ་ཆོས་བཤད་མཁན་ཚོ་ཐམས་ཅད་ཡང་ཆོས་ཞུ་སྟངས་གཅིག་ཅན་ཡག་པོ་ཅིག་ཧ་མ་གོ་མ་ཆོད་དེ་དེ་གོ་མ་ཆོད་ས་རེད། དྲང་པོ་སྐད་ཆ་བཤད་མཁན་ཡིན་ན། ཨོ་ཡ། དེ་ཡིན་དུས་གང་རྗེ་བཙུན་མི་ལ་གི་གསུང་གསུང་ཏག་ཏག་རེད། ཆོས་ཉམས་ལེན་རྒྱུད་ལ་མ་འཁེལ་ན། ངས་ཤེས་སོ་ཞེས་ཀྱང་མགོ་སྐོར་ཡིན། འདི་སུ་ལ་མགོ་མ་རང་གིས་རང་ལ་མགོ་སྐོར་རྒྱུ་རེད་གསུངས་རེད། དེ་ཡིན་དུས་གང་ཅུང་ཟད་ཅིག་ན་ཁྱེད་རང་ཚོ་རྣམ་པ་ཐམས་ཅད་ཡིན་ན་ཡང་བླ་མ་སྤྲུལ་སྐུ་མཁན་པོ། ཨོ་ཡ། དེ་ནས་ང་རང་ཚོ་ཡིན་ན་དེ་ནས་སྔགས་པ། ད་དེ་ཇོ་མོ་ཨ་ནི། ད་མཁན་པོ་མཁན་མོ། ད་སུ་དང་སུ་ཡིན་ན་ཡང་ཧ་གོ་བ་དེ་ཅིག་རང་གིས་ཅིག་ལག་ལེན་ལ་ཨེ་ཐེབས་མི་ཐུབ་ཅིག་བལྟ་དགོས་རེད་མ་གཏོགས། དེ་མ་བལྟ་ཕན་ཆོད་ཆོས་པ་ཆོས་པའི་གི་གཟུགས་ལྟ་བུ་ཅིག་མ་གཏོགས་དེ་ཆོས་པ་དངོས་གནས་ཆགས་ཀྱི་མ་རེད། དེ་ཁྱེད་རང་ཚོ་འཇིག་རྟེན་པ་ཚོ་ཡིན་ན་ཡང་ད་ཧ་གོ་ཚོད་ཐམས་ཅད་དེ་ཅིག་ལག་པ་ལ་མ་ཐེབས་ན་ཡང་ཅུང་ཟད་གོ་བ་དེ་རང་གིས་ཅིག་རྒྱུད་ཐོག་ལ་ཅུང་མང་ཅིག་བཀལ་ནས། ཕྱག་འཚལ་སྟངས་ཡན་ཆོད་ཅིག་ན་རེད། ཆོས་ཞུ་སྟངས་ཡིན་ན་ཅིག་རེད། དེ་རིང་གཅིག་པུ་ཟེར་མ་རེད་ད། འདི་སྔོན་འགྲོ་ཞུས་པ་གཅིག་པུ་ཅིག་རེད། ཆོས་ཞུ་སྟངས་ཅིག་རེད། ཕྱག་འཚལ་མར་སང་ཉིན་ཁྱེད་རང་ག་བ་ལ་ཆོས་ཞུ་ན་འདྲ། ཨོ་ཡ། ད་དེང་སང་འདིར་བླ་མ་རྩ་ཆེན་དང་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས། ད་ད་ལོ་འདྲ་བོ་ཡིན་ན་དངོས་གནས་བལ་ཡུལ་ཟེར་ན་བསམ་གྱིས་མི་ཁྱབ་པའི་གི། ཨོ་ཡ། བླ་མ་སྐྱེས་ཆེན་དམ་པ་མ་འོངས་པར་ཆོས་ཀྱི་འཁོར་ལོ་མང་པོ་བསྐོར། དབང་ལུང་ཁྲིད་གསུམ་མང་པོ་གསུང་གི་འདྲ། དེ་ཚོ་ཐམས་ཅད་ལ་ཆོས་ཉན་སྟངས་གཅིག་པ་རེད། སོ་སོ་གཅིག་ག་མ་རེད། གཅིག་པ་རེད། ཨོ་ཡ། དེ་གི་སྣོད་ཀྱི་སྐྱོན་སེལ་དྲི་མ་དྲུག་ཟེར་མཁན་འདྲ་བོ་དང་། ད་ལྟ་ཕ་རོལ་ཏུ་ཕྱིན་པ་སྒྲོན་མ་ཡན་ལག་དྲུག་དང་ལྡན་ཟེར་མཁན་ཚོ་ཐམས་ཅད་སྔོན་མདོ་ཡི་གི་ཚིག་རེད། དེ་ཚོ་ཡིན་དུས་གང་དེ་འདྲ་ཅིག་ང་རང་ཚོ་ཡག་པོ་བརྗོད་ན། ཨ་ཙི་འདི་མི་དེ་ཆོས་ཞུས་པའི་གི་རྟགས་ཅིག་འདུག་ཨ། བླ་མ་མཇལ་བའི་གི་ཅིག་དངོས་གནས་རྟགས་ཅིག་འདུག་ཨ་ཟེར་རྒྱུ་བྱུང་ན། དེ་རང་ཡང་བློ་བདེ་བ། དེ་ནི་མིས་བལྟས་ན་ཡང་ཨ་ཙི་འདི་ཅིག་ཆོས་ཞུ་རྒྱུ། ད་ནི་བསྡད་ས་ལ་འཚང་ཁ་བརྒྱབ། ད་ནི་ཅིག་ཟ་རྒྱུ་འཐུང་རྒྱུ་ལ་སྐད་ལོག་མང་པོ་བརྒྱབ། དེ་ནི་དེ་ནང་བཞིན་ཕར་ཕུལ་ཚུར་ཕུལ། ད་ད་ལྟ་འདིར་སྒོ་ཆེན་པོ་འདུག་མ་གཏོགས་སྒོ་ཆུང་དོག་པོ་ཚོ་ཚོར་རྒན་གོག་དང་ཚོར་ཕར་གནས་འགྲོ་གནས་འགྲོ་ཁར་ཕར་དེ་འདྲ་བྱས་ཁྱོག་ཐོང་ན་ཆུང་ཚོ་ཨོ་ཡ་དེ་འདྲ་བྱས་དེ་གང་དེ་རྩ་ནས་ཡག་པོ་མ་རེད། དེ་ཆེ་ཆེ་གྲོགས་ཚོ་ཡིན་ན་ཡང་དེ་ནི་འདིར་གྲལ་ཅིག་བསྡད་ན་ཡང་དེ་ནི་སུ་ཐུབ་འབར་བཤད། ཨོ་དེ་འདྲ་མ་ཡིན་པ་དེ་འདྲ་ཅིག་བྱུང་ཡིན་ན། ད་ཏོག་ཙམ་ཅིག་དེ་ནི་ཆོས་ཞུས་པའི་གི་དེ་ང་རང་ཚོ་དུམ་བུ་འདྲ་བོ་ཅིག་དང་ཆོས་ཞུས་པའི་གི་ཅིག་ཨ་ཡ་ད་ང་རང་ཚོ་ཅིག་དགོས་པ་འདྲ་བོ་ཅིག་བྱུང་བ་རེད་མ་གཏོགས། དེ་མ་བྱུང་ན་དེ་ག་འདྲ་ཡིན་ཟེར་དེ་ན་ཡང་ཅིག་མདོར་ན་ག་རེ་བ་ཁ་ཤས་གཏོང་གི་འདྲ་བོ་ཅིག་ཆགས་འགྲོ་མ་གཏོགས་ཕན་མི་ཐོགས་རེད། དེ་ཡིན་དུས། ད་འདིར་ཟིན་ཏེ་ཐུན་མཚམས་སུ་ཕྱག་དང་མཆོད་པ་ཟེར། ད་ཕྱག་འཚལ་སྟངས་རེ་རེ། ཁ་སང་ལབ་ཚར་རེད། སྔོན་འགྲོ་སྐབས་སུ་རྒྱས་པ་ལབ་ཡོད། ད་སང་ཉིན་འདི་དེ་རིང་ལས་འོང་ན་སང་ཉིན་ལས་འོང་། ད་ང་ཚོ་དེ་ཡན་ལག་བདུན་པ་ཡིན་ནའི་སྐབས་སུ་ཡང་ཕྱག་འཚལ་བའི་གི་ལས་ཀ་ནས་མཆོད་པ་ཕུལ་སྟངས་ཚོ་ལ་ད་མང་པོ་ཞེ་པོ་ཅིག་ལབ་ཚར་ཡིན། ཁ་སང་དངོས་སུ་མཆོད་པ་དང་ཡིད་ཀྱིས་མཆོད་པ་དང་མཆོད་པ་རྣམ་པར་དག་ན་རང་ལ་ཞེན་པ་མེད་པའི་སྒོ་ནས་མཆོད་པ་ཕུལ་བཞག་གི་ཡིན་ན། ཞེན་ཆགས་དེ་ཏོག་ཙམ་སྐྱེས་བཞག་གི་ཡིན་ན། དེ་ནི་རང་གི་རྒྱུ་ནོར་ལོངས་སྤྱོད་དེ་ཕར་ཞོག་ཞོག་དང་རིའི་གི་ཆུ་དང་མེ་ཏོག་ཁང་པ་ད་འདི་ནས་མ་ཅིག་འགྲོ་དང་ཁང་པ་བིལ་ཌིང་ག་འདྲ་ག་འདྲ་རྫིག་པོ་འདུག་དེ་རིང་ཞོགས་པ་ཚོ་ང་དཔེ་ག་རི་རྫིག་པོ་ཞེ་པོ་ཅིག་ཞོན་ནས་འོང་ཡིན། དེ་ཚོ་ག་རི་དེ་ཚོ་ཐམས་ཅད་བློ་ཡིས་བླངས་ཕུལ་བཞག་གི་ཡིན་ན། ཨོ་ཡ་ང་སང་ཉིན་ཡང་འདི་ག་རི་དེ་ལ་ཞོན་རྒྱུ་ཡོང་གི་རེད་ཟེར། ང་ཞེན་པ་མེད་པའི་སྒོ་ནས་ཕུལ་བཞག་གི་ཡིན་ན། ད་དཔེ་རེད། ཡང་སང་ཉིན་ཞོན་རྒྱུ་ཡོང་གི། དེ་རིང་དེ་ཕུལ་རྒྱུ་དེ་ཕུལ་ཞོག་དང་། དེ་དེ་བསྡད་ནི་བསྡད་དེ་གི་རེད། ཡང་སང་ཉིན་ང་འདི་ག་རི་དེ་ཞོན་རྒྱུ་ཡོང་རེད་བསམ་པ་ཆོ་མཆོད་པ་རྣམ་དག་ཆགས་གི་མ་རེད་གསུངས། དེ་རེད་རེད་དེ་རེད། ཆགས་མེད་ར་གི་ཨ་ས་སོང་། ཨོ་ཡ་ད་ཅིག་བློ་ཡིས་བླངས་ནས་ཕར་ཐེ་ཚོམ་མེད་པ་ཅིག་ཕུལ་བཞག་པ་ཡིན་ན། དེ་ནས་དེ་ཡི་དེ་ནས་ཁོ་ར་ཕར་ག་རི་བདག་པོ་དེ་དང་ངའི་ཕུལ་བཞག་གི་དེ་གཉིས་ལ་ཁྱད་པར་ཅི་ག་མེད་དེ་གིན། ཨོ་ཡ་དེ་འདྲ་ཆགས་པ་དེ་ཚོ་ཐམས་ཅད་དེ་དེ་ནས་མཆོད་པ་ཅིག་ཕུལ་ན་ཞེན་པ་མེད་མཁན་ཅིག་ཐ་ན་བྱམས་ཆོས་ཅིག་ཕུལ་ན། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདི་ད་ལྟ་ལྷོ་ནུབ་སྲིན་པོའི་ཁང་ཡང་འདི་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ་ཟེར་དུས་གང་དངོས་གནས་ངས་འདི་ཇ་ཕོར་གང་དེ་ཁུན་ཐམས་ཅད་སྐོར་ཨོ་ཡ་ཐིགས་པ་གཅིག་མ་ལུས་བཞེས་སོང་། ང་དགའ་དགའ་ཡིན་བསམ་རྒྱུ་ཅིག་ཨོ་དེ་འདྲ་གི་བློ་ལ་ཡིན་ན་དེ་ཇ་ཅིག་མཆོད་པ་ཅིག་ཕུལ་ན་དེ་རིང་ཚོགས་ཡག་པོ་ཅིག་བསགས་འགྲོ་རེད། སྒྲིབ་པ་ཡག་པོ་ཅིག་དག་འགྲོ་རེད། ད་དེ་འདྲ་མ་ཡིན་པ་བྱས་ན་ང་ཚོ་ཅི་ཡིན་ལབ་ན་མ་ན་ཅི་ཁ་སྟོང་པ་འདྲ་བོ་ཅིག་དང་ཅིག་དེ་ག་ཟེར་ཅིག་བོད་པ་སྐད་ཆ་ན་ཨོ་ལོ་མོ་ལོ་ཟེར་སྤུ་གུ་རྩེད་མོ་འདྲ་བོ་དེ་འདྲའི་འདྲའི་བསམ་བློ་བཏང་ནས་བྱམས་ཆོས་ཅིག་ཕུལ་ན་ཆོ་ག་ཅིག་བཏང་ན་དེར་ཅི་ཅི་ག་མར་བསྐྱེད་རིམ་རྫོགས་རིམ་ག་ག་ཡོད་མ་རེད། དེ་ཅིག་གར་བ་ཁ་རོག་མ་ད་རུང་དེ་ནས་སྡོམ་པ་ཁོ་དག་པོ་འདོན་རོགས་མི་བྱེད་ནས། སྡོམ་པ་ཁོ་དེ་བསྐྱེད་རིམ་མང་པོ་དེ་འདྲ་འདོན། གཉིད་ཚོགས་བརྒྱབ། དེ་ནས་སྡོམ་པ་ཁོ་དེ་དེ་ནས་ཡག་པོ་མི་འདོན། ད་དེ་ཚོ་དཔེ་མི་གི་དངོས་གནས་བྱས་ན་བསྐྱེད་རྫོགས་ཀྱི་གདེང་དགོས་རེད། ད་བསྐྱེད་རྫོགས་ཀྱི་གདེང་དེ་ནས་མེད་ན་ཡང་སྡོམ་པ་དེ་ཚིགས་བཅད་བདུན་ཕྲེང་གི་སྒོ་ནས་ཡག་པོ་ཅིག་འདོན་འགྲོ་རེད། ལྷག་པར་དུ་ཆོ་ག་ཅིག་ན་དང་པོ་སྐྱབས་འགྲོ་ནས་མ་གི་ནས་བཀྲ་ཤིས་སྨོན་ལམ་གྱི་བར་དུ་རེ་རེ་གི་ཚིག་རེ་རེ་དོན་རེ་རེ་བ་རེད། ང་རང་ཚོ་ཡིན་ན་སྡོམ་པའི་གི་དེ་དོན་དག་གཅིག་དེ་གཅིག་དངོས་གནས་ཀྱི་ཚིགས་བཅད་བདུན་ཕྲེང་གི་སྒོ་ནས་འགྲོ་དགོས་ཀྱི་ལྷ་བསྐྱེད་ཀྱི་གནས་སྐབས་སུ་ཡང་ཨོ་ཡ་དེ་ནས་ཚིག་རེ་རེ་གི་བསམ་བློ་ཡར་དང་རང་གི་ཡར་གཅིག་ སྐྱེ་ཐུབ་མི་ཐུབ་ལྟ་རྒྱུ་དེ་གལ་ཆེན་པོ་རེད། འོ་ད་དེ་ཚོ་དེ་འདྲ་བྱུང་སོང་ཡོད་པ་འདྲ། དེ་ནི་ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་དེ་ནི་ཡག་པོ་ཞིག་ཆགས་འོང་རེད་མ་གཏོགས། དེ་འདྲ་རྩ་ནས་མེད་པ། ཁ་སྟོང་པ་ཏག་ཏག་བཤད་བསྡད་ན་ཕན་མི་ཐོགས། ཡིན་དུས་ཐུན་མཚམས་སུ་ཕྱག་དང་མཆོད་པ། ད་ཕྱག་དང་མཆོད་པ་ཟེར་དུས་སྒང་ལ་ད་དེ་འདྲ་རེད། དེ་ཡིན་དུས་སྒང་ལ་ད་སྐོར་ར་རྒྱག་རྒྱུ། ཕྱག་འཚལ་རྒྱུ། མཆོད་མེ་ཕུལ་རྒྱུ། ཡོན་ཆབ་ཕུལ་རྒྱུ། སྤོས་བཏང་རྒྱུ། འོ་ཡ་དེ་ནི་ཅིག་ང་རང་ཚོ་ཡིན་ན་ད་རང་གི་མཆོད་ཁང་ཡན་ཆོད་ཅིག་ན་གད་བདར་བྱེད་རྒྱུ་ཡན་ཆོད་ཅིག་དགེ་བ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ད་སྤྱོད་ངན་མ་བྱེད་ཕྱག་དར་གྱི་དེ་ནི་ཅི་ཟེར་བཀོད་པ། ཅི་ཟེར་མཆོད་པ་ཡི་བཀོད་པ་ཤོམ་ཡིན་ཅིག་གསུངས། འོ་ཡ་དེ་གསུང་མཁན་ནང་བཞིན་ཅིག་གི་ད་དེ་འདྲ་རེད། དེ་ཡིན་དུས་སྒང་ལ་ཐམས་ཅད་ཀྱི་ཐུགས་ལ་དེ་ནི་བསོད་ནམས་ཀྱི་ཚོགས་གསོག་པ་ལ་བརྩོན་པར་བྱའོ། ད་དེ་འདྲ་གི་དེ་ནི་ཚོགས་དཔེ་རྒྱ་ཆེན་པོ་ཅིག་འགྲུབ་འོང་བ་རེད། ད་ང་རང་ཚོ་རྣམ་པར་དག་པའི་སྒོ་ནས་བྱས་ཤིང་དེ་ཡང་ཉི་མ་རེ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 ་བྱས་ཤིང་ན་དེ་ནི་ཐིགས་པ་བསགས་པའི་རྒྱ་མཚོ་ཟེར་མཁན་དེ་ཚོགས་དེ་ཡང་རྒྱ་ཆེན་པོ་ཅིག་གསོག་འགྲོ་རེད། ང་རང་ཚོ་གི་མདོ་ནང་གསུངས་དང་། འོ་ཡ་དགེ་བ་ཆུང་ངུ་ཙམ་ལ་ཡང་མི་ཕན་ཉམས་སུ་སྙམ་མེད་ཀྱང་། ཆུ་ཡི་ཐིགས་པ་བསགས་པས་ཀྱང་། སྣོད་ཆེན་རིམ་གྱིས་གང་བར་འགྱུར་ཟེར། སྣོད་ཆེན་པོ་ཟངས་ཆེན་པོ་དེ་ག་ཚོད་ཅིག་ཟས་བཞག་སྟེ་ཆུ་ཐིགས་པ་གཅིག་གཉིས་གསུམ་བཞི་ཟེར་དུས་སྒང་དེ་ནི་ཆུ་ཚོད་དང་ཆུ་ཚོད་ཉི་མ་འགྲོ་འོང་དུས་སྒང་སྣོད་ཆེན་པོ་དེ་ཡང་གང་འགྲོ་རེད། འོ་དེ་ཟེར་མཁན་ནང་བཞིན་མ་ཎི་འབྲུ་རེ་ཡིན་ན་ཕྱག་རྡོག་མ་རེ་ཡིན་ན་ཡང་ཅིག་དངོས་གནས་ཀྱི་སྤོས་ཐུར་མ་རེ་ཡིན་ན་ཡག་པོ་བྱས་ནས་རྣམ་པར་དག་པ་ཅིག་ཕུལ་བཞག་ཡིན་ན་ཚོགས་ཟེར་མཁན་དེ་ཡང་ཅིག་བསགས་རྒྱུ་དེ་དཀའ་ལས་ཁག་པོ་མ་རེད། དེ་ཡང་གསོག་འགྲོ་རྒྱུ་ཅིག་རེད། འོ་ཡ་དེ་ཡིན་དུས་སྡིག་པ་ཆུང་ངུ་ཙམ་ཡང་མི་གནོད་ཉམས་སུ་སྙམ་པའི་ཕྱིར། འོ་མེ་ཏོག་ཕྲ་མོ་ཙམ་གྱིས་ནི་རྩྭ་ཕུང་རབ་སྐྲག་པར་བྱེད་ཟེར་གི། ད་དེ་ནི་མེ་ཏོག་ཕྲ་མོ་གཅིག་གིས་དེ་ནི་རི་ཐམས་ཅད་མེ་ཤོར་འགྲོ། ད་དེང་སང་ང་རང་ཚོ་འདི་ལ་ལྟ་ན་གང་ཟག་ཀ་ལི་ཧྥོར་ནི་ཡ་ལ་ད་ཁང་པ་ག་ཚོད་ཞིག་ད་ཨ་རབ་མང་པོ་ཌོ་ལར་ཨ་རབ་མང་པོ་ཅིག་གིས་དེ་ནི་ད་སྐྱོན་བྱས་འདུག་ཟེར་གི་རེད། མི་ཡང་དེ་ནི་20་རྩ་གྲངས་ཤི་འདུག་ང་ཚོ་ནེ་པཱལ་རེད་ན་མི་སྟོང་ཕྲག་གཅིག་ཤི་ཟེར་ར་འགྲོ། ཁོ་རང་ཚོ་མཐུན་རྐྱེན་འཛོམས་པོ་དང་དཔེ་མི་གི་ཅིག་ཅི་ཟེར་བ་ད་རྣམ་འགྱུར་སྤྱང་པོ་བྱས་ནས་མི་དེ་མང་པོ་ཤི་མི་འདུག་སྟེ། མདོར་ན་ཁང་པ་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ཚིག་འོ་ཡ་དེ་ཡིན་དུས་སྒང་ལ་ཅིག་གར་འོ་ཡ་དེ་འདྲ་གི་དེ་ནས་གར་བར་གནོད་སྐྱོན་ཆེན་པོ་ཅིག་བྱུང་རེད་བ། འོ་ཡ་དེ་དེ་འདྲ་ཡིན་དུས་སྒང་དེ་ཚོ་ཐམས་ཅད་དེ་ཁོ་ཚོ་ཟེར་ཁ་ཤས་ཟེར་ན་ང་རང་ཉི་མ་གི་ཚ་བོ་དཔེ་མི་བྱེད། ད་ང་རང་ཚོ་སྤྱི་བཏང་འཛམ་བུ་གླིང་དེ་ཚ་བོ་ཞེ་པོ་ཆགས་འགྲོ་རེད་བ། ཚ་བོ་ཞེ་པོ་བྱས་དེ་ཚ་བོ་དེ་གི་དེ་ནས་གར་བར་དཔེ་ཚ་དྲགས་ནས། དེ་ནི་གར་བར་རྩྭ་དང་ཤིང་ཐམས་ཅད་དཔེ་སྐམ། དེ་ནི་ཅིག་ང་རང་ཚོ་ཡིན་ན་གློག་འདྲ་བོ་དང་དེ་འདྲ་ཅིག་གི་དེ་ནི་རྒྱུག་འདི་དེ་ལམ་སང་ང་རང་ཚོ་སྐྲ་ལ་མེ་སྟག་ཚ་མོ་ཅིག་ཁྲག་སོང་ཡོད་དེ། དེ་སྐྲ་ལ་མེ་འབར་འགྲོ་ར། སྐྲ་ཟེར་ད་ཧ་གོ་གི་མ་ལོ་ཆུང་ང་ཚོ་ཐམས་ཅད་ཆེ་ཚོ་ཧ་གོ་མེ་ལྕགས་རྒྱབ་དུས་ཀྱང་སྐྲ་ཟེར་བྱུང་བར་མེ་རྡོ་མེ་ལྕགས་མེ་ལྕགས་ཟེར་གསུམ་དུ་འདུག་དེ་མེ་འབར་དཔེ་དེ་ནང་ཞིག་མེ་ཆུང་ཆུང་ཅིག་ཚགས་བོར་འོང་དེ་ཏིལ་དེ་མེ་འབར་ནས། དེ་ད་འདི་དག་སང་ད་མདང་ག་ཉིན་དེ་ཟེར་གི་དྲ། ང་ཡ་དེ་ནི་ཀ་ལི་ཧྥོར་ནི་ཡ་ཚོ་མེ་ཚིག་རྒྱུ་དེ་དེ་ནས་ང་རང་རེ་ནས་དེ་འདྲའི་གློག་གི་མེ་ནས་དེ་འདྲའི་ང་རང་ཚོ་གི་དེ་ནས་མེ་སྟག་བསྐྱར་ནས་དེ་ཏིལ་འབར་ནས་དེ་གཅིག་གཅིག་འབར་འོང་དེ་གང་ད་ཀོན་ཊོལ་མེད་པ་དེ་ར་ཆགས་འགྲོ། དེ་ཟེར་གི་ན་སྡིག་པ་དེ་ཡང་ཆུང་ཆུང་ལ་ཡང་དེ་བརྙས་བཅོས་བྱེད་རྒྱུ་མེད་རེད། དཔེ་མེ་སྟག་ཁྲ་བོ་ནང་བཞིན་རེད་གསུངས་རེད། མེ་སྟག་ཁྲ་མོ་གཅིག་བྱེད་དུས་གང་དེ་འདི་སྐོར་ང་རང་ཚོ་ཡིན་ན་དེ་རི་ལུང་ཐམས་ཅད་ཚིག་འགྲོ་བ་ནང་བཞིན་ཅིག་གི་ཉོན་མོངས་པ་བྱེད་སྟངས་མེད་སྟངས་ཆུང་མ་ཅིག་གི་སྡིག་པ་ཆུང་ཆུང་ཅིག་གི་དེ་རང་གི་རྒྱུད་དེ་ག་ལེ་ཅིག་འདི་བྱེད་འོང་དུས་གང་ལ། དེ་གི་རང་གི་སྒོ་གསུམ་ཐམས་ཅད་མ་རུངས་པ་སྡུག་པོ་བཟོ་གི་རེད་གསུངས་རེད། ད་དེ་ཡིན་དུས་གང་དེ་འདྲ་བསམ་བློ་བཏང་ནས་བསོད་ནམས་ཀྱི་ཚོགས་གསོག་པ་ལ་བརྩོན་པར་བྱའོ། དེའང་གསུངས་རེད། དེའང་ཟེར་གནས་ལུགས་ཟབ་མོའི་རྟོགས་པ་ཚད་ལྡན་ཞིག་སྐྱེས་ན། ཚོགས་གསོག་སྒྲིབ་སྦྱང་ཐམས་ཅད་དེའི་ཁོངས་སུ་འདུས་ལ་ཟེར་བདེན་པ་རེད། ཨོ་ཡ་དེ་ནི་གང་གནས་ལུགས་ཟབ་མོ་གི་དོན་ཅིག་རྟོགས་ཚར་བ་ཅིག་ཚོགས་བསགས་སྒྲིབ་སྦྱང་ཐམས་ཅད་ཚང་བསྡད་པ་རེད། དེ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་པའི་གི་དོན་པོ་དེ་གང་རེད། གནས་ལུགས་ཀྱི་དོན་དེ་རྟོགས་དགོས་རེད། གནས་ལུགས་ཀྱི་དོན་དེ་རྟོགས་སོང་བ་ཅིག་དེ་ཚོགས་བསགས་བྱེད་རྒྱུ་གི་དགོས་པ་དེ་རེད་མ། དེ་ལས་ལྷག་གི་ཅིག་དགོས་པ་བྱས་པ། གནས་ལུགས་ཀྱི་དོན་རྟོགས་པར་བྱེད་པ་ལ་ཨོ་ཡ་ཚོགས་བསགས་སྒྲིབ་སྦྱང་ཡག་པོ་མ་བྱས་ན་ཨོ་ཡ་དེ་ཡིན་དུས་གང་ལ་གནས་ལུགས་ཀྱི་དོན་དེ་རྟོགས་ཐུབ་ཀྱི་མེད་རེད། དེ་ཡིན་དུས་གང་གནས་ལུགས་ཟབ་མོའི་རྟོགས་པ་ཚད་ལྡན་ཞིག་སྐྱེས་ན་ཨོ་ཡ་དེ་ཡིན་དུས་གང་དེ་ནི་ཚོགས་གསོག་སྒྲིབ་སྦྱང་སོགས་དེ་ཡི་ཁོངས་སུ་འདུས་ཡང་སོང་རེད། ཚོགས་གསོག་མ་བྱས་ན་དེ་ནི་ང་རང་ཚོ་མི་ཡོང་རེད། སྔོན་མ་གསུངས་འདུག་ཟེར་འདུག་བ། ཨོ་ཡ། དམ་པ་སངས་རྒྱས་ལ་དྲིས་ནས། དམ་པ་སངས་རྒྱས་ལ་དེ་ནི་ཁོང་གིས་དེ་ནི་གང་ཟེར་འཕོ་བ་བརྒྱབ་པའི་དུས་ནམ་ཡིན་ཟེར་དུས་གང་ལ། ཨོ་ད་འཕོ་བ་བརྒྱབ་པའི་དུས་དེ། ཨོ་ཡ་དེ་ནི་ཁོར་པར། ཨོ་ཡ་དེ་ནི་འཕོ་བ་བརྒྱབ་པའི་དུས་ཚོད་དེ་དེ་ནི་ཁོར་པར་ཆོས་ཉིད་ཀྱི་བདེན་པ་ལྷག་གིས་མཐོང་ནས། ཨོ་ཡ་དེ་ལྟ་བུ་ཅིག་ཆོས་ཉིད་ཀྱི་བདེན་པ་མཐོང་བར་དུ་གི་དེ་ནི་ཁོར་པར། ཨོ་ཡ་དེ་ནི་ཁོར་པར་མངོན་ཤེས་ཀྱིས་མཁྱེན་ཐུབ་པ་བྱུང་ན་འཕོ་བ་བརྒྱབ། ད་ང་ཚོ་ད་འཕོ་བ་གང་བྱུང་མང་བྱུང་བརྒྱབ་བསྡད་རེད་དེ། ད་ད་རང་ལྷག་པར་དུ་རྒྱང་འཕོ་རེ་རྒྱག་ག་ཅིག་དེ་ཚོ་ཟོག་པོ་ཟོག་པོ་རེད། ད་ཅག་རྒྱང་འཕོ་རྒྱག་མཁན་གྱི་དེ་དེ་འདྲ་གི་ནུས་པ་ཡོད་མཁན་བླ་མ་ཕལ་ཆེར་ཡོད་མ་རེད། ད་ཟོག་པོ་བྱས་ན་ང་རང་ད་འདྲ་ཟོག་པོ་བྱས་ནས་བསྡད་བསྡད་ཡོད། ད་དེ་མ་བརྒྱབ་ན་ནི་མི་ཚོ་གིས་ཁྱོད་ལམ་མི་ལམ་པ་རེད་འདུག་དེ་འདྲ་ཟེར་རྒྱུ་ཉེན་ཁ་འདུག་དེ་ཡིན་དུས་གང་ལ་དངོས་གནས་ཀྱི་ཅིག་གཤིན་པོ་གི་སྔས་མགོ་ལ་ཅིག་འཕོ་བ་བརྒྱབ་ན་ནི་སུས་བརྒྱབ་ན་ཕན། ལྷག་པར་དུ་ཡང་ཆུ་བོ་ནང་བ་ཨར་སྐབས་ལ་བརྒྱབ་པ་ཡིན་ན་ནི་ཕན་ཐོགས་ཆེ་བོ་ པོའི་འཕོ་བ་ཁོ་རང་གི་དེ་ནི་ཁྲིད་གཞུང་ནང་དེ་གསུངས་བཞག་རེད། བླ་མ་དེ་ནི་རྒྱུད་ལ་བྱང་ཆུབ་ཀྱི་སེམས་ལྡན་པ། དེ་ནི་འཕོ་བ་ཅུང་མ་སྦྱང་མྱོང་བ། ཨོ་ཡ། དེ་ནང་བཞིན་གཤིན་པོ་དེ་ཡང་ཅིག་འཕོ་བ་ལ་ཅུང་མ་ཅིག་གོམས་འདྲིས་ཡོད་ཀྱི་ཡིན་ན། དངོས་གནས་འཕོ་བ་ཅིག་བརྒྱབ་ན་ཞེ་པོ་ཅིག་ཕན་ཡོན་ཆེན་པོ་དེ་ནི་བསམ་གྱིས་མི་ཁྱབ་ཡོད་པ། ད་འཕོ་བ་གི་གཞུང་དང་དེ་ཚོ་ན་གསུངས་བཞག་རེད། ད་དེ་འདྲ་ཅི་ཅིག་ག་མེད་པ་ཅིག་འཕོ་བ་གི་གོམས་འདྲིས་མེད། དེ་ནི་ཅིག་བླ་མ་ཁོ་རང་ཅིག་བྱང་ཆུབ་སེམས་མེད། འཕོ་བ་སྦྱང་མ་མྱོང་། ཨོ་ད་དེ་འདྲ་ཅིག་འཕོ་བ་བརྒྱབ་ན་ཅི་མདུན་ལ་བརྒྱབ་ན་ཡང་ཕན་པ་ཆེ་བོ་ཅིག་མེད་ན། དེ་རྒྱང་ནས་བརྒྱབ་རྒྱང་འཕོ་བརྒྱབ་ཀྱང་ཕན་པ་དེ་རྐྱང་ཅི་ལ་ཡོང་ཐབས་རྩ་ནས་མེད་རེད། དེ་ཡིན་དུས་གང་ལ་ད་འཕོ་བ་རྒྱག་རྒྱུ་ལ་ཡང་རྟོགས་པ་རྒྱུད་ལ་སྐྱེ་དགོས་རེད། ཨོ་ཡ། སྔོན་མ་དེ་ནས་ཀིར་པར་འདི་གི་གང་ཟེར་ཟེར་ན། ང་རང་ཚོ་ཡིན་ན་དྭགས་པོ་ལྷ་རྗེ་གིས་རྗེ་བཙུན་མི་ལ་ལ་ཞུས་ནས། ངས་དེ་འཁོར་ནམ་བསྐྱང་དགོས་རེད་ལབ་དོ། འཁོར་བསྐྱང་དུས་གང་ལ་ནམ་ཞིག་ང་ལ་དེ་ནས་ཕར་ཅིག་ང་ལ་ཡང་དེ་སངས་རྒྱས་དངོས་སུ་གི་དེ་ནས་དད་པ་སྐྱེ་བ་དང་། ཨོ་ཡ། སེམས་ཅན་ལ་བཅོས་མིན་གྱི་སྙིང་རྗེ་ཡང་དག་པ་ཅིག་རྒྱུད་ལ་སྐྱེ་བ་དང་། ཨོ་ཡ། ད་དེ་འདྲའི་བྱུང་བའི་གནས་སྐབས་སུ་དེ་ཁྱོད་རང་ང་ལ་གང་ཟེར་ཚོགས་པ་བསྐྱང་བའི་དུས་རེད་ཟེར། ད་ཚོགས་པ་བསྐྱང་བའི་དུས་དེ་རྟོགས་པ་ཐོབ་དགོས་རེད་འདུག་འཕོ་བ་རྒྱག་རྒྱུའི་དོན་དག་ལ་རྟོགས་པ་ཐོབ་དགོས་རེད་འདུག་ཨོ་ཡ། དེ་ཡིན་དུས་རྟོགས་པ་དེ་ཐོབ་སོང་ཕན་ཆད་དེ་ནི་ད་སྒྲུབ་བྱའི་དོན་དེ་རེད། རྟོགས་པ་དེ་ལས་སླ་བོ་ཞིག་ཐོབ་རྒྱུ་ཅིག་རྒྱུ་མེད་རྐྱེན་མེད་དུ་ཐོབ་རྒྱུ་ཅིག་མ་རེད་འདུག་བ། ཨོ་ཡ། དེ་ཡིན་དུས་ད་སྐྱེས་བུ་རེ་རེ་གཉིས་རེ་ཡིན། རྒྱལ་པོ་ཨིནྡྲ་བྷུ་ཏི་འདྲ་བོ་དང་། ད་དེ་འདྲ་གི་དེ་ནས་ད་ཨོ་དེ་ཚོ་ཟེར་ནི་ད་ཅི་དམིགས་བསལ་གི་རེད། བསམ་གྱིས་མི་ཁྱབ་གི་ཅིག་སྐྱེ་བ་སྔོན་མ་གི་ཚོགས་བསགས་སྒྲིབ་སྦྱང་སྔོན་དུ་སོང་ཚར་བ། ང་རང་ཚོ་ཧ་མ་གོ་ན་དེ་འདྲ་གི་དེ་ནས་རྟོགས་པ་དེ་ནི་ཀིར་པར་ལམ་སང་སྐྱེ་ཡོང་རྒྱུ་དེ་འདྲ་ཁ་ཤས་ཁ་ཤས་སྐྱེ་ཡོང་གི་ཡོད་རེད་མ་གཏོགས། ད་ང་རང་ཚོ་ནི་བརྒྱ་ཆ་འདྲ་བོ་བྱས་ན་ཅིག་བརྒྱ་ཆ་1་མ་རེད། ཅི་རེད། བརྒྱ་ཆ་99་ཚེག་ཀླད་ཀོར་ཀླད་ཀོར་གཅིག་འདྲ་བོ་བཞག་བཞག་ན་དེ་འགྲིག་གི་ཡོད་འགྲོ། ད་དེ་འདྲ་ཅིག་མི་འབུམ་དང་དེ་ཚོ་ཁྲི་ནང་ལ་དེ་འདྲ་རེ་རེ་ཚོ་ཡོང་ནི་མ་གཏོགས་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ད་ང་རང་ཚོ་ཐམས་ཅད་རྟོགས་པ་ཚད་དུ་ལྡན་པ་ཞིག་སྐྱེ་བར་བྱ་བ་ལ་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱེད་དགོས་རེད་གསུངས། སྐྱེས་ན་ཚོགས་བསགས་སྒྲིབ་སྦྱོང་ཐམས་ཅད་དེ་ཡི་ཁོངས་སུ་འདུ་ཡང་། སྔོན་གྱི་བསགས་རྒྱ་མེད་པར་རྟོགས་པ་ཚད་ལྡན་མི་སྐྱེ་ཞིང་ཟེར་ལབ་རེད་འདི། རྟོགས་པ་ཅིག་སྐྱེས་ཚར་ཕན་ཆད་ད་དེ་ཅི་ཚོགས་བསགས་མ་བྱས་ན་འགྲིག་པ་རེད། ཚོགས་བསགས་བྱས་པའི་གི་འབྲས་བུ་དེ་རྟོགས་པ་སྐྱེ་བའི་ཆེད་དུ་རེད་བ་ཟེར་ན། སྔོན་གྱི་དེ་ནས་བསགས་རྒྱ་མེད་པ་ཟེར་ན། ད་བསོད་ནམས་མང་པོ་མ་བསགས་པ། རྟོགས་པ་ཚད་ལྡན་མི་སྐྱེ་ཞིང་ཟེར། ད་སྐྱེ་ཐུབ་ཀྱི་མ་རེད་ཟེར། བསགས་རྒྱ་དང་ལས་འཕྲོ་ཡོད་པ་རེ་རེ་ཙམ་ལས་མེད་དེ་གསུངས་པ། ད་དེ་ནང་བཞིན་རྟོག་བྲལ་དུས་མཉམ་ཨིནྡྲ་བྷུ་ཏི་ནང་བཞིན་དེ་ཆོས་སྒོར་ཞུགས་ནས་དད་པ་ཐོབ་ཚད་ལ་དགེ་བའི་བག་ཆགས་རེ་རྒྱུད་ལ་ཡོད་པ་གཞིར་བྱས་ཀྱང་གསུངས་རེད། ད་འདིར་ཆོས་སྒོར་ཞུགས་ནས་ཟེར། ད་ཆོས་སྒོར་ཞུགས་ནས་ང་རང་ཚོ་གི་ད་སོ་ཐར་ཐར་པའི་སྒོ་ནས་བྱུང་ན། ང་རང་ཚོ་ཡི་དེ་ནས་ག་སོ་སོར་ཐར་པ་རིགས་བདུན་དང་། བྱང་ཆུབ་སེམས་དཔའི་གི་གནས་སྐབས་སུ་གི་དེ་ནས་བྱང་སྡོམ་དང་། གསང་སྔགས་ཀྱི་གནས་སྐབས་སུ་ད་དབང་གི་དམ་ཚིག་ལ་སོགས་པའི་གི་ཆོས་སྒོར་ཞུགས་ནས། ད་དད་པ་ཐོབ་ཚད་ལ་དགེ་བའི་གི་བག་ཆགས་རེད་ཟེར། ད་གང་ལ་ཡིན་ན་ཡང་ཅིག་དངོས་གནས་ཀྱི་རང་གི་དབང་ཞུས་ན་རེད། ཆོས་ཞུས་ན་རེད། ཅིག་བསགས་སྦྱོང་བྱས་ན་རེད། བག་ཆགས་རེ་རེ་ད་བཞག་གི་ཡོད་རེད། ད་བག་ཆགས་ཀྱི་ཟབ་ལོས་ག་ཚོད་བཞག་གི་ཡོད་མེད་ཧ་གོ་མ་རེད། དེ་དུས་རྒྱུད་ལ་ཡོད་པ་གཞིར་བྱས་ཀྱང་ཟེར། མེ་སྟག་ཕྲ་མོ་ལ་རྐྱེན་མེད་ན་ཟེར། ད་ཚོགས་ཡག་པོ་ཅིག་བསགས་འདོད་ན་ཡང་རྐྱེན་མེ་སྟག་ཕྲ་མོ་ཅིག་ལ་མ་ལྟོས་ན། དེ་ནི་ཡང་ཅིག་རྩྭ་ཡོད་ན་ཡང་ཤིང་ཡོད་ན་ཡང་མེ་འབར་གི་མ་རེད་བ། རྩྭ་དང་ཤིང་དང་སྤྲ་ཡོད་བསྡད་པ་ཅིག་དེའི་དེ་ལ་མེ་ཏོག་ཕྲ་བོ་ཅིག་འཕྲོས་ན་དེ་མེ་འབར་གི་རེད། དཔེར་ན་ཚོགས་བསགས་སྒྲིབ་སྦྱང་ཡོད་བསྡད་མཁན་ཅིག་དེ་རྐྱེན་དགེ་བའི་ལམ་གྱི་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པའི་ཐུག་ནས་རིག་པ་ངོ་སྤྲོད་པ་ལ་སོགས་པ་བྱུང་བ་ཡིན་ན། རིག་པ་ངོ་འཕྲོད་རྒྱུ་ཅིག་རེད་མ་གཏོགས། བྱེད་དགོས་མེད་མཁན་ཅིག་གིས་ཅིག་ང་རང་ཚོ་ན་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཡོད་ན་ཡང་ཅིག་དངོས་གནས་ལྷག་པར་དུ་ཡང་ང་རང་ཚོ་རྫོགས་པ་ཆེན་པོའི་གི་ལམ་འདི་ལྟ་བུ་ཅིག་ལ་འཇུག་པའི་གནས་སྐབས་སུ་བླ་མ་རྟོགས་པ་ལྡན་པ་ཅིག་མ་འཕྲད་ན། ཡང་ཅིག་རིག་པ་ངོ་འཕྲོད་རྒྱུ་དེ་དཀའ་ལས་ཁག་སེ་རེད་ཅེས་རེད་དེ་བ་རེད། དེ་ནི་ཕྲ་མོ་ལ་རྐྱེན་མེད་ན་དེ་ནི་འབར་དཀའ་བ་བཞིན་འཕྲལ་དུ་སད་མི་ནུས་ཟེར། ད་བསོད་ནམས་མང་པོ་ཅིག་བསགས་བཞག་རེད་དེ། བླ་མ་དགེ་བའི་བཤེས་གཉེན་ཡག་པོ་ཅིག་དང་། ཨོ་ཡ། དེ་འདྲ་ཅིག་མ་འཕྲད་ན་ཡང་ཅིག་དངོས་གནས་རྟོགས་པ་གནད་དུ་ཐུག་རྒྱུ་དེ་དཀའ་ལས་ཁག་པོ་རེད་དེ་བ་རེད། ང་རང་ཚོ་ཤེར་ཕྱིན་འདྲ་བོ་ཡིན་ན་ཡོངས་འཛིན་དམ་པ། དེ་ནས་ཅིག་ཚོགས་དམ་པ། ཨོ་ཡ། དེ་ནས་རྣམ་པར་མི་རྟོག་པ་དམ་པ་གསུམ་ལ་བརྟེན་ནས་དེ་ནས་མཐོང་ལམ་གྱི་ཡེ་ཤེས་དེ་སྐྱེ་དགོས་རེད་ཟེར་ཏེ། བསོད་ནམས་མི་ཤེས་སོགས་ལ་ཚོར། ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེ་ཕྱིར་དེ་ནི་དམ་པར་འདོད་གསུངས་པ་ནང་བཞིན་རྒྱུ་རྐྱེན་རྟེན་འབྲེལ་ཐམས་ཅད་ཚང་དགོས་རེད་མ་གཏོགས་མ་ཚང་ན་དཀའ་ལས་ཁག་པོ་རེད། དེ་དགེ་རྩ་མ་ཟད་བར་དུ་ཟེར། ད་དགེ་རྩ་མ་ཟད་བར་དུ་ཉམས་རྟོགས་ལ་བོགས་སྐྱེད་མི་འབྱུང་བས་ཟེར། ད་ཉམས་དང་རྟོགས་པ་ཐམས་ཅད་བོགས་སྐྱེད་འབྱུང་བར་བྱ་རང་གི་སྒོ་གསུམ་ལ་སྒྲིབ་སྦྱང་ཡག་པོ་བྱེད་དགོས་རེད་གསུངས་པ་རེད། ཚོགས་ཁྱད་པར་ཅན་གསར་དུ་སྐྱེས་པ་དེས་ཟེར། དགེ་བའི་གི་བག་ཆགས་སད་པའི་གི་རྐྱེན་བྱས་ཤིང་འཕྲལ་དུ་རྒྱུད་སྨིན་ནས་ཟེར། ཉམས་མྱོང་རླབས་ཆེན་སྐྱེ་བར་བྱེད་པ་ཡིན་ཏེ། ད་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་མེད་ན་ཅིག་སྐུ་རིམ་བྱས་ན་ཞེ་པོ་ཅིག་ཕན་གི་ཡོད་ས་མ་རེད། སྔོན་མི་གཅིག་གིས་དམ་ཅན་སྒྲུབ་མཁན་ནང་བཞིན་དམ་ཅན་མི་དང་མི་ལབ་པ་ལྟ་བུ་ཅིག་བྱུང་རེད་དེ། དེ་ནི་དངོས་གྲུབ་ཅིག་ག་མེད་རེད། ཨོ་དེ་ཟེར་མཁན་ནང་བཞིན་ཅིག་གིས་རང་གི་དེ་ནི་ རྒྱུད་སྨིན་ནས་ཉམས་མྱོང་དེ་ནི་རླབས་ཆེན་སྐྱེ་བར་བྱེད་པ་ནི་ཚོགས་བསགས་སྒྲིབ་སྦྱང་ཡག་པོ་དགོས་པ་རེད་སོ། དེས་ན་དེ་ནི་ནང་དུ་དད་པ་དང་ཤེས་རབ་ཡོད་ན་ཚོགས་བསགས་པའི་གི་ཐབས་བསམ་གྱིས་མི་ཁྱབ་པས། ད་ང་ཚོ་སྔགས་ནང་ཡིན་ན་ཐབས་མང་དཀའ་བ་མེད་པ་ཡི། དབང་པོ་རྣོན་པོ་དབང་བཞི་སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་གསུངས་རེད། ད་གསང་སྔགས་ཀྱི་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་གི་དེ་ནི་བསམ་གྱིས་མི་ཁྱབ་པར་གསུངས་ཕྱིར་ཟེར། ཡོ་བྱད་དང་ཆ་རྐྱེན་མེད་སྙམ་མི་དགོས་ཤིང་ཟེར། ད་ག་གསང་སྔགས་ཀྱི་ལམ་བསམ་གྱིས་མི་ཁྱབ་པ་ཅིག་རེད་འདོད་རེད། ང་དེ་ཡིན་དུས་གང་ལ་ཡོ་བྱད་ཆ་རྐྱེན་མེད་སྙམ་མི་དགོས་ཤིང་། ད་རང་གི་དེ་ནས་ཅིག་ཅི་ཟེར་བ་རེད། ལྟ་བ་དང་རྟོགས་པ་ཅིག་ལྡན་སོང་ཕན་ཆོད། ཕྱིའི་གི་དེ་ནས་ས་ཆུ་མེ་རླུང་ཐམས་ཅད་ཡང་མཆོད་པའི་རྫས་སུ་ཆགས་ཐུབ་པས། ནང་གི་ཡིན་ན་རྩ་རླུང་ཐིག་ལེ་ཐམས་ཅད་ཡང་དེ་ནས་ད་ཚོགས་བསགས་སྒྲིབ་སྦྱང་གི་ཡུལ་དུ་འགྲོ་བ་དང་། དེ་ནང་བཞིན་ཅིག་གི་ད་ཁོ་ར་ཕར་དངོས་གནས་ཀྱི་ཅིག་ང་རང་ཚོ་ཡིན་ན་ཅིག་མི་ཅིག་གི་ཐབས་ཡོད་མཁན་ཅིག་ནི་གང་ཡིན་ན་ཡང་། ཡ་ཅིག་དགེ་བའི་གི་ཆ་དེ་གང་འདྲ་ཡིན་ན་འགྲུབ་རྒྱུ་ཅིག་ཡོད་དེ་རེད། དེ་འདྲ་མེད་མཁན་ཅིག་མི་མི་ལམ་པ་ཅིག་དང་ཅི་ཅིག་མེད་མཁན་ནི་ཅིག་གི་ཆུ་ཚོགས་བསགས་སྒྲིབ་སྦྱང་ཡང་བསགས་ཐུབ་ཀྱི་མ་རེད། འོ་ཡ་དེ་ཡིན་དུས་གང་ལ་བྱང་ཆུབ་སེམས་ཀྱིས་ཟིན་པའི་ཡན་ལག་བདུན་ཟེར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་དགེ་བ་ཅུང་ཟད་བདག་གིས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར། ཡན་ལག་བདུན་པ་ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་འོ་ཡ་དེའི་ལྟེ་བའི་གི་དེ་ནི་ཡན་ལག་བདུན་པ་བདུན་ཕུལ་བ་ཁོ་ནས་ཀྱང་ཟེར་ད། མི་འདི་ཡན་ལག་བདུན་པ་དེ་དཔེ་མི་གི་རྒྱ་ཆེན་པོ་རེད། ད་ཡན་ལག་བདུན་པ་ཟེར་མཁན་དེ་མཆོད་པ་ཐམས་ཅད་ནང་ན་རྒྱ་ཆེ་ཤོས་མདོ་སྔགས་སྤྱིའི་གི་མཆོད་པ་རེད། མདོ་དང་སྔགས་ཐམས་ཅད་ནང་ལ་མཆོད་པ་ཡན་ལག་བདུན་པ་ལ་ལྷག་གི་མཆོད་པ་ཅིག་ཕུལ་རྒྱུ་ཅིག་ཡོད་མ་རེད། འོ་ཡ་དེ་ཡིན་དུས་གང་ལ་ད་ཁོ་ནི་ཟེར་ད་ཕྱག་འཚལ་བ་བསོད་ནམས་ཀྱི་བསགས་པའི་ཚོགས་བསགས་རྒྱུ་གང་མ་ཟེར། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། འོ་ཡ་དེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་ད་སྡིག་པ་མངོན་པར་བཤགས་པ་དང་། འོ་ཡ་དེ་ནང་བཞིན་གྱི་དེ་དགེ་བ་ཆོས་འཁོར་བསྐུལ་བ་དང་། དགེ་བ་དགེ་རྩ་གཞན་དོན་དུ་བསྔོ་བ་ལ་སོགས་པ་དེ་དག་ཐམས་ཅད་དེ་དེ་ནི་ད་དགེ་བའི་གི་ཚོགས་དུ་མ་བསགས་པའི་གི་མདོ་མཚན་ཉིད་ཐེག་པ་ལྟར་དུ་ཡིན་ན་དེ་ལྟ་བུ་རེད་གསུངས་རེད། དེ་ཡིན་དུས་གང་ལྟར་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་དེ་ནི་དེ་ལྟ་བུ་ལ་དེ་གསང་སྔགས་ཀྱི་ཐབས་ཁྱད་པར་ཅན་གསང་སྔགས་དང་རིག་སྔགས་དང་སྙིང་པོ་དང་ཕྱག་རྒྱ་ལ་སོགས་པ་ཟིན་འོང་ནས་སྐབས་སུ་ཡང་དེ་ནང་བཞིན་གྱི་དེ་ནི་ཚོགས་རྒྱ་ཆེན་པོ་བསགས་རྒྱུ་ཡོད་རེད། ཚོགས་གཉིས་ད་ང་རང་ཚོ་སྤྱོད་ཚུལ་པས་དགེ་བ་ཆེན་པོ་ཡིན་ཟེར་བ་དེ་ནི་ད་ཅིག་དགེ་བཤེས་གཏང་རྒྱུ་ལ་སོགས་པ་དང་ང་རང་ཚོ་གི་དེ་ནི་འདི་ལྟ་རྒྱུ་ལ་སོགས་པ་ཅི་སོགས་རེད། ང་རང་ཚོ་གི་རང་གི་ལུས་ཀྱི་ལུས་སྦྱིན་བྱེད་རྒྱུ་སོགས་ཐམས་ཅད་དཔེ་མི་གི་ཅིག་ཚོགས་ནང་ནས་ཡང་ཚོགས་རྒྱ་ཆེན་པོ་འདུམ་རྒྱུ་ཅིག་ཡིན་སོང་བ་རེད། ད་དེ་ཚོ་གསང་སྔགས་ཀྱི་ཐབས་རྒྱ་ཆེན་པོ་ཞེ་པོ་ཞེ་པོ་དེ་འདྲ་བ་ད་དེ་ཚོ་འདིར་ལམ་འཇིག་རྟེན་མང་པོ་འགྲམ་ལབ་ན་ཅིག་ཁྱད་མཚར་པོ་འདྲ་བོ་ཅིག་རེད། ཅིག་ང་རང་ཚོ་ཁ་རོག་རྩེད་མོ་རྩེ་བསྡད་མཁན་འདྲ་བོ་འཇོག་བཤད་བསྡད་མཁན་འདྲ་བོ་དེ་འདྲ་ཤར་འགྲོ་རེད་མ་གཏོགས། ད་དངོས་གནས་ཀྱི་ཕྱག་ཅིག་ཟེར་རེད། ང་རང་ཚོ་འདི་བྱེད་པའི་གི་བསོད་ནམས་ཀྱི་ཚོགས་པའི་གི་ཐབས་མང་པོ་ཅིག་ཆུ་ཡིན་ན་རེད། མེ་ཡིན་ན་རེད། ས་ཡིན་ན་རླུང་ཡིན་ན་རེད། དེ་འདྲ་ལ་ཡང་དེ་ནས་དེ་ལྟ་བུའི་གི་དེ་ནས་གསང་སྔགས་ཀྱི་ཐབས་ཆེ་བའི་ཐབས་མཁས་ཀྱིས་ཟིན་པ་ཡིན་ན་དགེ་བ་འདྲ་མི་འདྲ་མང་པོ་བྱེད་རྒྱུ། འོ་ཡ་དེ་མི་ཚེ་བ་ཞིག་གི་ད་ཅིག་དངོས་གནས་ཀྱི་ཅིག་མི་དཀྲོག་བྱས་ན་ཡང་དགེ་བ་འདྲ་མི་འདྲ་སྒྲུབ་རྒྱུ་དེ་འདྲ་གསུངས་ཡོད། ད་དེ་ཚོ་ལབ་ན་འཇིག་རྟེན་པ་ཚོ་གི་ཧ་གོ་གི་ཡོད་མ་རེད། དེ་ལོག་ལྟ་སྐྱེ་རྒྱུ་ཉེན་ཁ་ཡང་ཡོད་རེད། དེ་ཡིན་དུས་གང་ལ་དེ་ཚོ་རང་རང་སོ་སོ་གསང་སྔགས་ཀྱི་ཐབས་མཁས་ཀྱི་དེ་ནས་ཁ་ར་མང་པོ་ཡོད་རེད། ཚོགས་བསགས་སྟངས་མང་པོ་ཅིག་ད་ཚོགས་བསགས་སྟངས་མང་པོ་དེ་གི་དབང་གིས་དེ་ནི་མདོ་སྔགས་ཀྱི་ལམ་གྱི་ཁྱད་པར་དེ་ཡང་ཆགས་ཀྱི་ཡོད་རེད། ཁྱད་པར་ཆགས་ཀྱི་ཡོད་རེད། ཁྱད་པར་དེ་ཆགས་སྟངས་དེ་འོ་ཡ་དེ་ནི་ཐབས་མང་དཀའ་བ་མེད་པ་དང་ཟེར། ཐབས་མང་པོ་དང་དཀའ་བ་མེད་པ་དང་ད་དེ་འདྲ་གི་སྒོ་ནས་ད་དེ་ཚོ་ཐམས་ཅད་ཅིག་རྒྱས་པ་རྒྱས་པ་བཤད་དགོས་བྱུང་ན་འདིར་བཤད་ཚད་ཡོད་མ་རེད། དེ་ལྷག་པར་དུ་འཇིག་རྟེན་མང་པོ་ཅིག་ནང་ལ་ཆོས་མ་རེད། སྒྱུ་འཕྲུལ་གསང་བ་སྙིང་པོ་ལྟ་དགོས་རེད། སྒྱུ་འཕྲུལ་གསང་བ་སྙིང་པོ་ལྟ་གི་ཡིན་ན་དེ་ཚོ་ནང་ལ་དངོས་གནས་ཀྱི་གསང་སྔགས་ཀྱི་ཐབས་མཁས་ཀྱི་དེ་ནི་ག་རེ་ག་རེ་འདུག་ཟེར་དེ་ཡང་ན་ཡོན་ཏན་མཛོད་འདྲ་བོ། ཡང་ན་ང་རང་ཚོ་གི་དེ་ནི་གནས་ལུགས་རང་བྱུང་འདྲ་བོ་བདུད་འཇོམས་རིན་པོ་ཆེ་གི་ད་དེ་ཚོ་ནང་ལ་ལྟ་གི་ཡིན་ན་དེ་ནི་ཚོགས་བསགས་སྟངས་ག་འདྲ་ཞིག་རེད་འདུག་ཟེར་ད་དེ་ཚོ་མཐོང་འོང་རྒྱུ་ཡོད་རེད། དཀོན་མཆོག་ལ་ཐལ་མོ་ཡ་གཅིག་སྦྱར་བ་ལའང་དེ་ནི་གཟུགས་བཟང་ཞིང་ཟེར། ད་ཡ་གཅིག་གར་གཅིག་དེ་འདྲའི་ཅིག་ཟེར་བའི་དེ་ནི་འཁོར་མང་བ་ལ་སོགས་པའི་ཕན་ཡོན་10་གསུངས། མདོ་ནང་ལ་ཕན་ཡོན་10་གསུངས་བཞག་པ་རེད་གསུངས་རེད། ཕྱག་འཚལ་བའི་ཕན་ཡོན། སྐོར་ར་རྒྱབ་པའི་ཕན་ཡོན། ད་དངོས་གནས་ཀྱི་ཅིག་མཆོད་རྟེན་ཚོ་ལ་དྲིལ་བུ་ཕུལ་བའི་གི་ཕན་ཡོན། འོ་ཡ་བསང་བཏང་བའི་གི་ཕན་ཡོན། འོ་ཡ་ད་ཅིག་སྤོས་ཅིག་བཏང་ན་ཡང་དེ་ནི་སྐྱེ་བ་མང་པོ་ཅིག་དྲི་དང་ལྡན་པ། དེ་ནི་གུར་པའི་ལུས་ལ་རང་བཞིན་གྱི་དྲི་ཞིམ་པ་དང་། དེ་ནི་སྐད་སྙན་པ་དང་། མདོག་མཛེས་པ་དང་། འོ་ཡ་དེ་ནི་དཔལ་འབྱོར་རྒྱུ་ཕྱུག་པ་དང་། ད་དེ་འདྲ་གི་བསམ་གྱིས་མི་ཁྱབ་པའི་ཕན་ཡོན་མང་པོ་ཅིག་གིས་དེ་ནི་ང་རང་ཚོ་ཤེར་ཕྱིན་ནང་ལ་ཆོས་སྤྱོད་བཅུ་ཡི་བདག་ཉིད་ཅན་ཟེར། ད་ཤེར་ཕྱིན་བྲི་བ་དང་བཀླག་པ་དང་ཁ་འདོན་དུ་བྱེད་པ་དང་། འོ་ཡ་དེ་ནི་མཆོད་པ་ཕུལ་བ་ལ་སོགས་པ་དེ་ནི་ཁོར་ཕན་ཡོན་10་ཡི་ང་ཚོ་ཤེར་ཕྱིན་ནང་བཤད་པ་དེའི་ནང་བཞིན་ཅིག་གི་ཕན་ཡོན་མང་པོ་ཅིག་ཡོད་རེད་གསུངས་རེད། གསུངས་པས་ཟེར། མཚོན། འདིའི་དེ་ནས་རིགས་ཤིན་ཏུ་མང་པོ་མདོ་སྡེ་ལས་རྣམ་འབྱེད་དུ་གསུངས། ད་མདོ་སྡེ་ནང་ལ་ལས་རྣམ་འབྱེད་ནང་གསུངས་ཡོད་རེད་གསུངས་རེད། འོ་ཡ་དེ་ནས་དེ་ལྟ་བུ་དང་དེ་ནས་ང་རང་ཚོ་གི་ད་སྔོན་གྱི་གྲུབ་བརྙེས་དེ་ནས་གྲུབ་བརྙེས་སྒྲུབ་བརྒྱུད་གོང་མ་རྣམས་ཀྱི་ཟེར་མཆོད་བརྗོད་ཀྱི་གཙོ་བོ་ ཚོགས་གསོག་ཁོ་ན་ལ་མཛད་པའི་གི་དེ་ནི་ལོ་རྒྱུས་མང་མོད་ཟེར། ད་ཚོགས་བསགས་ཚོགས་ཁ་རྐྱང་བསགས་ནས་མཎྜལ་ཁ་རྐྱང་ཕུལ་ནས་དེ་འདྲ་བྱས་པ་དང་། དེ་ནི་ཕྱག་ཁ་རྐྱང་འཚལ་བ་དང་། འོ་ཡ་དེ་ནང་བཞིན་ཅིག་གི་དེ་ནི་ད་ཅིག་རང་རང་སོ་སོ་གི་བླ་མ་གོང་མ་ཚོ་གི་དེ་ནི་ཁ་ཤས་ནི་སྙིང་རྗེ་འབའ་ཞིག་སྒོམ་པ་དང་། ཁ་ཤས་ནི་ཅིག་རྟེན་བཞེངས་དེ་འདྲ་བྱས་པ་དང་། ཁ་ཤས་ཀྱིས་ནི་དེ་ནི་ད་ཕྱག་སྐོར་མང་པོ་བྱས་པ་དང་། ཁ་ཤས་ནི་དེ་ནི་ད་ང་རང་ཚོ་གི་འོ་ཡ་དེ་ལྟ་བུའི་གི་ད་མང་པོ། ཡ་དེ་ནི་དེ་འདྲའི་གི་དེ་ནི་ལྷག་པར་དུ་ཡང་ད་འདིའི་གི་ལོ་རྒྱུས་ཚོ་དེ་ན་བཀའ་གདམས་གོང་མ་ཚོ་གི་ལོ་རྒྱུས་ལ་བལྟ་གི་ཡིན་ན། ད་དངོས་གནས་ཀྱི་ཚོགས་བསམ་གྱིས་མི་ཁྱབ་པ་བསགས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ཡ་དེ་ཡིན་ཏེ་ད་གང་གང་ཡིན་ན་ཆོས་ཀློག་ན་ཡང་ཆོས་རང་རེད། སྒོམ་བརྒྱབ་ན་ཡང་ཚོགས་བསགས་སྒྲིབ་སྦྱང་རེད། ཐམས་ཅད་ཚོགས་བསགས་སྒྲིབ་སྦྱང་མ་ཡིན་པ་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་སྔོན་གྱི་སྒྲུབ་བརྒྱུད་དེ་ནས་སྒྲུབ་བརྒྱུད་དེ་བཙུན་མ་ལུས་ངག་གཉིས་ཀྱི་གཙོ་བོ་དཀའ་ལས་རྒྱག་རྒྱུ་དེ་ལ་ད་དཀའ་སྤྱད་བྱས་པ་ཟེར། ལུས་ངག་གཉིས་ལ་གཙོ་བོ་དཀའ་སྤྱད་རེད། དེ་ནས་གོང་མ་རྣམས་ཀྱིས་ཟེར་ཆོས་སྤྱོད་ཀྱི་གཙོ་བོ་ཚོགས་གསོག་ཡ་འོ་ཁོ་ན་ལ་དེ་ནས་མཛད་པའི་གི་ལོ་རྒྱུས་མང་མོད་གསུངས་རེད། དེང་སང་རང་རེ་ཚོ་ལ་ནི་ཟེར་གཞི་ནས་ཚོགས་བསགས་དགོས་པའི་གི་འདུན་པ་མེད་ཟེར། ད་ང་ལ་ཅིག་རྒྱུ་ནོར་ལོངས་སྤྱོད་ཡོད་ན་དཀོན་མཆོག་ལ་མཆོད་པ་ཕུལ་དགོས་རེད། ངེད་ཀྱིས་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་དགོས་རེད། མཚམས་བསྙེན་སྒྲུབ་ཡོད་བྱས་ན་ཡང་གཟུགས་པོ་ལ་ཅུང་མ་དཀའ་ལས་བཏང་དགོས་རེད། ཡ་དེ་ནས་ཤིང་འཁུར་རྒྱུ་ཡན་ཆོད་ཅིག་ནས་ཆུ་ལེན་རྒྱུ་ཡན་ཆོད་ཅིག་ནས། འོ་ཡ་དེ་ནས་ཀར་བར་ད་མཚམས་ཁང་ར་རྒྱག་དགོས་ཡོད་ན་རྡོ་བརྩིག་རྒྱུ་ཡན་ཆོད། ད་སྔར་སྔོན་མ་མི་ཚོ་ཅིག་བླ་མ་ཚོ་ཐམས་ཅད་དེ་ཅིག་ཁང་པ་རྒྱག་རྒྱུ་ལ་དེ་ནས་འཚེར་ནས། འོ་ཡ་ད་དེ་དུས་ཚོད་རྣམ་གཡེང་རེད་བསམ་ནས་ཕུག་པ་ནང་འཛུལ་འགྲོ་རེད། དེ་ཡང་ཡག་པོ་ཞེ་པོ་རེད་དེ། གལ་ཏེ་ཅིག་ཕུག་པ་འདྲ་བོ་མེད་ཅིག་ཁང་པ་ཅིག་རྒྱག་དགོས་བྱུང་ན་ཡང་། འོ་ཡ་དེ་ནས་ཀར་བར་ཕྱི་རྒྱལ་འདྲ་བོ་རོགས་རམ་བཙལ་ནས་མ་ཡིན་པ་རང་གིས་དེ་ནས་ས་རྐོ་རྡོ་སློག་བྱས་ནས་ཁང་པ་ཅིག་བརྒྱབ་ཡོད་ནས་སྤང་བུ་ཅིག་སྤུངས་ནས་མཚམས་བསྡད་པ་ཡིན་ན་དཔེ་མི་གི་དགེ་བ་ཞིག་པ། རྡོ་རེ་རེ་སྐྱེལ་བ་དེ་ལ་ཕན་ཡོན་ག་ཚོད་ཡོད་རེད། སྔོན་མ་ང་ཚོ་ཨ་མྱེས་གསེར་རྟ་རིན་པོ་ཆེ་གིས་དེ་ནས་འདི་ར་ནི་མཁར་ཁ་ལ་དེ་ནས་ཡང་མཚམས་ཁང་བརྒྱབ་རེད། མ་གཞི་ག་བ་ཡིན་ན་ཅིག་ཅིག་མཆོད་ཁང་འདྲ་བོ་ཚབ་ཁང་འདྲ་བོ་དེ་ཅིག་གཟིམ་ཁང་འདྲ་བོ་ཅིག་ཅིག་རྒྱབ་ཅིག་རྒྱབ་བསྡད་དགོས་ས་རེད། དེ་དུས་རྒྱབ་དུས་སྒང་ལ་དེ་ང་ཚོ་ཡ་གི་ད་ལྟ་ཡུལ་དབང་གི་ཨ་དངོས་གྲུབ་ཟེར་མཁན་ཅིག་ཁོ་དུས་ཡང་དེ་དུས་ཁྱོག་ཐོང་ཡིན་ཟེར། ད་ལོ་20་རྩ་གྲངས་རེ་མེད་འགྲོ། ཁྱོག་ཐོང་བྱས་དེ་ནས་རྡོ་གཅིག་མ་བརྩིགས། དེ་ནས་ཤིང་བཟོ་རུ་བཏང་བ་དེ། དེ་ནས་ཨ་མྱེས་གསེར་རྟ་རིན་པོ་ཆེ་གསུངས་པ། ཁྱེད་རང་ཚོ་རྡོ་གཅིག་ཁུར་ཀྱོག་དེ་རྒྱབ་ལ་ཁུར་ནས་འདི་རུ་བསྐྱལ་ཀྱོག་དེ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ། ཁྱེད་རང་ཚོ་ཐམས་ཅད་དགོས་པའི་ཚོགས་བསགས་སྒྲིབ་སྦྱང་གང་མང་ཙམ་ཡིན་གསུངས་འདུག་ཟེར་བ་ད་དེ་རེད། ལྷག་པར་དུ་ཡང་ང་རང་ཚོ་པདྨ་བཀའ་ཐང་ཚོ་ནང་དུ་ན་བསམ་ཡས་བཞེངས་པའི་གནས་སྐབས་སུ་བསམ་ཡས་བཞེངས་པའི་ཆེད་དུ་ས་ང་རང་ཚོ་ན་འདི་གང་དེ་ནས་ང་རང་ཚོ་ཡིན་ན་སྡེར་མ་གང་ཅིག་ཕུལ་ན་གསེར་སྡེར་མ་གང་ཕུལ་བའི་གི་དེ་ནས་ཕན་ཡོན་ཡོད་གསུངས་འདུག་བ། འོ་ཡ་ད་དེ་འདྲ་ཅིག་ནི་དེ་རྡོ་རྡོག་རྡོག་ཅིག་གང་ཁུར་མཁན་ཡིན་ན་ཡང་དེ་ནས་དེ་ནང་བཞིན་གྱི་དེ་ནས་ཕན་ཡོན་ད་བསམ་ཡས་བཞེངས་པའི་གི་ཁྱེད་རང་ཚོ་ལ་ཅིག་ལྟོས་དང་། ཤིང་བསྐྱལ་བ་ཆུ་བསྐྱལ་བ་ད་ཅིག་ཅིག་གར་བཤམས་ནས་བཞེངས་ཚར་དུས་བསང་བཏང་བ་སྤོས་བསྐུར་བ་ད་སྐོར་ར་ད་དེ་ཚོ་ལ་ཕན་ཡོན་རེ་རེ་བརྒྱབ་དེ་ག་ལ་བསམ་གྱི་མེད། ད་དེ་ཚོགས་བསགས་སྒྲིབ་སྦྱང་སྐོར་ཞིག་ཡིན་ན་ཡང་འདུར་དེ་རིང་ཆུ་ཚོད་གཅིག་གཉིས་ཅིག་དེར་འགྲོ་བཞག་གི་རེད། དེ་ནས་ད་པདྨ་བཀའ་ཐང་ལེའུ་ག་ཚོད་ཡོང་གོ། ད་དེ་ལེའུ་དེ་ཅིག་དྲན་པ་མི་འདྲ་ག་ཚོད་ཡོད་ན་ཅིག་30 40་ཞེ་གྲངས་ཅིག་ནང་ཡིན་ས་ཡོད། འོ་ཡ་ད་དེ་འདྲའི་ནང་ལ་དེ་གསུངས་ཤག་དེ་ལྟ་བུའི་དེང་སང་རང་རེ་ཚོ་ནི་དང་པོ་ཚོགས་བསགས་རྒྱུ་བསམ་བློ་ཡོད་མ་རེད་ལ། གཞི་ནས་ཀྱང་ཚོགས་གསོག་དགོས་པའི་གི་འདུན་པ་མེད། ཅུང་ཟད་རེ་ཡོད་དུ་ཟིན་ཀྱང་དད་པ་དང་བརྩོན་འགྲུས་ཆུང་། འོ་ཡ་ཅིག་ཚོགས་བསགས་ན་དགེ་བ་ཡོད་འགྲོ་བསམ་རྒྱུ་གི་སེམས་ལ་ཡིད་ཆེས་ཡང་མེད། བྱེད་དགོས་དུས་བརྩོན་འགྲུས་ཡང་ཆུང་ཆུང་། འོ་ཡ་དཀའ་བ་ཞེ་པོ་རྒྱག་མེད། ད་འཇིག་རྟེན་གྱི་བྱ་བ་བྱས་ན་ནི་ལག་པ་བུག་བུག་ཐུག་སེར་ཀ་གེ་གེ་བར་དུ་ལས་ཀ་བྱེད་ཐུབ་པ་རེད། མགོ་སེ་སེ་བར་དུ་ང་རང་ཚོ་ཁུར་བོ་ཁུར་ཐུབ་པ་རེད། རྒྱབ་ལ་དེ་ནས་ཀར་སྒལ་པ་ཐོན་ཐོན་བར་དུ་རྡོ་ཁུར་ཤིང་ཁུར་ད་དེ་འདྲ་བྱེད་ཆོག་པ་རེད། ལྷག་པར་དུ་ཡང་ཅིག་ཚོང་པ་ཚོ་ཡིན་ན་དཀའ་ལས་ག་ཚོད་འདུག་ད་མདང་སང་ན་ནིང་ང་ཅིག་སྐད་ཆ་ཁོ་དུས་ཨ་མི་རི་ཀ་ལ་འགྲོ་མཁན་ཚོ་ཐམས་ཅད་ཅིག་སྡུག་རབས་ཅིག་བཤད་ཀྱི་འདུག་ཟེར་ན། ཆུ་བརྒལ་དགོས་འདུག་ཟེར། ཤིང་ནགས་ནང་ལ་འགྲོ་དགོས་འདུག་ཟེར། མི་སྡུག་ཅག་དེ་འདྲ་ཐུག་གི་འདུག་ཟེར། རྒྱག་གི་འདུག་རྡུང་གི་འདུག་ཟེར། དེ་ནས་པེ་ཤག་འཕྲོག་འགྲོ་གི་འདུག་ཟེར། ད་དཀའ་ལས་དཔེ་བརྒྱབ་ནས་དེ་ནས་ཅིག་སླེབས་རན་དུས་སྒང་ལ་མེ་མདའ་བརྒྱབ་ནས་བསད་འགྲོ་རྒྱུ་གི་ཉེན་ཁ་འདུག་ཟེར། ད་དེ་འདྲའི་གི་སྐད་ཆ་ཅིག་ཆོས་ལ་རྒྱག་གི་ཡིན་ན་ནི་སངས་རྒྱས་འགྲོ་ས་རེད་བ་ཡ། ཨ་མི་རི་ཀ་ལ་འགྲོ་རྒྱུ་དང་ཀེ་ན་ཌ་ལ་འགྲོ་རྒྱུ་གི་སྡུག་པོ་མྱངས་མྱངས་འདྲ་བོ་ཅིག་མྱངས་གི་ཡིན་ན་ནི་ཨ་ཡི་སང་ཆུང་ཆུང་ཅིག་རྒྱས་འགྲོ་རྒྱུ་ཉེན་ཁ་འདྲ་ཅིག་འདུག་ད་མི་ཟེར་མཁན་དེ་འཇིག་རྟེན་གྱི་ཐོག་ལ་དེ་འདྲ་དཀའ་ལས་རྒྱག་གི་ཡོད་རེད། ད་ང་ལ་སྐད་ཆ་སྙན་པོ་ཅིག་བཤད་རྒྱུ་དེ་སྐད་ཆ་འདི་ཆོས་ཀྱི་སྐད་ཆ་དེ་མ་རེད། ད་འཇིག་རྟེན་གྱི་ཚོང་རྒྱག་རབས་སྔོན་མ་ངའི་ངོ་ཤེས་མཁན་ཅིག་དེ་དེ་ནས་ཁོ་ར་ཕར་འགྲམ་ནས་ཚུར་ལ་དེ་ནས་ཅ་ལག་ཇོ་ལ་གང་ཁྱེར་ནས་དེ་ནས་ཅ་ལག་དེ་དཔེ་གནད་ཆེན་པོ་དེ་འདྲ་ཡིན་ས་རེད། ད་ཅིག་ཨེན་ཊིག་ཅ་ལག་དེ་ནས་འབུམ་མང་པོ་གནས་རྒྱུ་དེ་འདྲ། ད་དེ་ཚོ་གི་རྐུན་མ་གི་འཕྲོག་འགྲོ་འགྲོ། རྒྱ་མི་གི་ཟིང་འགྲོ་འགྲོ། ད་དེ་འདྲ་མང་པོ་བྱས་ནས་སྐྱིད་སྡུག་གི་བཤད་ཀྱི་འདུག་ཟེར་ན། ང་ནི་དཀོན་མཆོག་ཨ་ཙི་འདི་ཚོང་པ་ཚོ་གི་ག་རི་རྫིག་པོ་ག་ཚོད་ཅིག་ཞོན། ཁང་པ་རྫིག་པོ་ག་འདྲས་དེ་ན་ཅི་ཧ་ལས་རྒྱུ་མི་འདུག་ཨ། སྙིང་རྗེ་སྡུག་ཞེ་པོ་རྒྱང་འདུག་ཨ་བསམ་བསམ་འདྲ་ཅིག་དངོས་གནས་ཀྱི་དེ་རིང་སེམས་ཅིག་ཤར་སོང་། ཅིག་ཅིག་ཕ་གི་ནི་གློག་ཁྲ་ཐག་དེ་དེ་སྙིང་ལྡིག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 ་འཕག་བཅུག་ཟེར་མཁན་བྱུང་། ཉིན་མཚན་གསུམ་ཡིན་ནི་ཅིག་གོམ་པ་བརྒྱབ་གྲོད་པ་ལྟོགས་རེ་ལྟོགས་རེ་དེ་ནི་བར་སྐབས་ཅིག་ནི་གུ་རུ་རིན་པོ་ཆེ་གིས་ཅིག་གནང་བ་ཡིན་ས་རེད་ཟེར། བུ་མོ་ལོ་16 15 16 ཅིག་གི་ཨ་ལོ་དེ་འདྲ་གར་སྡེར་གང་ཙམ་ཚ་ཐོ་ལས་ཁྱེར་འགྲོ་ཞིག་ད་ཁྱོད་ཀྱི་ཨ་ལོ་དེ་ང་ལ་སྤྲོད་རོགས། མོ་སྤྲད་གི་མེད་ཟེར། སྒོར་མོ་100་ཡིན་ན་200་ཅིག་སྤྲད་ཅིག་མོ་དགའ་ཐག་ཆོད་ཟེར། དེ་ཨ་ལོ་ཐམས་ཅད་པགས་པ་མ་ཞུན་ཉི་མ་གཅིག་གཉིས་མ་སོབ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 ་ས་དང་འདྲེས་ཟེར། གཞན་པ་ཅིག་ལ་གཞན་པ་ཅིག་ལ་མི་ཚེ་དེ་འདྲ་སྡུག་ཉེན་ཁ་བྱུང་འདུག་དཀོན་མཆོག་ཞེད་སྣང་དེ་འདྲ། སྐྲག་སྣང་དེ་འདྲ། གྲོད་ཁོག་ལྟོགས་པ་དེ་འདྲ། དེ་མི་དེ་ལམ་ཁ་ཁྱེར་མཁན་མི་དེ་གིས་ད་རང་སྐྱོགས་བརྒྱབ་ནས་མགོ་བསྐོར་ནས་ས་ཆ་གཞན་དག་ཕ་གི་དམག་མི་ཁོ་རང་འགྲམ་བསྐྱལ་རྒྱུ་གི་ཇུས་བྱས་ཏེ་ཟེར་དོ། འོ་ད་ཁོ་གི་དེ་འདྲ་གི་ལམ་ཁ་ཁྲིད་ཁྲིད་གི་བར་སྐབས་ཅིག་དམག་མི་སྒོ་འགྲམ་བསྐྱལ་ཚར་འདུག་ཟེར། བསྐྱལ་ཚར་འདུག་དེ་གཅིག་ག་མི་འདུག་ཟེར། བློ་ཁོག་ཆེན་པོ་ཞུགས་འདུག་ཟེར། ད་བསད་བཞག་པ་བསམ་ཞིག་ཟེར། ད་ཅ་ལག་ཁོ་ནས་ཤོར་འགྲོ་གི་འདུག་དེ་ནས་ད་ཚོང་ནས་ཧར་རྡིབ་སར་བསྡད་སོང་། སྤྲང་འཛོམས་སྐལ་ཟེར་གྲི་ཅིག་གིས་བཙུགས་བཏང་བ་བསམ་ཟེར། དཀོན་མཆོག་ཐེ་ཚོམ་མེད་པ་བཙུགས་བཙུགས། ཁོ་ནི་ཁོ་དེ་ལུང་པ་ཁོར་འགྲོ་མྱོང་མྱོང་མི་འདུག་ཆར་པ་སིབ་སིབ་ཞིག་རྒྱག་གི་འདུག་ཟེར། དེའི་ཟ་དུག་དང་ཚེ་རུ་ནང་ཇོ་རོབ་ཟེར་མཆོང་རྒྱག་ཟེར། ཁོ་མ་ལྷུང་རོགས་བྱས་ཟེར། དེ་ག་བ་སོང་གང་སོང་མི་འདུག་ཟེར། ད་འགྲམ་ནས་དེ་འདྲ་གི་དེ་ནགས་ཚོང་ནང་ད་དེ་ཚོང་པ་ཚོ་གི་དཀོན་མཆོག་དོན་མ་གཏོགས་པུ་ལིས་གི་མགོ་ལ་བསྐྱལ་བཞག་འདུག་ཟེར། དེ་ཁོ་བསད་བཞག་རྒྱུ་གི་དེ་འདྲ་གི་སེམས་ལ་ཡང་ཞེད་སྣང་དེ་འདྲ་བྱུང་། ལྟོགས་རི་དེ་འདྲ་བྱུང་། ད་དེ་བསམ་བློ་བཏང་སྟེ་འདི་ཚོ་སྙིང་རྗེ། ཁང་པ་རྫིག་པོ་དེ་འདྲ་ས་རུབ་པའི་ཁ་ཤས་ཀྱི་ཁང་པ་ཉོ་བྱས་ཏེ། ད་ཅང་ཧ་ལས་ས་མ་རེད། ངས་འདི་འདྲ་སྡུག་ཅིག་རིག་སོང་ན་བསམ་གྱི་འདྲ་ཅིག་ཚོང་པ་ཚོ་ལ་ཡང་ཅིག་རང་ཕྲག་དོག་མི་སྐྱེ་བའི་ཕན་ཐོགས་ཡག་པོ་འདུག་ད་དེ་འདྲ་ཧ་གོ་སྐྱིད་སྡུག་དེ་ཧ་གོ་ན། ཨ་མི་རི་ཀ་དང་ཁེ་ན་ཌ་ལ་འགྲོ་འདུག་ས་ཅིག་ང་ཚོ་ཧ་ལས་ལས་ཞུ་ཅིག་ག་ཅིག་དེ་ལ་ཕྲག་དོག་ཟ་རྒྱུ་ཅིག་མིན། ཁོ་རང་ཚོ་དངོས་གནས་ཀྱི་ཨི་ལི་གལ་འགྲོ་མགྱོགས་སུ་ཅིག་སྡུག་ཅིག་རེད་ཤག་འདུག་ཟེར་ཏེ་སྣང་བ་མཐའ་ཡས་མཁྱེན། ད་ད་རུང་ན་ནིང་གཞེས་ནིང་ཅི་རོ་ནེ་པཱལ་མི་ཁ་ཤས་ཅིག་དེ་ནས་ཁོར་པར་དེ་འདྲ་གི་ཨ་ཕྱི་སོང་བར་ད། གོ་རི་ལ་ཟེར་བ་རེད། ད་ཇག་པ་ཟེར་བ་རེད། ད་དེ་འདྲ་གི་ཁྲིད་ཨ་མི་རི་ཀ་ལ་མ་བསྐྱལ་བྱས་ཕ་གི་གླིང་ཕྲན་ཅིག་ལ་ཁྱེར་ཏེ་ནི་ཁ་ལག་མ་སྤྲད་ཅིག་རྡུང་རྡུང་ནང་ལ་ཕོན་བཏང་ནས་ཁྱོད་པེ་ཤག་སྤྲད་གིན་དེ་འདྲ་ཨེ་ཀའུན་ཊི་ནང་ལ་པེ་ཤག་དེ་ག་བཅུག་ན་བཅུག་མ་བཅུག་ན་ཁྱོད་བསད་ཡིན། བསད་བཞག་ན་སུ་མི་འདུག་ཟེར། རྒྱལ་ཁབ་ནི་མི་འདུག་ཟེར། རི་སྟོང་པ་རྒྱ་མཚོ་ནང་ལ་ཨའི་ལན་དེ་རེད་དོ། འོ་དེ་ཁ་ལག་སྤྲད་གི་མི་འདུག་ཟེར། དེ་ནི་ཕོན་ཕ་གི་བཏང་དུས་ག་རྡུང་ནི་ཁོ་རང་སྐད་རྒྱག་ན་ཀ་ར་མི་རྡུང་དགུ་རྡུང་ཨ་རོ་ཡོད་ཟེར། དེ་ཕ་གི་ནང་དངུལ་གཅིག་གི་མེད། ཁང་པ་བཙོང་། སྐྱེ་དམན་གྱི་རྒྱན་ཆ་བཙོང་། ཁོའི་ཨེ་ཀའུན་ཊི་དེ་ཐབས་ཆག་ཅིག་བཏང་ནས་མ་ཤེས་ཟེར་ཅིག་ཅིག་བྱས་ནས་ཨ་མི་རི་ཀ་ཅིག་ད་ག་བ་ག་བ་དེ་དེ་འདྲ་ཨར་སྐབས་ཅིག་ལ་ཟེར། དེ་ནི་རྒྱལ་ཁབ་གང་ཡིན་ཧ་མ་གི་དེ་འདྲ་ཅིག་ལ་ཟུར་ཁ་ཅིག་ལ་ལྷུང་། དེ་ནི་ཅིག་དེ་ལོ་འདྲ་དེ་ཕྱི་ལོགས་ཅིག་ལ་ཉལ་བསྡད་དུས་གང་དེ་མི་ཧ་མི་གོ་པཱ་སི་པོར་ཊི་མེད། དེ་ནི་ལས་ཀ་ཅིག་བྱེད་ཟེར་ལས་ཀ་སྤྲད་རོགས་མ་བྱེད། དེ་ནི་སྐོར་ཟ་ཁང་ནང་ལ་སྐོར་པའི་ཟླ་བ་མང་པོ་ཅིག་ཟ་ཁང་གི་དེ་གད་རྒྱབ་བྱེད་དུས་གང་ལ་གྲོད་ཁོག་འགྲངས་ཙམ་ཞིག་སྟོབས་ཆེ་ཟེར། དེ་ནི་ཡར་མར་སྐད་ཆ་ཅིག་བྱེད་ཅིག་བྱེད་ཅིག་གཤམ་ཤོས་ནས་ཅིག་ཨེམ་བི་སི་རེ་ཐབས་ཆག་རག་ནས་དེ་ནེ་པཱལ་ལོག་ཐུབ་ཚེ་དེ་འདྲ་མི་དགུ་བཅུ་བྱུང་འདུག་ད་དེ་ལོ་གསུམ་བཞི་ཅིག་གེ་སར་དེ་ཚོ་ལ་ཅིག་བསམ་བློ་བཏང་ན་སྙིང་གས་ཡོང་རྒྱུ་འདྲ་བོ། སེམས་ནང་མིག་ནང་མཆི་མ་ཤོར་ཡོང་རྒྱུ་འདྲ་བོ་ཅིག་དེ་འདྲ་ཅིག་དཀའ་བ་ཅིག་ང་ཚོ་ཆོས་ལ་སྤྱད་ཀྱི་ཡིན་ན་ག་འདྲ་ཅིག་ང་ཚོའི་གྲུབ་པ་ཅིག་ཐོབ་འགྲོ་གི་རེད། ང་ཚོ་དེ་འདྲ་ཅིག་བྱེད་ཀྱི་མེད་རེད། མདོར་ན་ཆོས་ཟེར་མཁན་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཨ་མི་རི་ཀ་དང་ཁེ་ན་ཌ་འགྲོ་རྒྱུ་གི་དེ་ག་ཟེར་ཅིག་ང་ཚོ་འདིང་ཡོད་མ་རེད། དཀའ་བ་ཟེར་མཁན་འདི་ང་རང་ཚོ་གཅིག་སྐར་གཅིག་སྤྱད་མ་དགོས་པ། དེ་འདྲའི་ཅིག་བསམ་དུས་སྒང་ལ་དེ་ང་རང་ཚོ་ཡོང་གི་མེད་རེད། ད་མི་ཡོང་རྒྱུ་མཚན་ཁོ་དེ་ཆོས་ལ་དད་པ་མེད་པ་དང་ཆོས་ལ་དེ་ང་རང་ཡིད་ཆེས་མེད་པའི་རྐྱེན་དེ་རེད། དད་པ་མེད་པའི་སྐད་ཆ་ད་དེ་འདྲ་ཅིག་བཀའ་འདི་བྱེད་ཐུབ་ཀྱི་མེད་རེད། བརྩོན་འགྲུས་མེད་པའི་སྐད་ཆ་སྡུག་དེ་ག་ཐག་གི་མེད་རེད། ཆུང་བའི་ཚོགས་བསགས་ལག་ལེན་དུ་མ་ཐེབས་པར་སྐུ་གསུང་ཐུགས་རྟེན་རེ་ཡོད་པ་རྡུལ་གྱིས་གཡོགས། ནང་ལ་ཅིག་མཆོད་བཤམས་ཡག་པོ་ཅིག་ཡོད་ན་ཡང་སྐུ་གསུང་ཐུགས་ད་དེང་སང་ང་རང་ཚོ་ཨོམ་ལོ་མི་ཚོ་ཐམས་ཅད་ཕྱུག་པོ་འདྲ་ཆགས་ནས་ཐམས་ཅད་མཆོད་ཁང་རྫིག་པོ་དེ་འདྲ་ཁ་རྐྱང་དང་མདང་ཁ་ཉིན་ང་དེ་འདྲ་མི་ཁ་ཤས་ཀྱི་ནང་གྲོང་པ་ཁ་ཤས་ནང་སླེབས་སོང་ད་མཆོད་ཁང་གཅིག་ལས་གཅིག་རྫིག་གི་དེ་འདྲ་དེ་འདྲ་འདུག་སྟེ། ད་མཆོད་ཁང་ཚོའི་ནང་ལ་མཆོད་མེ་མ་ཕུལ། འདུལ་ཕྱག་ཡག་པོ་མ་ཆགས། ཡོན་ཆབ་མ་ཕུལ། དེ་མཆོད་མེ་དགོས་ད་རྡུལ་ཐལ་ལ་ཚ་རེ་བཞག་རྡུལ་གཡོགས་ཟེར་ན་ཐལ་ལ་ཚ་རེ་བཞག་བཞག་ན་ཉེས་པ་མ་གཏོགས་ཡོད་མ་རེད་གསུངས་རེད། སྙིང་ཁམས་ཆེ་བས་ཆོས་རང་གི་དེ་ནས་ཤ་རུས་ལྷང་རོགས། ད་རུང་ཡང་ཅིག་བླ་མ་སྤྲུལ་སྐུ་ངའི་ཨ་ཕ་གི་ཅིག་ན་བཟའ་ཡིན། ངའི་ཨ་ཕ་གི་གདུང་རུས་ཡིན་ཟེར་བ་དེ་མཆོད་རྟེན་ནང་ལ་བླུགས། སྐུ་ནང་བླུགས། འོ་ད་ཉེས་པ་བསམ་གྱིན་དེ་འཇིག་རྟེན་པ་དེ་བྱེད་ཀྱི་མ་རེད་དེ། ང་རང་ཚོ་བླ་མ་སྤྲུལ་སྐུ་ཚོ་གི་ཅིག་དེ་གང་བྱུང་མང་བྱུང་བླུགས་རྒྱུ་དངོས་གནས་ཁོ་རང་གི་ད་ཅིག་ང་རང་ཚོ་ད་ལྟ་ང་རང་བསམ་བློ་བཏང་ན་ཅིག་བདུད་འཇོམས་རིན་པོ་ཆེ་འདྲ་བོ་དང་དུང་མགོན་མཁྱེན་བརྩེ་རིན་པོ་ཆེ་འདྲ་བོ་དང་ད་དེ་འདྲ་སྐྱེས་ཆེན་དམ་པའི་གི་གདུང་རུས་འདྲ་བོ་རྩ་བླུགས་མ་དེ་མ་གཏོགས་འདི་བར་བར་བར་ལོ་གསུམ་གཉིས་རེ་གསུམ་རེ་བསྡད་མཁན་འདྲ་བོ་དང་མཁན་པོ་གི་མིང་འདྲ་ཐོབ་སྐྱོ་འདྲ་བོ་འདི་སྤྲུལ་སྐུ་བར་བར་མིང་ཐོབ་སྐྱོ་དེ་ཚོ་གི་ན་བཟའ་དང་གདུང་རུས་དེ་འདྲ་བླུགས་ན་ཉེས་པ་བསམ་གྱིས་མི་ཁྱབ་ཆེན་པོ་རེད། བླུགས་རྒྱུ་མེད་རེད་དེ། འོ་ཡ་དེ་ཡིན་དུས་གང་དེ་འདྲ་བླུགས་སོགས་ཕན་ཆད་དེ་ནས་མུ་སྟེགས་གང་ཟེར་ཟེར་ན་ང་རང་ཚོ་འོ་ཡ་འདི་གང་ཟེར་མུ་སྟེགས་དེ་ནས་འོད་སྲུང་རྫོགས་བྱེད་དམྱལ་བ་ལ་དེ་ནས་སྐྱེས་ནས་ཁོའི་རུས་པ་ཐམས་ཅད་ལ་ཕྱི་རོལ་མུ་སྟེགས་ཐམས་ཅད་ཕྱག་འཚལ་སྐོར་ར་རྒྱག་འོང་དུས་གང་ལ་མཆོད་རྟེན་ལ་སྐོར་ར་རྒྱག་འོང་དུས་དེ་ཁོ་ལ་དེ་ནས་སྐོར་བར་ང་རང་ཚོ་ཁྲོ་ཡི་ཆར་པ་བབས། འོ་ཡ་དེ་ནས་སྐོར་བར་གཟུགས་པོ་ཐམས་ཅད་མེ་ཡི་གི་དེ་ནས་མེ་ཆར་གྱི་ཆར་པ་བབས་ནས་སྡུག་པོ་འདུག་དེ་ནས་མོའུ་འགལ་གྱི་བུ་ལ་ཁྱོད་ཡར་སོང་ན་ངའི་སློབ་མ་ཚོ་ལ་ངའི་མཆོད་རྟེན་ལ་སྐོར་ར་མ་རྒྱག་རོགས་ཟེར་རོགས་གྱིས་ཟེར། ང་ལ་སྐོར་ར་བརྒྱབ་ནས་ང་ལ་འདིར་དཔེ་མི་གི་དེ་ནས་སྐོར་བར་ཁྲོ་ཆུ་གི་ཁོར་མོ་གི་ཆར་བབས་ནས་དཔེ་མི་གི་སྡུག་པོ་ཆེ་བོ་འདུག་ང་རང་ལ་སྡུག་པོ་འདུག་ཁྱེད་རང་ཚོ་ཡིན་ན་ཡང་དེ་ལམ་ལོག་པ་ཅིག་ཞུགས་ཀྱོག་རེད་འདུག་ འདུག། ད་ཁོར་ཆོས་ཟེར་མཁན་དེ་ངའི་ནང་ལ་མི་འདུག། གཽ་ཏ་མ་གི་ཆོས་འདུག། ཁྱེད་རང་དེ་རྒྱུགས་དེ་འདྲ་གི་དེ་ནས་ང་རང་ཚོ་འདུལ་བ་མདོ་ནང་གསུངས་བཞག་འདུག། ཨོ་དེ་ཟེར་མཁན་ནང་བཞིན་རང་གི་རུས་པ་དེ་རྩ་ནས་བླུག་རྒྱུ་མ་རེད། དེ་ང་རང་ཚོ་ངའི་ཨ་ཕ་གི་རུས་པ་ཡིན། ངའི་ཨ་མ་གི་རུས་པ་ཡིན་ཟེར་ག་ཅིག་ག་ཅིག་ནས་ཨ་མ་གི་རུས་པ་དེ་བླུག་དགོས་མི་ཤེས། ཨ་ཕ་གི་རུས་གཅིག་གཅིག་རྩ་ཆེན་པོ་ཡིན་ཟེར་ག་དེ་འདྲ་རུས་པ་རྩ་རེ་ཚོ་རེ་དེ་བླུག་ན་ཉེས་པ་ཡོད་རེད། ཡ་དེ་ཡིན་དུས་གང་ལ་ཉེས་པ། དེ་ལྷག་པར་དུ་ཡང་ཅིག་བླ་མ་ཚོ་ཅིག་གྲོང་གསེབ་ཐམས་ཅད་ལ་མཆོད་རྟེན་རེ་རེ་བཞག་ག་མཆོད་རྟེན་གྱི་ནང་དེ་རུས་པ་ཅར་ཅིར་ཡ་བླུག་ག་ཅིག་ག་ཅིག་དཔེ་མི་འདུག་མ་ས། ང་རང་ཚོ་ཀོང་སྤྲུལ་རིན་པོ་ཆེ་གིས། ཀོང་སྤྲུལ་རིན་པོ་ཆེ་གིས་ད་ལྟ་ང་རང་ཚོ་འདི་ནང་གསུངས་བཞག་འདུག། ཀོང་སྤྲུལ་རིན་པོ་ཆེ་གིས་ད་ལྟ་ང་རང་ཚོ་གསུང་མགུར་ཚོ་ནང་ཅི་གསུངས་འདུག། བླ་མ་གི་གདུང་རུས་འདྲ་བོ་དང་དེ་འདྲ་འདྲ་ཡོད་ཡིན་ན་ཡང་སྐོར་དེ་ཚོ་ཐམས་ཅད་དཔེ་མི་གི་དེ་ནས་རུས་སྒྲུབ་བྱས། དེ་ནས་དེ་ཚོ་ཐག་ཨོ་ཡ། དེ་ནས་རིལ་བུ་དྲིལ། དེ་ནས་ཞག་མོ་རུས་པ་རྒྱག་ག་རྒྱག་གི་དེ་ནས་སོ་རྒྱག་ག་རྒྱག་གི་དེ་ནས་ཁ་ཡི་རྒྱག་འགྲོ་གི་དེ་འདྲ། དེ་ནས་ཧམ་སྦྱར་གྱི་རེད། དེ་འདྲ་དེ་འདྲ་ཚོ་ཡར་ལུག་ངའི་རྩ་བའི་ཁོ་ལ་རྩ་བའི་བླ་མ་རེད་དེ། བླ་མ་ཁོ་རང་གི་དངོས་གནས་ཅིག་རྟོགས་པ་ག་འདྲ་ཅིག་ཐོབ་ཡོང་གང་ཤེས་ཨ། དེ་བླ་མ་ཁོ་རང་ལ་ཉེས་པ། ཨོ་ཡ། བཅུག་མཁན་ལ་ད་དེ་ལས་ཀྱང་ཉེས་པ་ཆེ་ཨ། ཨོ་དེ་འདྲ་ཡོང་བ་དེ་འདི་ད་དངོས་གནས་ཀྱི་ཅིག་སངས་རྒྱས་བྱང་ཆུབ་སེམས་དཔའི་རིང་བསྲེལ་ངོ་ར་ཐེ་ཚོམ་དང་བྲལ་བ། ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་རེད། གུ་རུ་རིན་པོ་ཆེ་ཡིན་ན་རེད། ཨོ་ཡ། དེ་འདྲའི་འདྲ་བྱུང་ན་ཅིག་དགོས་མ་གཏོགས་ཅིག་དག་སྣང་ཞེ་པོ་ཡོད་མདོག་རེད་བྱས་ནས་གནོད་པ་ཡོད་རེད། དེ་ནི་ཕན་པ་ལྷག་གནོད་པ་ཡོང་བ་རེད། དེ་དེ་འདི་ལྷག་པར་དུ་ཡང་ང་རང་ཚོ་འདི་ཡུལ་སྐོར་ནང་ལ་ཅིག་བླ་མ་དང་ག་དང་འདི་རྟ་མང་བླ་མ་ཤི་ཚེ་ཐམས་ཅད་ལ་མཆོད་རྟེན་རེ་རེ་བཞེངས་ཤག་དེ་ནི་རུས་པ་བླུགས་ཤག་རེད་ཟེར། ད་དེ་དཔེ་ཡག་པོ་མ་རེད་པ། ཨོ་ཡ། དེ་ཡིན་དུས་ང་རང་ཚོ་ཨོམ་ལོ་རང་ཚོ་ལ་མཆོད་རྟེན་རེ་བཞེངས་གི་འདུག་ངས་མཆོད་རྟེན་ཁོ་རང་མ་བཞེངས་ལབ་ཡིན། བཞེངས་བཞེངས་ན་ནི་དངོས་གནས་ཁོ་རང་དཔེ། སངས་རྒྱས་བཅོམ་ལྡན་འདས་ཀྱི་མཆོད་རྟེན་ཞེས་ཡག་པོ་བཞེངས་པ་རེད། ང་རང་ཚོ་འདི་རུས་པ་བླུགས་མཆོད་རྟེན་བཞེངས་ན་གང་བྱེད་པ་རེད། དཔལ་སྤྲུལ་རིན་པོ་ཆེ་ཞིང་གཤེགས་འགྲོ་དུས་གང་ཅི་གསུངས་འདུག་ཟེར་དུས་ང་ཚོ་ཁོང་རང་གིས་དེ་རྫ་མི་ར་སྤྲུལ་སྐུ་ལ་ཅི་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ་ཁྱེད་ཀྱིས་ང་ཤི་སོང་ན་ཁྱེད་མཆོད་རྟེན་བཞེངས་ཀྱི་རེད། མཆོད་རྟེན་མ་བཞེངས་ཟེར། མཆོད་རྟེན་དེ་ཐོབ་གི་མ་རེད་ཟེར། ཨོ་ཡ། དེ་ནས་དངོས་གནས་ཀྱི་དེ་མཆོད་རྟེན་ཟེར་མཁན་དེ་དེ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཅིག་ཐོབ་རེད། ཁོང་ལ་ཐོབ་གི། དཔལ་སྤྲུལ་རིན་པོ་ཆེ་ཁོང་ལ་མཆོད་རྟེན་ཐོབ་གི། ཁྱེད་ཀྱིས་མཆོད་རྟེན་དེ་མ་བཞེངས་ཟེར། ཨོ་ཡ། དེ་འདྲ་གསུངས་འདུག་དེ་ཡིན་དུས་གང་ལ། དེ་ཡང་ངས་ཟེར་ན་ཁྱེད་རང་ཚོ་ཅིག་ཨ་ཕ་ཨ་མ་འདྲ་བོ་ལ་སྐྱེར་བཏགས་འདྲ་བོ་ལ་མཆོད་རྟེན་བཞེངས་དགོས་འདུག་དེ་འདྲ་མ་བཞེངས་ཟེར་མ་ཡིན། ད་མཆོད་རྟེན་བཞེངས་ན་འགྲིག་གི་རེད། དེ་མཆོད་རྟེན་བཞེངས་ན་རུས་པ་བླུག་གིན་འདྲ་བོ། ཕ་མ་གི་རུས་པ་བླུག་གིན་འདྲ་བོ། ད་ཡང་དཔེ་སྔགས་ཆོག་དཔེ་སྔགས་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཞེ་པོ་ཡིན་ཟེར་རེད། དེ་ཡང་དེ་འདྲའི་ནང་ལ་དཔེ་མི་བླ་མ་ཚད་དང་ལྡན་པའི་གི་རུས་ཆོག་ཡག་པོ་བྱས་ནས། དེ་རུས་ཆོག་ཡག་པོ་བྱས་ནས་ཁྱི་ཡི་གི་རུས་པ་ལ་ཡང་དེ་རིང་བསྲེལ་འཁྲུངས་རྒྱུ་དེ་འདྲ་ནི་ཡང་བླུག་ན་འགྲིག་གི་རེད། དེ་དེ་འདྲ་ཁྱི་ལ་རིང་བསྲེལ་འཁྲུངས་འདུག་ངའི་བླ་མ་ཅིག་དང་འདྲ་ས་ཅིག་འོས་ཀྱི་མ་རེད། ཨོ་ཡ། ཅིག་རྡོར་སེམས་ཀྱི་སྒོ་ནས་རིལ་སྒྲུབ་རེ་བྱས་ན་རིལ་སྒྲུབ་དང་པོ་ཆོ་ག་ཤེས་ཀྱི་མ་རེད། ད་ཅུང་མ་ཤེས་ཡིན་ན་ཡང་དེ་ནི་དེ་ནང་བཞིན་ཅིག་གི་དེ་ནས་ནུས་མཐུ་ཅན་གྱི་དེ་ནས་སྒྲུབ་ཐུབ་ཀྱི་མ་རེད། ཨོ་དེ་ཡིན་དུས་གང་རུས་པ་ཚོ་མ་བླུག་རུང་དགའ་རེད། དེ་མ་བླུག་ནས་ཚུར་མཆོད་རྟེན་བཞེངས་སྐུ་བཞེངས་ན་ནི་དངོས་གནས་ཀྱི་དེ་སྐྱེར་བཏགས་རེད། གང་མང་དུ་རྩ་ཆེན་པོ་རེད་མ་གཏོགས་དེ་འདྲ་བྱ་རེ་བྱེད་རེ་མང་པོ་བླུག་ན་ནི་ཕན་ཐོགས་མ་རེད། དེ་ནས་གར་པར་ང་ཚོ་འོམ་ལོ་ཚོ་ལ་བླ་མ་ཁ་ཤས་དཔེ་ཡག་པོ་སྐྱེ་དྲུང་རྟགས་ཡག་པོ་འདྲ་བོ་རིང་བསྲེལ་ལ་ཐར་ཐོར་རེ་འཁྲུངས་བསྡད་མཁན་དེ་འདྲ་འདུག་ད་དེ་འདྲ་ཡོད་ན་ཀྱི་རུས་པ་དེ་མ་བཞག་ན་དགའ་ཡིན་འགྲོ་བསམ་སོང་། ངས་ནི་ལབ་ཡིན། དེ་གལ་ཏེ་གཅིག་གཅིག་པས་གཅིག་གཉིས་བཞག་པ་དེ་དེ་བརྡུང་དེ་ཚ་ཚ་རྒྱོབ། དེ་ཚ་ཚ་ནང་དེ་ན་བཟའ་ཡག་པོ་ཕུལ། རབ་གནས་ཡག་པོ་བྱེད། ཁྲུས་ཡག་པོ་བྱེད། དེ་ནི་གཅིག་གཉིས་ཀྱི་ཕ་གི་ཞོག་ཞོག་ཟེར་ལ་དེ་མ་གཏོགས་མང་པོ་རྩ་ནས་མ་བཞག་རུས་པ་རྒྱ་གར་སྐྱོ་བོ་ད་རྩ་ནས་མ་བཞག་ལ་དེ་ད་ང་ལ་ཁ་ཉན་གི་འདུག་དེ་འདྲ་ཅིག་ཡིན། དེ་དེ་ཡིན་དུས་ཁྱེད་རང་ཚོ་ཡིན་ན་དེ་ནང་བཞིན་རེད། ཨོ་འཇིག་རྟེན་པ་ཚོ་ཡིན་ན་བླ་མ་སྤྲུལ་སྐུ་ཚོ་ཡིན་ན་དེ་འདྲ་རེད། དེ་སང་ཉིན་ང་ཤི་བ་ཆོ་ངའི་རུས་པ་དེ་གི་ཅིག་མཆོད་རྟེན་ཅིག་བཞེངས་ན་སྐུ་གསུང་ཐུགས་རྟེན་བླུག་ན་བསམ་ན་དེ་དཔེ་ཉེས་པ་ཆེན་པོ་གང་མང་ཟེར་འདི། ད་སྐུ་གསུང་ཐུགས་རྟེན་ཡོད་དེ་གིན་ཚོ་ཐ་ལ་ཚ་རེ་བཞག་བཞག་ནས་སྙིང་ཁམས་ཆེ་བའི་ཚོ་ཡོད་ཟེར། རང་གི་དེ་རང་གི་དེ་ཞ་རུལ་ཟེར། ཞྭ་མོ་རུལ་བ་དེ་རུལ་བ་དང་ཞ་རུལ་ཟེར། ཞ་རུལ་ཞག་ཏུ་ཞེ་ཐོག་དང་རྐང་པའི་གི་ཧམ་རུལ་བ་དེ་ནས་ཁུར་བའི་གོས་རུལ་ཡན་ཆད་ཀྱི་དེ་ནས་ཞབས་སུ་བརྫངས་ཟེར། ད་སྐྱབས་རྗེ་རིན་པོ་ཆེ་བཀའ་རེ་བ་དགའ་ཚོར་དེ་འདྲ་མ་བྱེད་གསུངས་རེད། འཇིག་རྟེན་པ་ཚོ་གིས་དེ་འདྲ་བྱེད་ཀྱི་མ་རེད་དེ། བླ་མ་གྲྭ་བ་ཚོ་གིས་དེ་འདྲ་མ་བྱེད་ལབ་རེད། ཅིག་དངོས་གནས་ཀྱི་ཅིག་རྟོགས་པ་ཐོབ་བསྡད་དགོས་ཡིན་ན་ཡང་བསྟན་པ་ལ་མིག་རྐྱེན་གནོད་གི་རེད། དེ་ནི་མ་བྱེད་ན་དགའ་རེད། ཨོ་ཡ། དེ་ནི་ཏིང་ཕོར་གང་དང་དེ་ནི་མཆོད་སྟེགས་ཙམ་ཡོད་ན་ཡང་ཐལ་བ་ཚོད་མེར་ལུས། འོ་མགོ་ལུས་ཀྱི་དེ་ནི་མགོ་ལུས་འཕྱི་བ་ཕྱི་བདར་ལ་སྙིང་པོར་འཛིན། རང་གི་སྐྲ་འཁྲུ་རྒྱུ་འདྲ་བོ་དང་སྐྲ་ཤད་རྒྱུ་འདྲ་བོ། དེ་རྩ་ཆེན་པོ་བྱས། ཡ་གི་ནི་དེ་ནས་དཀར་པར་ཏིང་བདུད་རྩར་ཚོ་དང་ཐམས་ཅད་དེ་ནི་ཐ་ལ་ཁོ་བི། ཨ་ཡ་དེ་ནི་དཀར་དེ་འདྲ་བཞག་ཡོན་ཆབ་ཅིག་བཀང་ན་ཡང་ཟླ་བ་རེ་རེ་ཙམ་མ་བཞག་ནས་ཡོན་ཆབ་ཐམས་ཅད་སྐམ་ནས་མ་གི་ཐུག་ལག་འདྲ་བོ། མཆོད་མེ་ཅིག་སྤར་ན་ཡོ་ཀྱོག་བོ་ཀྱོག་དེ་ནས་སྐུ་ངོ་མ་ཆེ་ཀྱོག་ཨོ་ད་དེ་འདྲ། སྟོང་ཉིད་དེ་ལྷག་པར་དུ་ཡང་དེང་སང་མཆོད་མེ་བཙོང་ནས་ཚོང་མང་པོ་རྒྱག་མཁན་ཚོ་ད་ཉེས་པ་ཆེན་པོ་བསམ་གྱིས་མི་ཁྱབ་རེད། སྟོང་ཉིད་སྙིང་རྗེ་ཀུན་ལས་ཀུན་ནས་ཟེར་བླངས་པའི་གི་དེ་ནི་མེ་ཏོག་གཅིག་ཟེར་དཀོན་མཆོག་གསུམ་ལ་ཕུལ་མ་མྱོང་། ཡན་ལག་བདུན་པ་ཚར་གཅིག་བཏོན་མ་མྱོང་བར་ཟེར་རང་རེ་ལ་བསོད་ནམས་མི་འདུག་ཟེར་བ་སྣང་སྟེ་ཟེར། བསོད་ནམས་ཅི་ཡོང་ལབ་རེད། ཨོ་ཡ་དཀོན་མཆོག་ལ་མཆོད་པ་ནི་ཕུལ། ངན་སློང་ལ་སྦྱིན་པ་ནི་བཏང་། སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་གང་གསུངས་རེད་ཟེར། བོད་ཟེར་མཁན་མི་དེ་ཅིག་བསོད་ནམས་ཆེན་པོ་ཡིན་ས་ག་ཅིག་ངས་ཁོང་གི་ལྟ་སྡོད་དུས་གང་ལ་སྙིང་རྗེ་བོད་འདི་ལ་སྲན་མ་སྐོར་བྲེ་གང་དེ་ནས་སྦྱིན་པ་བཏང་ཡོད་ཀྱི་སྦྱིན་འབྲས་མྱོང་མཁན་བོད་ལ་མི་འདུག་ལབ་རེད། བོད་པ་ཏྲེ་ཏ་པུ་རི། བོད་ཏྲེ་ཏ་པུ་རི། བོད་ཏྲེ་ཏ་པུ་རི། དེ་ཏྲེ་ཏ་པུ་རི་ཟེར་ན་ཡི་དྭགས་ཟེར་རེད། ཨང་ཡ་བོད་ཟེར་མཁན་དེ་ཡི་དྭགས་རེད་ལབ་རེད། མདོར་ན་ཁོར་པར་སྲན་མ་བྲེ་གང་སྦྱིན་པ་བཏང་བའི་གི་སྦྱིན་འབྲས་ཀྱི་དེ་ནས་མྱོང་མཁན་མི་མི་འདུག་ལབ་རེད། ད་དེ་བཀའ་བཀྱོན་མ་རེད་བ། དེ་ནས་དངོས་གནས་རེད་བ། དེ་ང་རང་ཚོ་དེ་འདི་བསོད་ནམས་ཅི་ཡང་བསོད་ནམས་ཀྱི་རྒྱུར་ཟེར་ཚོགས་བསགས་དགོས་པར་གསུངས་ན་ཟེར། ད་བསོད་ནམས་ཀྱི་བསགས་དགོས་ན་གསེར་དངུལ་དར་ཟབ་ཟེར། ད་རྟ་ཕྱུགས་སོགས་མི་ཕོངས་པ་ཡོད་བཞིན་དུ་ཟེར། རང་ལ་དེ་ནི་དཀོན་མཆོག་ལ་མཆོད་པ་ཕུལ་དར་དང་གོས་ཆེན་དང་གསེར་དངུལ་ཟངས་ལྕགས་རྟ་མཛོ་ལ་སོགས་པའི་དཀོན་མཆོག་ལ་མཆོད་པ་ཕུལ་གྱི་ཡོད་བཞིན་དུ་མ་ཕུལ་ནས་བསྡད་དེ་ན་ལབ་རེད། བཀྲེན་ཆེན་ཏེ་ཟེར། དེ་སྤྱོད་འཇུག་ན་ནི་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ་ཟེར། ང་ལ་ཅི་དགར་ཅིག་ཕུལ་རྒྱུ་མེད། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་ཟེར། མགོ་སྐོར་རེད་ལབ་རེད། དཀོན་མཆོག་གསུམ་ལ་མགོ་སྐོར་ཡོད། སྔོན་མ་མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་ལ་སློབ་མ་བྱོན་རེད། དེ་ཁོང་ལ་དེ་ནས་འདི་དུས་གང་ལྟར་དངུལ་དེ་ཙིག་རྫ་ཆེན་པོ་རེ་རེད་མ་གཏོགས་ད་ལྟ་ཅན་དེ་སྟོང་ལྔ་ཙམ་གཅིག་ག་མ་རེད་པ། ཨོ་ཡ་སྒོར་མོ་སྟོང་ཕྲག་བཞི་ལྔ་ཅིག་ཡོད་རེད། ད་དེ་ག་དཔེ་བསགས་ཏེ་ཡོད། དེ་ནི་དཀོན་མཆོག་འོད་ཟེར་གྱིས་མཁན་རིན་པོ་ཆེ་འདི་བླ་མ་དེ་ག་ཡར་ཞུས་ནས་མཁན་རིན་པོ་ཆེར་ཞུས་ནས། ཨོ་ད་ཁྱེད་བསོད་ནམས་ཆེན་པོ་རེད། མཁན་རིན་པོ་ཆེ་ཁྱེད་བསོད་ནམས་ཆེན་པོ་རེད་ལབ་ཁུལ། ཡ་ང་ཚོ་དཔེ་སྐྲག་རེད། ད་ཁོ་ཞུ་མི་སྐྲག་རེད། ང་ནང་བཞིན་གྱི་ཞབས་ཕྱི་ཐུབ་གི་མ་རེད། རང་གི་འགྲོ་སོང་རང་གི་དང་ག་རི་གནམ་གྲུ་ག་རི་དང་དེ་ནས་འགྲོ་སོང་ང་རང་དང་དེ་ཁྱེད་ལ་ཞབས་ཕྱི་ཞུ་མཁན་སློབ་མ་རག་གི་མ་རེད། དེང་སང་བླ་མ་ཚོ་གི་སློབ་མ་ལ་གོས་ལོག་གྱོན་ཁ་ལག་སྤྲད། དེ་ནས་ག་རི་གླ་ཆ་སྤྲད་དགོས་རེད། དེ་ང་དེ་ནས་དཔེ་རང་ས་རང་ཁུར་ནས་འགྲོ་ནས་དེ་ནས་བྱེད་ཀྱི་ཡོད་ཟེར། ད་མཁན་རིན་པོ་ཆེ་ཁྱེད་ལ་ང་ནང་བཞིན་གྱི་ཞབས་ཕྱི་རག་གི་མ་རེད་ལབ་རེད། ཁོས་རྩེད་མོ་ལབ་རེད། མཁན་རིན་པོ་ཆེ་གིས་འོ་རེད་རེད་རེད། ད་འགྲིག་གི་འདུག་ཡ། དེ་ནི་ཡ་ཁྱོད་དེ་ནི་རྟག་པར་རེ་གི་དེ་ནི་སྤྱོད་འཇུག་གི་དེ་ནི་ང་རང་ཚོ་མཆོད་པ་འདོན་དགོས་རེད། དེ་སྤྱོད་འཇུག་མཆོད་པ་ནི་དེ་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་ཅང་མ་མཆིས། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ཨོ་ཡ་དེ་ཁྱེད་ཀྱི་ཐུགས་རྗེ་དང་སྨོན་ལམ་གྱིས་བཞེས་སུ་གསོལ་ཟེར། ཁྱོད་སྐུ་མགོ་སྐོར་མ་རེད་པས་ལབ་རེད། དེ་ནི་ཁལ་དེའི་ནང་ལ་ཨམ་ཕྲག་ནང་ལ་སྒོར་མོ་5000་ཐམ་པ་བླུགས་ནས་ཁྱོད་ཀྱིས་ཡར་མཆོད་པ་གཅིག་ག་མ་ཕུལ་བསྡད་དེ། ཁྱོད་དང་པོ་དེ་5000་དེ་གཅིག་ག་མེད་པ་ཅིག་མར་གཏོང་དང་དེ་ནི་ང་ཁྱོད་སྤྲད་དགོས་ལབ་རེད། 5000་ཁོ་བཏང་ཐུབ་པར་ཁོ་རེད། གཏུམ་ཁོ་ཀྲོང་ང་ནང་བཞིན་ཀྲུང་ཅིང་རྒྱབ་སྐྱེལ་བཏང་ཤར་ཁོ་ཁ་བ་བཏང་ཐུབ། ཧེ་ཧེ་རྒད་པོ་ཞིག་ལུས་དེ་ཟེར་མཁན་ནང་བཞིན་བྱེད་ཀྱི་ང་རང་ཚོ་ཐམས་ཅད་དེ་འདྲ་རེད་འདོད། ད་ཅི་དཀོན་མཆོག་ལ་མཆོད་པ་ཕུལ་ན་མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ཟེར་ནས་ཟེར། ཐ་ན་ཆུ་འབྲུ་ཏིང་གང་དང་མར་མེ་ཀོང་ཆུང་རེ་དང་ཞལ་ཟས་མཛུབ་མོ་ཙམ་འདི་ག་ཟེར་ཅིག་མཛུབ་མོ་ཙམ་རེ་ལ་ཡང་དེ་ནས་སྐབས་ཟ་ཉན་པ་དེ་རང་གིས་ཟ་ཟེར་ལབ་པ་རེད། ད་ཅིག་ཡིན་ན་མར་ཡིན་ན་ཡང་ཅིག་ཁ་ཚ་མེད་ས་སོགས་རང་གིས་ཟ། སྔོ་ཡིན་ན་ཡང་སྔོ་སེར་ས་དེ་དེ་ནས་དཀོན་མཆོག་ལ་ཕུལ། སེར་སྔོ་དེ་སྔོ་ས་དེ་རང་གིས་ཟ། འོ་ཡ་དེ་ཡིན་ནས་རྩམ་པ་ཡིན་ན་ཡང་ཚོགས་རྩམ་ཡིན་ཟེར་མཁན་དེ་ཁར་ཚིག་པོ་དེ་དེ་དཀོན་མཆོག་ལ་ཕུལ། དེ་མ་ཚིག་པ་དེ་རང་གིས་ཟ་བྱེད་ཀྱི་འདུག་བ་ལབ་རེད། ད་དེ་ཟ་མ་ཉན་པ་དེ་ཟ་མ་ཉན་པ་དེ་ཆུ་འབྲུ་སོགས་བྱེད་བཞིན་དུ་མཆོད་པ་ཆེན་པོ་བྱེད་པར་རློམ་སྟེ་ཟེར། དཀོན་མཆོག་ལ་རྫུན་ཕུལ་བ་ཀུན་ལ་བསོད་ནམས་འོང་བར་ཨེ་འདུག་ཟེར། ད་འོང་རྒྱུ་ཡོད་མ་རེད་གསུངས་རེད། དེས་ན་ད་འདི་ཚོ་དཔལ་སྤྲུལ་རིན་པོ་ཆེ་གསུང་མཁན་འདྲ་བོ་ཞིག་ད་བཀའ་བཀྱོན་ཚ་བོ་འདུག་དེས་ན་ཟེར། དེས་ན་རང་ལ་འབྱོར་ཚོད་ཀྱི་ཚོགས་གསོག་ལ་འབད་པ་འདི་ཅིས་ཀྱང་གལ་ཆེ་བ་ཡིན་པར་དེ་ལྟར་བརྩོན་པར་བྱའོ། ཡ་ད་མཎྜལ་རྫོགས་སོང་། ད་བླ་མའི་རྣལ་འབྱོར་སླེབས་ཟེར། དཔེ་མི་གི་ནང་དཀྱིལ་གྱི་ད་སྔོན་འགྲོ་གི་ནང་ལ་གལ་ཆེ་ཤོས་དེ་དེ་ནི་བླ་མའི་རྣལ་འབྱོར་རེད། ད་འདི་འོག་གི་མགོ་ཡི་གི་སྐྱབས་འགྲོ་དང་སེམས་བསྐྱེད་དེ་ཚོ་ཐམས་ཅད་མདོར་ན་དེ་ནི་བླ་མའི་རྣལ་འབྱོར་འདི་གི་དེ་ནི་སྔོན་འགྲོ་རེད། ད་བླ་མའི་རྣལ་འབྱོར། ད་བླ་མའི་རྣལ་འབྱོར་དེ་ཡང་ད་སང་ཉིན་སྔོན་འགྲོ་ཡིན་དགོས་རྒྱུ་མཚན་ཅི་རེད་ཟེར་ན། རྫོགས་པ་ཆེན་པོའི་དངོས་གཞི་གི་ཁྲིད་ཐོད་རྒལ་དང་ཁྲེགས་ཆོད་ལ་སོགས་པ་ལ་འགྲོ་དགོས་རྒྱུ་དེ་དེ་ནི་བླ་མའི་རྣལ་འབྱོར་དེ། བླ་མའི་རྣལ་འབྱོར་དེ་མེད་ཚར་ཕན་ཆོད། རྫོགས་པ་ཆེན་པོ་དངོས་གཞི་གི་ཁྲིད་དེ་ཡག་པོ་ཞིག་རྒྱུད་ལ་སྐྱེ་མི་ཐུབ་རེད། དེ་ཡིན་དུས་གང་ལ་ད་འདི་ཚོ་ཐམས་ཅད་ཀྱི་ལམ་ཁོ་རང་སྔོན་འགྲོ་ཁོ་རང་ལ་བལྟས་ན་ནི་སྔོན་འགྲོ་གི་དངོས་གཞིའི་སྒོ་ནས་འདི་ང་རང་ཚོ་འདིའི་འགན་འདྲ་བོ་ཅིག་རེད། གང་ཟེར་ཟེར་ན། འོ་ཡ་བླ་མའི་རྣལ་འབྱོར་དེ་རེད། བླ་མའི་རྣལ་འབྱོར་ཁོ་རང་དངོས་གཞི་རེད་པས་ཟེར་ན། བླ་མའི་རྣལ་འབྱོར་ཁོ་རང་དངོས་གཞི་རེད། ད་དངོས་གནས་ང་རང་ཚོ་གི་དེ་ནས་མི་ཚོ་ཐམས་ཅད་སེམས་ངོ་གར་འདི་དཔེ་ཆ་ཤེས་མཁན་ཚོ་དང་གྲྭ་བ་ཚོ་སེམས་ངོ་བཙན་བཙན་དུ་གོ་རྒྱུ་མེད་མཁན། བཛྲ་གུ་རུ་འབུམ་རྒྱལ་འདོན་མཁན་མི་ཚོ་ཐམས་ཅད་ནི་ཅིག་སེམས་ངོ་འཕྲོད་དེ་མི་འགྲོ། ཙོག་ཙོག་བསྡད་ནས་ཁར་པར་ཐུགས་དམ་བསྡད་འདུག་ཟེར་གྱི་འདྲ་བོ་དེ་འདྲ་ཡོང་རྒྱུ་འདུག་བ། དེ་ཚོ་གཅིག་མ་གཅིག་དངོས་གནས་ཀྱི་གནས་ལུགས་ཀྱི་དོན་རྟོགས་པའི་གི་རྟགས་ཅིག་རེད། ཐུགས་དམ་ཟེར་མཁན་དེ་ཡ་ཅིག་ཁ་རོག་ཙོག་ཙོག་བསྡད་ཀྱོག་འདྲ་མ་ཡིན་ན་ནི། དུས་དེ་ཡང་མཁན་པོ་ཟླ་ཟེར་མེད་འདི་ཐུགས་དམ་ཟེར་མཁན་དེ་ཧ་ལས་རྒྱུ་ཆེ་བོ་མེད་རེད་ཨ། དེ་ནས་རྒད་པོ་ཡོ་ག་ཡོ་ག་ཡོ་གི་དེ་ནས་ཀ་ར་ཡོ་ག་ཡོ་གི་ཡོ་གི་ཀ་ལ་ཀེ་རི་དེ་བཞིན་འདུག་ཕྱིན་ཀ་ལ་ཁྱེར་ནས་ཤི་བསྡད་མཁན་དེ་འདྲ་ཡོང་བ་རེད། རྩམ་པ་ཟ་གི་ཟ་གི་གི་མིད་པ་གང་ལ་ཤི་ནས་ཐབ་འགྲམ་སོང་བ་དེ་ཐེབས། ཅི་ཟེར་དེ་ཐུགས་དམ་ཟེར་མཁན་དེ་ཙོག་ཙོག་བསྡད་རྒྱུ་ཅིག་ཐུགས་དམ་མ་རེད་གསུངས་འདུག་ཇ་ཟུག་མཁན་དེ་ཡ་ཇ་དེ་ཟུག་ཚད་ཐམས་ཅད་ཀྱི་རྟགས་མ་རེད་གསུངས་འདུག་དངོས་གནས་ཆོས་ཡག་པོ་སྒྲུབ་མཁན་མཚམས་ཡག་པོ་བསྡད་མཁན་དེ་ནི་དེ་གྲོངས་འགྲོ་ཡིན་སྐབས་སུ་ཅིག་ཇ་ཟུག་ཁོང་གྲོངས་པ་དང་ཇ་ཟུག་ག་ཡི་ཁེལ་ན་གང་མ་ཟེར་མ་གཏོགས་གཞན་ཇ་ཟུག་ཚད་ཐམས་ཅད་ཀྱི་དེ་ནས་ཅིག་རྟགས་རྟེན་འབྲེལ་ག་ནས་དབྱར་ཁ་ཚོ་ཁྱིའི་སྐྱག་པ་མགོ་ལ་ཇ་སྔོ་ཁྱི་ལི་ཡག་པོ་དེར་ཟུག་བསྡད་ཡོད་རེད། དེ་ཅི་ཇ་མ་རེད་བ་ཟེར་དེ་དེ་བདེན་པ་རེད་བ། མཁན་རིན་པོ་ཆེ་གསུང་རྒྱུ་ནང་བཞིན་བདེན་པ་རེད་བ། ཆོས་སྒྲུབ་མཁན་ཅིག་དེ་ནི་དངོས་གནས་ཀྱི་དེ་ནི་ཇ་ཤར་མཁན་ཅིག་ཤི་བའི་སྐབས་སུ་འཛོམས་མཁན་ཨོ་ད་དངོས་གནས་ཅིག་རྟགས་ཅིག་རེད་ཟེར་ཟེར་ཆོག་མ། ཆོས་རྩ་ནས་མི་འགྲུབ་ཇ་ཟ་ནས་ཤི་བ་ཡིན་དོ། དེ་ག་གེ་ཕན་ཐོགས་མ་རེད། ཁྱིའི་སྐྱག་པ་མགོ་ལ་འབྱར། ཁྱིའི་རོ་མགོ་ལ་འབྱར་ཤར་དེ་ག་དེ་དེ་ཅི་ཧ་ལས་རྒྱུ་ཅང་མི་འདུག་ཨོ་ད་དེ་འདྲ་ཡིན་དུས་གང་ལ་གཟབ་གཟབ་ཅིག་མ་བྱས་ན་ང་རང་ཚོ་ཐམས་ཅད་ཀྱི་འགྲིག་ཐབས་ཀྱི་རྩ་བ་ཉིད་ནས་མེད་རེད། དེ་དེ་ཡིན་དུས་གང་ལ་ཐམས་ཅད་ཀྱི་བསམ་བློ་ཡག་པོ་ཧ་གོ་བ་བྱས་ནས་ཟེར། ད་ང་རང་ཚོ་གིས་ན་ཨོ་ཡ་དཀོན་མཆོག་ཨོ་ལ་དེ་དེ་ཡིན་དུས་ད་གང་བར་སྐད་ཆ་དེ་ཅིག་ཅིག་འཕྲོས་སོང་ཡང་། ལྔ་པ་ལམ་ཐམས་ཅད་ཀྱི་སྙིང་པོར་གྱུར་པ་བྱིན་རླབས་བླ་མའི་རྣལ་འབྱོར། ཨོ་དེ་རེད། ད་བླ་མའི་རྣལ་འབྱོར་ཟེར་མཁན་དེ་དེ་ནི་ད་ལྟ་འདི་སྔོན་འགྲོ་ནང་ལ་བཤད་ན་སྔོན་འགྲོ་ཐམས་ཅད་ཀྱི་དེ་ནི་དངོས་གཞིའི་གོ་ས་བར་དེ་དེ་ནི་འདི་རེད། ཨོ་ང་རང་ཚོ་ཡིན་ན་བླ་མའི་རྣལ་འབྱོར་རེད། བླ་མའི་རྣལ་འབྱོར་ཁོ་རང་དེ་ནི་ཁོ་རང་དངོས་གཞི་རེད་པས་ཟེར། དངོས་གཞི་རེད། བླ་མ་རྣལ་འབྱོར་ལ་བརྟེན་ནས་ད་ང་རང་ཚོ་མི་མང་པོ་བཛྲ་གུ་རུ་མང་པོ་དྲངས་སེམས་ངོ་འཕྲོད་རྒྱུ་ཡག་པོ་དེ་འདྲ་ཡོང་གི་འདུག་བ། རྒན་གོག་ཚོ་དེ་སྔོན་མ་དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་བཀའ་བློན་སྦུག་ལ་བཞུགས་དུས་སྒང་ལ་ཨ་མ་རྒན་མོ་ཅིག་ཡོད་རེད་ཟེར། རྟག་པར་ཞིག་སྒྲོལ་མ་ཁ་རྐྱང་འདོན་ན་སྒྲོལ་མ་ཅིག་འདོན། སྒྲོལ་མ་ཅིག་འདོན། སྒྲོལ་མ་ད་ཁྲི་འབུམ་མང་པོ་ཅིག་འདོན་ཡོད་ཟེར། དེ་སྐྱབས་རྗེ་རིན་པོ་ཆེ་ལ་དཔེ་དད་པ་ཆེན་པོ། དེ་མོ་གིས་ལབ་རེད། ད་ང་ལ་དེ་ནི་སྒོམ་རྒྱུ་བོར་རྒྱུ་ཅི་ག་ཤེས་ཀྱི་མི་འདུག་མི་ཚོ་ནི་ཅིག་སེམས་ཁྲིད་ཡིན་ནི་ཅིག་ཡོད་རེད་ཟེར་འདུག་དེ་ང་ལ་སེམས་ཁྲིད་ཅིག་གསུང་རོགས་ཅིག་ཟེར་སྐྱབས་རྗེ་རིན་པོ་ཆེ་ལ་ཞུས་རེད་ཟེར། ད་དེ་ང་ཨ་ཁུ་ཚངས་དབང་རིན་པོ་ཆེ་ཡིན་ནམ། པཱ་ལགས་རེ་ཞིང་པོ་ཕལ་ཆེར་ཡིན་གྱི་མ་རེད། དེ་པཱ་ལགས་ཞིང་པོ་ཞེ་པོ་ཞེ་པོ་ཅིག་གསུང་གི་མེད། ད་དེ་སུ་ཡིན་ན་ཨ་ཁུ་རིན་པོ་ཆེ་རང་ཡིན་གྱི་རེད་གོ། དེ་ང་ལ་ཅིག་གསུངས། དེ་ནས་རྒན་མོ་དེ་ལ་སེམས་ངོར་ཡ་ཡ་ངས་ཁྱོད་ལ་སེམས་ངོར་ད་སྐྱབས་རྗེ་རིན་པོ་ཆེ་ནི་གུ་རུ་རིན་པོ་ཆེ་དངོས་རེད། དེ་སེམས་ངོར་སོང་། དེ་ནས་སྐྱབས་རྗེ་རིན་པོ་ཆེ་སེམས་ཁྲིད་མང་པོ་གསུངས་སོང་། མོ་རྩ་རང་ཧ་གོ་རོགས་མི་བྱེད་ཟེར། ག་རེ་ལབ་ན་ཅིག་ད་སེམས་ཟེར་མཁན་དེ་འདྲ་རེད། ཅིག་ག་བ་འདུག་ག་བ་འགྲོ་གི་འདུག་དེ་ཅི་ལབ་ན་ཅིག་ཧ་གོ་མི་འདུག་ཧ་གོ་མི་འདུག་ཅིག་ཧ་མི་གོ་འདུག་དེ་ནས་སྐྱབས་རྗེ་རིན་པོ་ཆེ་ཅིག་ང་རང་ཚོ་མི་ད་དུ་སྐུ་ཐང་ཆད་འགྲོ་མཁན་ཅིག་ཡ་དེ་ཡ་གོ་གི་མི་འདུག་ད་ཅི་ཡང་ཅིག་ཚུར་ཡར་སོང་ད་དེ་འདྲ་རེད། ཁྱེད་རང་དཔེ་མི་ལས་སླ་པོ་རེད། ཡང་གོ་གི་མི་འདུག་ཟེར་ཟེར། ད་མི་གོ་འདུག་མི་གོ་འདུག་དེ་ནས་སྐྱབས་རྗེ་རིན་པོ་ཆེ་ཡ་ད་ཁྱོད་རང་བསམ་བློ་ཡག་པོ་ཅིག་གཏོང་དང་། སེམས་འདི་མ་བཅོས་པ་བྱས་ནས་བསམ་བློ་ཡག་པོ་ཅིག་གཏོང་དང་། ཁྱོད་རང་གི་སེམས་ལ་ག་རེ་ཤར་གི་འདུག་ལབ། ད་ངའི་སེམས་ལ་ག་གེ་ཤར་གི་མི་འདུག་ངེད་ཀྱི་སེམས་འདི་ནང་ལ་ཅིག་རྗེ་བཙུན་སྒྲོལ་མ་དེ་ཁྲ་ལམ་མེ་ཅིག་བློ་ངོར་ཤར། ཨོ་ད་ག་རང་རེད། ད་ག་རང་རེད། སེམས་དེ་ག་རང་རེད། ཨ་ད་ག་རང་རེད། དེ་མོ་དགའ་ཐག་ཆོད་སོང་། ད་དེ་རིག་པ་ངོ་འཕྲོད་སོང་རེད། དེ་ཡིན་དུས་རང་ཡི་དམ་གྱི་ལྷ་ཅིག་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་རྩེ་གཅིག་གི་གསོལ་བ་ཐེབས་སོང་ན། དེ་བླ་མ་རྩ་ཆེན་པོ་བདུད་འཇོམས་རིན་པོ་ཆེ་འཕྲོད་དུས་སྒང་ལ་རང་གི་རིག་པའི་གི་རྩལ་ཁོ་རང་རྗེ་བཙུན་སྒྲོལ་མའི་ངོ་གསལ་སོང་། དེ་རིག་པ་ངོ་འཕྲོད་དེ་རེད་བ། འོ་ཡ་དེ་འདྲ་ཡོད་ས་རེད། དེ་ང་ཚོ་འདྲ་བོ་བྱེད་ཀ་མེད་ན་ཅི་བྱེད་ཀ་ཕན། དེ་ཡིན་དུས་སྒང་ལ་བཛྲ་གུ་རུ་ཡག་པོ་དྲངས་དགོས་རེད་ཟེར་ངས་ཟེར་དགོས་རྒྱུ་མཚན་དེ་རེད། ང་རང་ཚོ་འོམ་ལོ་རོང་ཚོ་དང་དེ་འོམ་བཛྲ་གུ་རུ་དྲངས་མཁན་ཚོ་ཐུགས་དམ་བསྡད་མཁན་མང་པོ་འདུག་དེ་རིག་པ་ངོ་འཕྲོད་འགྲོ་གིན་གྱི་རེད་མ། དེ་མ་གཏོགས་ཙོང་ཙོང་གང་ཞིག་བསྡད་དགོས་རེད། བསྡད་ཐབས་མེད་རེད་བ། དེ་ཐད་ཀར་དེ་ནི་རིག་པ་བཛྲ་གུ་རུ་ཡག་པོ་ཅིག་དྲངས། དེ་ཐོག་ལ་དེ་ནི་འབུམ་རྒྱ་གཉིས་གསུམ་རེ་དྲངས། དེ་བླ་མ་ལ་ངོ་སྤྲོད་ཞུས་ན་དེ་ཡང་ཡག་པོ་ཡོད་རེད། ཅི་ཅི་ག་མེད་པ་ཅིག་དང་པོ་ཉོ་ཞུས་ན་ངོ་སྤྲོད་ཅིག་ཅིག་ཅིག་མགོ་སྐོར་དྲག་དང་ཅིག་མགོ་སྐོར་དྲག་ཟེར་ལ་ཁ་ཅིག་ཕན་ཐབས་ཤོར་མེད་རེད། དེ་ཡིན་དུས་གང་ལྟར་འདི་བླ་མའི་རྣལ་འབྱོར་ཟེར་མཁན་དེ་རྫོགས་པ་ཆེན་པོའི་དངོས་གཞི་གི་དེ་ནས་ཁོ་ར་པར་ཐོབ་པར་བྱ་བ་ལ། ད་འདི་གི་དེ་ནས་ཁོ་ར་ད་ང་རང་ཚོ་ལམ་གྱི་ཆ་ལག་ཟེར་བ་རེད། གང་ཟེར་བ་རེད། འོ་ཡ་ད་དེ་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་དེ་ནས་སྐྱེ་བའི་ཐབས་གཙོ་ཆེ་ཤོས་བླ་མའི་རྣལ་འབྱོར་རེད། ད་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་གསུངས་འདུག་ལྔ་པ་ལམ་ཐམས་ཅད་ཀྱི་སྙིང་པོར་གྱུར་པའི་བྱིན་རླབས་བླ་མའི་རྣལ་འབྱོར་ཟེར་མཁན་དེ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་སྐྱེ་བར་བྱ་བ་ཟེར། ད་བཙན་ཐབས་སུ་སྐྱེ་བར་བྱེད་རྒྱུ་དེ་བླ་མའི་རྣལ་འབྱོར་རེད། བླ་མའི་རྣལ་འབྱོར་ཟེར་མཁན་དང་བཛྲ་གུ་རུ་དྲངས་རྒྱུ་དེ་ཡང་བླ་མའི་རྣལ་འབྱོར་རེད། ད་གཙོ་བོ་རང་གི་རྩ་བའི་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་སྐྱེ་དགོས་རེད། རང་གི་རྩ་བའི་བླ་མ་ལ་སངས་རྒྱས་དངོས་མཐོང་གི་དད་པ་ཞིག་སྐྱེས་སོང་ཁ་ཆོད་དེ་ནི་བླ་མའི་རྣལ་འབྱོར་དངོས་གནས་ཁོ་དེ་རེད། ད་དེ་སྐྱེ་བར་བྱེད་པ་ལ་བཛྲ་གུ་རུ་དྲངས་དགོས་རེད། བཛྲ་གུ་རུ་ཡག་པོ་ཞིག་མ་དྲངས་ན་དེ་ཡང་བླ་མ་ལ་གསོལ་བ་བཏབ་ནས་བླ་མ་དང་རྩེ་གཅིག་ཏུ་གསོལ་བ་བཏབ་ནས་བཛྲ་གུ་རུ་དྲངས་དགོས་རེད་མ་གཏོགས་ཀྱི་ཅིག་བཛྲ་གུ་རུ་ཅིག་ཁ་སྟོང་ཅིག་དྲངས་བཞག་ན་ཕན་ཐོགས་མ་རེད། ལྷག་པར་དུ་ཡང་ང་རང་ཚོ་སྙིང་ཐིག་ནང་ལ། ཡ་སྙིང་ཐིག་ཡབ་གཞིས། ད་བླ་མ་ཡང་ཐིག་ནང་ཡིན་ས་ཡོད་ཕལ་ཆེར། བླ་མ་ཡང་ཐིག་ནང་རེད། དེ་ནང་ལ་ཅི་གསུངས་འདུག་ཟེར་ན། རང་གི་རྩ་བའི་བླ་མ་ལ་ད་ཅིག་བཛྲ་གུ་རུ་ད་གུ་རུ་རིན་པོ་ཆེའི་གཟུངས་སྔགས་རེད། དཔེ་རྩ་ཆེན་པོ་རེད་བ། དེ་མ་ཡིན་ན་ཡང་རང་ལ་དབང་བསྐུར་རྒྱུད་བསྟན་མན་ངག་བསྟན་པའི་བླ་མ་རྩ་བླ་མ་དེ་འདྲ་དཔེ་མི་གི་དེ་འདྲ་ཡོད་ན་དེ་བླ་མ་དེ་མཚན་སྔགས་དེ་དྲངས་དགོས་གསུངས་འདུག་ད། དཔེར་ན་ང་རང་ཚོ་ཡིན་ན་གདུང་སྲས་རིན་པོ་ཆེ་ན་ཀརྨ་མ་ཎི་རེད་བ། ཨོ་ཡ་དེ་ནས་ཨོཾ་ཨཱཿཧཱུྃ་ནང་ལ་དེ་ནས་ཀརྨ་མ་ཎི་དེ་བཅུག་ནས་ཨོཾ་ཨཱཿཀརྨ་མ་ཎི་ཧཱུྃ་ཟེར་ལབ་ནས་ཨོཾ་ཨཱཿཀརྨ་མ་ཎི་ཨོཾ་དེ་ནས་ཨོཾ་ཨཱཿཀརྨ་མ་ཎི་ཧཱུྃ་ཟེར་ལབ། ཡང་ན་དེ་ད་རུང་ཡང་དེ་དངོས་གྲུབ་ཟེར་ལབ་ན་ཨོཾ་ཨཱཿཀརྨ་མ་ཎི་སིདྡྷི་ཧཱུྃ་ཟེར་ལབ། དཔེར་ན་མཁན་པོ་ཟླ་ཟེར་རིན་པོ་ཆེ་ན་ཨོཾ་ཨཱཿདེ་ནས་རིས་མེད་ཅི་རུ། ཨོ་ཡ་དེ་ད་འདི་ངས་བསྒྱུར་ཤེས་མ་སོང་། ཡ་ད་དེ་ཡིན་དུས་གང་དེ་མཚན་དེ་ཨར་ཀ་ལ་བཅུག་ནས་སྔགས་སྤྲོས་ན། དཔེར་ན་ཛྙཱ་ན་བཛྲ། ང་རང་བདུན་ཅུ་རིན་པོ་ཆེ་ན་ཨོཾ་ཨཛྙཱ་ན་བཛྲ་ཧཱུྃ་ཟེར་དེ་བླ་མ་གི་མཚན་དེ་བཅུག་ནས་དེ་བྱེ་བ་དུང་ཕྱུར་མང་པོ་བགྲངས། ཨོ་ཡ་དེ་ནི་བླ་མ་ལ་དམིགས་ནས་དེ་ནི་བླ་མ་ལ་ཕྱག་འཚལ། དེ་བླ་མ་ལ་དམིགས་ནས་དེ་ནི་ཁུར་པར་སྐོར་ར་བརྒྱབ། ཨོ་དེ་འདྲ་བྱེད་དགོས་ཟེར། དེ་ནི་སྙིང་ཐིག་ཡབ་སྲས་གསུམ་ནང་དེ་འདྲ་གསུངས་བཞག་འདུག་བ། དེ་ཚོ་ཅི་རེད་ཟེར་བ་ཅིན་བླ་མའི་སངས་རྒྱས་ངོ་རུ་དང་པོ་མཐོང་རྒྱུའི་དོན་དུ་དག་སྣང་སྦྱང་དགོས་རེད། དག་སྣང་དེ་མ་སྦྱངས་ན་བླ་མ་དེ་ནི་སངས་རྒྱས་དུ་མཐོང་མི་ཐུབ་རེད། བླ་མ་སངས་རྒྱས་དུ་མཐོང་སོང་ན་དེ་ནི་བྱིན་རླབས་སངས་རྒྱས་ལྟར་དུ་འཇུག་གསུངས་ནས་མི་ཕམ་རིན་པོ་ཆེ་གསུངས་པ་ནང་བཞིན། བླ་མ་སངས་རྒྱས་དེ་ནི་བྱིན་རླབས་སངས་རྒྱས་ལྟར། བླ་མ་གྲུབ་ཐོབ་ཏུ་བསྟེན་ན་བྱིན་རླབས་གྲུབ་ཐོབ་ལྟར། བླ་མ་དེ་ནི་ཀིར་པར་ང་རང་ཚོ་ཡིན་ན་ཅིག་ཚོགས་ལམ་སྦྱོར་ལམ་བྱིན་རླབས་བས་བསྟེན་ན། བླ་མ་ཐ་མལ་དུ་བསྟེན་ན་བྱིན་རླབས་འཇུག་རྒྱུ་མེད་གསུངས་རེད། ཨོ་ཡ་དེ་འདྲ་ཡིན་དུས་གང་ད་འདི་དེ་བྱིན་རླབས་འཇུག་པའི་རྩ་བ་དེ་བླ་མའི་རྣལ་འབྱོར་རེད། ད་བླ་མའི་རྣལ་འབྱོར་དེ་ད་ལྟ་ང་རང་ཡག་ཤོས་དེ་གུ་རུ་རིན་པོ་ཆེ་ཡར་གསལ་བཏབ། དེ་ནི་བཛྲ་གུ་རུ་བགྲང་རྒྱུ་དེ་ཡག་ཤོས་རེད། དེ་ནི་གུ་རུ་རིན་པོ་ཆེ་ཁོ་རང་གི་བྱིན་རླབས་ཆེན་པོ་རེད། གཟུངས་སྔགས་དང་ལྷག་པར་གུ་རུ་རིན་པོ་ཆེ་གི་རྣམ་པ་དེ་གུ་རུ་རིན་པོ་ཆེ་གི་ངོ་བོ་དེ་རང་གི་རྩ་བའི་བླ་མ་སྒོམ་རྒྱུ་དེ་ཡག་ཤོས་ཡིན་གསུངས་འདུག་པདྨ་བཀའ་ཐང་ནང་ལ་ཡང་ཅི་ཟེར་ཏེ། ལྷ་སྐལ་ཇོ་བོ་ཐུགས་རྗེ་ཆེན་པོ་ཡིན། བོད་ཀྱི་བླ་མ་གུ་རུ་པད་འབྱུང་ཉིད་གསུངས་རེད། དེ་གུ་རུ་རིན་པོ་ཆེ་ནང་བཞིན་བླ་མ་ཅིག་གུ་རུ་རིན་པོ་ཆེ་གི་རྣམ་པ་ལྟ་རྒྱུ་ལས་ལྷག་ག་ཅིག་ཡང་མེད། དེ་ལྟ་བ་ཡིན་ན་བྱིན་རླབས་དཔེ་མེད་ཀྱི་འཇུག་རྒྱུ་གི་བྱིན་རླབས་ཀྱི་ཚན་ཁ་ཡག་པོ། བླ་མ་མི་རུ་བལྟས་དེ་ནི་ང་རང་ཚོ་ལ་བླ་མ་དེ་སྟོབས་ཆེ་ཟ་གི་རེད། བླ་མ་དེ་ཉལ་གི་རེད། བླ་མ་དེ་ཞེ་སྡང་ཆེན་པོ། བླ་མ་དེ་འདོད་ཆགས་ཆེན་པོ་རེད། བླ་མ་དེ་ཕྲག་དོག་ཆེ་བོ་རེད་བསམ་དུས་བྱིན་རླབས་དེ་འཇུག་གི་མ་རེད། ཐ་མལ་གྱི་བློ་ཤར་རོ། ད་བླ་མ་དང་དཔེ་མེད་ཀྱི་དེ་ནི་སངས་རྒྱས་ཀྱི་ངོ་བོར་སྦྱང་དགོས་རེད། བླ་མ་ཁོ་རང་གུ་རུ་རིན་པོ་ཆེ་ཡིན་བསམ་སོང་ན་གུ་རུ་རིན་པོ་ཆེ་ལ་ང་ཚོ་རྣམ་རྟོག་ལྟར་སྐྱེ་གི་མ་རེད་བ། ཨོ་ཡ་དེ་གུ་རུ་རིན་པོ་ཆེ་སངས་རྒྱས་ཡིན་ཟེར། དེ་ཡང་དེང་སང་འདི་མཁས་པ་ཟེར་ན་གུ་རུ་རིན་པོ་ཆེ་དེ་ཨབ་གྷ་ནི་སི་ཐན་གྱི་ཡིན་ཟེར་ཟེར་ནས་ཁ་སྤུ་སྐྱེ་སྐྱེར་འདུག་ཟེར་ཡང་ཞབས་ཚིག་དཀར་པོ་འདུག་ཟེར་འདྲ་མི་འདྲ་དེ་ལབ་དེ་དེ་ཚོ་ལབ་དེ་གང་ཆེ་མི་ལ་དད་པ་འོག་གིན་གོ་དེ་དད་པ་ཅུང་འདུག་དྲང་ཅིག་གུ་རུ་རིན་པོ་ཆེ་དེ་མིའི་གྲས་ལ་མ་བཅུག་རྒྱུ་འདྲ་བོ་ཅིག་དེ་འདྲ་ཡང་དེ་མཁས་པ་ཚོ་གི་དེ་འདྲ་ལབ་དེ་འདུག་ད་རྒན་ཟེར་དེ་དེ་འདྲ་ལབ་དེ་དེ་འདྲ་ང་ཚོ་ནི་གུ་རུ་རིན་པོ་ཆེ་མི་ཡིན་རྩ་ནས་བསམ་མ་མྱོང་། གུ་རུ་རིན་པོ་ཆེ་དེ་སངས་རྒྱས་རང་ཡིན་བསམ་མ་གཏོགས་གུ་རུ་རིན་པོ་ཆེ་མི་ཡིན་བསམ་མ་བྱུང་སྟེ། གུ་རུ་རིན་པོ་ཆེ་གཅིག་རེད། གུ་རུ་རིན་པོ་ཆེ་གཉིས་རེད། དེ་དེ་འདྲ་ལབ་ད་དེ་འདྲ་ལབ་ན་ཁྱད་མཚར་མཚར་དེང་སང་འདི་ཕོ་གསར་མོ་གསར་ཚོ་ལ་ཅིག་ཅིག་མ་ཅིག་དགའ་རྒྱུ་འདྲ་བོ་ཅིག་དེ་འདྲ་ཡོང་ཡོང་མདོག་ཁ་བོ་རེད་དེ། དོན་དག་དེ་ནི་གུ་རུ་རིན་པོ་ཆེ་སངས་རྒྱས་ཡར་བལྟ་དགོས་མ་གཏོགས་གུ་རུ་རིན་པོ་ཆེ་ཐ་མལ་གྱི་ངོ་ལ་མར་བལྟ་འོང་དུས་གང་ལ་བྱིན་རླབས་འཇུག་པའི་རྩ་བ་འོང་གི་ཡོད་མ་རེད། དེ་ཡིན་དུས་གང་ལ་གུ་རུ་རིན་པོ་ཆེ་གི་རྣམ་པ་ལ་བལྟ་ན་རང་གི་རྩ་བའི་བླ་མ་དེ་གུ་རུ་རིན་པོ་ཆེ་ཡིན་བསམ་བྱུང་ན་བར་སྐབས་ཅིག་གུ་རུ་རིན་པོ་ཆེ་མཐོང་དུས་གང་ལ་རང་གི་རྩ་བའི་བླ་མ་མཐོང་མཁན་འདྲ་བོ་ཆགས་འགྲོ་གི། ད་བར་སྐབས་ཅིག་ནི་ཨོ་ཡ་དེ་ནི་གུ་རུ་རིན་པོ་ཆེ་དང་རང་གི་རྩ་བ་གཉིས་དེ་རྣམ་དབྱེར་མེད་པ་ཅིག་དགོས་ན་ད་དེ་ནི་ཡག་པོ་གང་མང་ཟེར་རེད། དེ་ཡིན་དུས་གང་ད་འདི་སྐད་ཆ་ནི་མི་འོག་ལ་བཤད་འོ་དོ་བསམ་འདུར་ཅིག་བཤད་ཤེས་ན་འགྲིག་འགྲིག་ས་འདྲ་ཅིག་རེད། ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་བླ་མ་དེ་སངས་རྒྱས་སུ་བལྟ་དགོས་རྒྱུ་དེ་དཔེ་མེད་ཀྱི་དེ་ནི་གསང་སྔགས་ཀྱི་དེ་ནི་གལ་ཆེན་པོ་རེད། དེ་བླ་མའི་དོན་དག་མ་རེད། ང་རང་ཚོ་དོན་དག་རེད། ད་ང་རང་ཚོ་དོན་དག་རེད། མ་གཏོགས་འདི་བླ་མ་ལ་ཅིག་བལྟས་ནས་བླ་མ་ལ་ཐོབ་གོ་ས་ཐོབ་རྒྱུ་དོན་དག་ད་དེང་སང་གོ་ལོག་གོ་ལོག་སྐད་ཆ་ཐམས་ཅད་མགོ་མཇུག་ལོག་ཁ་ཀྱང་གོ་འགྲོ་ནས་དེ་རེད་མ་གཏོགས་ཀྱི། དེ་ཡིན་དུས་དེ་བླ་མ་གི་ད་གུ་རུ་རིན་པོ་ཆེ་ས་ད་དེ་ལ་ཀུན་མཁྱེན་ཆེན་པོ་གིས་ཅི་གསུངས་འདུག་ཟེར། ཀུན་མཁྱེན་ཆེན་པོ་གིས་ཅི་གསུངས་འདུག་ཟེར་ན། གུ་རུ་རིན་པོ་ཆེ་དེ་དེ་ནི་རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ་དང་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་ལྟ་རྒྱུ་དེ་ལ་དེ་རྒྱུན་ཕན་པ་གཉིས་ཡོད་རེད་ཟེར། ཅི་རེད་ཟེར་ན་རྣམ་པ་དེ་དེ་ནི་ག་རེ་བར་གུ་རུ་རིན་པོ་ཆེ་ཡིན་པ་ལྟ་རྒྱུ་དེ་ལ་བར་ཆད་མི་འབྱུང་བའི་གི་དེ་ནི་དགོས་པ་ཡོད་རེད་ཟེར། བར་ཆད་མི་འབྱུང་བ། ང་རང་ཚོ་གི་ད་ཅིག་བར་ཆད་འདྲ་མིན་ཡོད་རེད་བ། ང་རང་ཆོས་ལ་བར་ཆད་མི་ཡོང་གི་ཆེད་དུ་རྣམ་པ་དེ་གུ་རུ་རིན་པོ་ཆེ་ན། ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་ཟེར་དུས་བྱིན་རླབས་ཀྱི་དེ་ནི་འཁོར་བ་འཇུག་རྒྱུ་ལ་དེ་ནི་ཉེ་བ་དང་བྱིན་རླབས་ཀྱི་འཇུག་རྒྱུ་ལ་དེ་ང་རང་ཚོ་ཡིན་ན་སྟོབས་ཆེ་ཡོད། དེ་ཡིན་དུས་གང་ལ་ངོ་བོ་དེ་རྩ་བའི་བླ་མ་ཡིན་པ་རྣམ་པ་དེ་དེ་ནི་གུ་རུ་རིན་པོ་ཆེ་ཡིན་པ་སྒོམ་དགོས་རེད་ཟེར། ད་དེ་གུ་རུ་རིན་པོ་ཆེ་ད་དེ་བས་ཀྱང་བླ་མ་སྒོམ་མཁན་ནི་ཡི་དམ་སྒོམ་མཁན་ཡིན་ན་རྣམ་པ་དེ་ཡི་དམ་ཡིན་པ་ངོ་བོ་དེ་རང་གི་རྩ་བའི་བླ་མ། མ་གཅིག་ཁྲོས་མ་ནག་མོ་འདྲ་དགོས་ན་རྣམ་པ་དེ་དེ་ཁྲོས་མ་ནག་པོ་ངོ་བོ་དེ་རང་གི་རྩ་བའི་བླ་མ་སྒོམ། ཡི་དམ་གྱི་ཡིན་ན་ཡང་དེ་ནི་འཁོར་བ་ཨོ་ཡ་དེ་ནི་ང་རང་ཚོ་ཡིན་ན་དངོས་གྲུབ་ཐོབ་རྒྱུ་གི་དེ་ནི་ང་རང་ཚོ་ཡང་མྱུར་བ་ཡོང་བར། དེ་ཡིན་དུས་གང་ལ་ད་ཐམས་ཅད་ཀྱི་ང་རང་ཚོ་ཕྱོགས་བཅུའི་རྒྱལ་བའི་དམ་བཅའ་དཔལ་ཆེན་ཕུར་པའི་དཀྱིལ་འཁོར་ལ་བླ་མ་དང་གཉིས་སུ་མེད་པ་དེ་དཀྱིལ་འཁོར་ལ་བཛྲ་ས་མ་ཡ་ཛཿ་ཟེར་གི་ཡོད་བ། མ་གཅིག་ཁྲོས་མ་ནག་མོ་དང་རང་གི་རྩ་བའི་དུས་གསུམ་གྱི་རྩ་བའི་བླ་མ་དང་དེ་ལྟར་ཐམས་ཅད་བླ་མ་དང་དབྱེར་མེད་ཟེར་དགོས་རྒྱུ་མཚན་དེ་འདི་དངོས་གནས་གསང་སྔགས་ཀྱི་ནང་ལ་མ་བྱུང་རང་བྱུང་དེ་བླ་མ་དེ་རེད་དེ། དེ་ཡིན་དུས་གང་ལ་དེ་ལྟ་བུའི་གི་སྒོ་ནས་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེད་པའི་གི་ཐབས། ཨོ་དེ་མཐར་ཐུག་པ་དེ་དེ་བླ་མའི་རྣལ་འབྱོར་རེད། དེ་བླ་མའི་རྣལ་འབྱོར་ཟེར་མཁན་དེ་ད་མདོར་ན་བཛྲ་གུ་རུ་འདོན་རྒྱུ་དེ་རེད། ཡ་བླ་མ་ཅི་རེད་ཟེར་ན་བླ་མ་ནི་གུ་རུ་རིན་པོ་ཆེ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ཟེར་ན་གུ་རུ་རིན་པོ་ཆེ་མཚན་རེད། ཨོ་ཡ་དེ་ནི་པདྨ་སིདྡྷི་ཧཱུྃ་ཟེར་དུས་གང་ལ་ནི་གུ་རུ་རིན་པོ་ཆེ་གི་དེ་སིདྡྷི་ཟེར་ན་མཆོག་ཐུན་དངོས་གྲུབ་ཟེར་རེད། ཧཱུྃ་ཟེར་ན་སྩོལ་ཟེར་རེད། དེ་ཡིན་དུས་གང་ད་རེ་རེ་ནས་བྱས་ན་རྒྱལ་བ་རིགས་ལྔ་ལ་འབྲེལ་ཆོག་རེད། ཅིག་རྒྱལ་བ་སྐུ་ལྔ་ལ་འབྲེལ་ཆོག་རེད། དེ་ནི་སྐུ་གསུམ་ལ་འབྲེལ་ཆོག་ད་འདྲ་མི་འདྲ་འབྲེལ་ཆོག་རེད། དེ་མདོ་གཅིག་ནས་མེད་ན་གུ་རུ་རིན་པོ་ཆེ་མཚན་རེད། དེ་ཡིན་དུས་གང་ལ་དངོས་གྲུབ་སྩོལ་ཟེར་ད་དེ་འདྲའི་ལྟ་ནས་དེ་ནི། ང་རང་ཚོ་ཐམས་ཅད་དེ་གི་དེ་རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ་ངོ་བོ་དེ་རང་གི་རྩ་བའི་བླ་མ་ཡིན་པ་ལྟ་དགོས་རྒྱུ་དེ་རེད། དེ་བླ་མའི་རྣལ་འབྱོར་ཟེར། རྣལ་འབྱོར་ཟེར་ན་སྒྲུབ་པ་ཟེར། ད་རྣལ་འབྱོར་ཟེར་ན་དེ་ལམ་རྣལ་བ་ལ་འབྱོར་བར་བྱེད་པ་ལ་རྣལ་འབྱོར་ཟེར། བླ་མ་ཟེར་ན་གོང་དུ་སྨོས་པའི་གི་དོན་རེད། དེ་ལྟ་བུའི་ཚུལ་ལའང་གཉིས་ཏེ། སྤྱི་ཡི་གོ་དོན་དང་སྐབས་ཀྱི་ སྐབས་ཀྱི་དེ་ནས་ག་རེ་སྒོམ་དོན་ནོ་གསུངས། ད་དང་པོ་སྤྱི་ཡི་དོན་རེད། ད་འདི་སྤྱི་དོན་དཔེ་བྱིན་རླབས་ཆེན་པོ་འདུག་དང་པོ་ལ་གསུམ། ལམ་གྱི་སྙིང་པོར་ངེས་ཤིང་བརྩོན་དགོས་པའི་རྒྱུ་མཚན་ཟེར། ད་དངོས་གནས་ཀྱི་བླ་མའི་རྣལ་འབྱོར་ཟེར་མཁན་ལམ་ཐམས་ཅད་ཀྱི་སྙིང་པོ་མཐར་ཐུག་པ་དེ་བླ་མའི་རྣལ་འབྱོར་རེད་ཨ་བསམ་གྱི་དེ་རེད་བ། ད་ང་རང་ཚོ་སྐད་ཆ་དེ་སྤྱི་བཏང་བཤད་ན་ད་ནི་འདིར་སྔོན་འགྲོ་བཤད་དགོས་མ་གཏོགས་རྫོགས་ཆེན་ཅང་བཤད་དགོས་མ་རེད། རྫོགས་ཆེན་གྱི་ཁྲིད་བཤད་དགོས་མ་རེད་ད། ང་རང་ཚོ་མི་ཕམ་རིན་པོ་ཆེ་ཅི་གསུངས་འདུག་རྫོགས་པ་ཆེན་པོ་དེ་ལ་གཉིས་ལུས་འདུག་ཟེར། དཀའ་ལས་ཁག་པོ་གཉིས། གཉིས་རེད་ཟེར་ན་སླ་བས་ཡིད་མ་ཆེས་ཟེར། དཀའ་བའི་དོན་མ་རྟོགས་ཟེར། ད་དེ་དཔེ་མི་གིས་གསུངས། སླ་དྲགས་ན་ནི་ཡིད་མི་ཆེས་རེད་ལ། བླ་མ་ཅིག་ཁྱོད་འདི་འདྲ་རེད་ཟེར་བསྟན་ཤག་ན་ང་རང་ཙང་ཡིད་མི་ཆེས། དེ་འདྲ་དེ་ཡིན་གྱི་མ་རེད། དེ་འདྲ་དེ་ག་ནས་སང་ནི་ཡིད་ཆེས་ཀྱི་མ་རེད་ཟེར། ཨོ་ཡ། དེ་ནས་དཀའ་བའི་དོན་མ་རྟོགས་ཟེར། དཔེ་མི་གི་ལུང་དང་རིགས་པའི་སྒོ་ནས་ཅིག་སྒྲུབ། དངོས་གནས་ཀྱི་དེ་ནས་ག་རེ་བར་རྫོགས་པ་ཆེན་པོ་རྒྱུད་དེ་ནས་ག་རེ་མང་པོ་ནས་ཕར་བཤད་ཅིག་སྒྲུབ། རིགས་པའི་སྒྲུབ། ཐེག་ཆེན་ཚུལ་འཇུག་ནང་བཞིན་དང་དངོས་གནས་ཀྱི་ཐེག་མཆོག་མཛོད་ནང་བཞིན་ཅིག་མང་པོ་ཅིག་སྒྲུབ་འོང་དུས་སྒང་ལ། འོ་རང་ནེ་པ་ལི་སྐད་ན་གང་འོ་གང་འོ་ཟེར་དེ་ནི་གཏོར་འགྲོ་རེད། ཙི་གར་གཅིག་ཧ་མི་གོ་ནི་དེ། དེ་ཡིན་དུས་དཀའ་བའི་གི་དོན་མ་རྟོགས། སླ་བའི་གི་ཡིད་མ་ཆེས་ཟེར། ད་བཛྲ་གུ་རུ་འདྲ་བོ་དྲངས། དེ་བླ་མ་རྟོགས་ལྡན་ཅིག་གིས་དེ་དེ་འདྲ་ཅིག་རེད་ཨ་ཟེར་ལབ་དུས་སྒང་ལས་སླ་མདོག་ཅིག་འདུག་ཨོ་ཡ། དེ་རེད། སྒྲོལ་མ་ཅིག་ངས་ཅིག་སེམས་ལ་ལྷང་ངེ་ཤར་འདུག་ད་དེ་ག་རང་རེད་ཟེར་ལབ་དུས་སྒང་ལ་ལས་སླ་པོ་ཞེ་པོ་ཅིག་བཤད་ཚར་རེད། ཨོ་ཡ། དེ་ཡིན་དུས་སྒང་ལ་ཨོ་ད་དེ་ཡིན་དུས་སླ་བའི་གི་ནི་ཡིད་མ་ཆེས། དཀའ་བའི་དེ་གཤམ་དེ་ཨ་ནེ་དེ་གྲོངས་དུས་སྒང་ལ་འཇའ་ཟུག་ཐུགས་དམ་ལ་དེ་མ་འདྲ་བ་བྱུང་རེད་ཟེར་བ། ད་དེ་དེ་གསུངས་ལ། ཨོ་ད་ཁྱེད་ཨ་ཁུ་རིན་པོ་ཆེ་རང་ཡིན་ས་ཡོད་ཀྱང་། ད་ཡིན་ན་ཨ་ཁུ་རིན་པོ་ཆེ་ཡིན་ནམ་རྒན་རིག་བཟང་རིན་པོ་ཆེ་ཡིན་ནམ་གང་ཡིན་ཅིག་ད་ཅིག་ཡིན་ཡིན་དེ་ཡིན། ང་རང་གི་རྫུན་ནི་རྩ་བ་ཉིད་ནས་མེད། ལྷག་པར་དུ་བཀའ་བློན་སྦུག་ལ་ཡོད་མཁན་དེ་ཁ་ཤས་ཕེབས་འདུག་ཁྱེད་རྣམ་པ་དྲིས་དང་ཁོ་རང་ཚོ་བཤད་རྒྱུ་ཡོད་ཀྱི་རེད། ད་དེ་སུ་ཡིན་རེད། ངས་སྐྱག་རྫུན་ཡིན་ན་ཁོ་སྐྱག་རྫུན་གི་ཁོ་དེ་ཐོན་འོང་རེད་དེ། དྲང་པོ་ཡིན་ན་ཡང་མི་གཅིག་མིན་ན་གཅིག་ཡང་ཆ་ཆེན་ཐོན་འོང་རེད། གཅིག་ཀྱང་བླ་མ་གང་ཤར་ཚོ་བཤད་རྒྱུ་ཡོད་ན་མི་ཤེས། ངས་སྐྱབས་རྗེ་རིན་པོ་ཆེ་སློབ་མ་རྙིང་པ་ཡིན་དུས་སྒང་ལ་བཤད་རྒྱུ་ཡོད་ཀྱི་རེད་དེ། དེ་ཡིན་དུས་སྒང་ལ་དེ་ཡ་དེ་དུར་བིན་ལ་བསྡད་བསྡད་མཁན་ཅིག་ཨ་མ་རྒན་མོ་ཅིག་རེད་ཟེར། ངས་དུར་བིན་ཡ་གི་འདི་ཟངས་མདོག་དཔལ་རི་ཕྱོགས་བསྡད་བསྡད་མཁན་ཅིག་ཨོ་ཡ། དེ་གྲོངས་འགྲོ་དུས་སྒང་ཐུགས་དམ་བཞུགས་འཇའ་ཟུག་དཔེ་མི་གི་དེ་ནི་ལྟས་མ་འདྲ་བ་བྱུང་རེད་གསུངས་འདུག་ཨོ་ཡ། ད་ཕལ་ཆེར་ཨ་ཁུ་རིན་པོ་ཆེ་ཡིན་ས་ཡོད། ཡང་ན་རྒན་རིག་བཟང་རིན་པོ་ཆེ་རེད། ད་པཱ་ལགས་ཞིང་པ་དེ་ཨ་ཡིན་ན་གསུངས་འདུག་པཱ་ལགས་ཞིང་པ་གི་དེ་འདྲ་ལོ་རྒྱུས་མང་པོ་གསུངས་པ་ཞིག་དྲན་གི་ཡོད་མི་འདུག་ཡ། དེ་ལྟ་བུ་རེད། དེ་དུས་འདུག་ད་སླ་བའི་ཡིད་མ་ཆེས། དཀའ་བའི་དོན་མ་རྟོགས་ཟེར་ཡིན། ད་ང་ཚོ་དེ་ཐུང་དུ་ད་བཛྲ་གུ་རུ་ཡག་པོ་དྲངས། བླ་མ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་སྐྱེས་ནས་ཟེར་ཅིང་དེ་ལས་སླ་བོ་ཅིག་ཉི་མ་ཅིག་ཏག་ཟེར་ནས་ཅིག་བླ་མ་གིས་གསུང་དུས་སྒང་ལ་ལམ་སང་རིག་པ་ངོ་འཕྲོད་འོང་རྒྱུ་འདྲ་བོ་ཅིག་དང་དེ་འདྲ་ཆགས་འོང་རྒྱུ་ཡོད་རེད་གསུངས་རེད། དེ་ནི་ད་དེ་ད་དང་པོ་ལ་ལམ་གྱི་སྙིང་པོ་ངེས། ལམ་གྱི་སྙིང་པོར་ངེས་ཤིང་ཟེར། བླ་མ་ཡ་དེ་ནས་ག་རེ་བར་བླ་མའི་རྣལ་འབྱོར་འདོད་ཀྱིན་ད་ལམ་འདི་ལས་ལྷག་ག་མི་འདུག་ཟེར་བསྒོམས་ནས་བརྩོན་དགོས་པའི་རྒྱུ་མཚན་དང་། ང་རང་ཚོ་འདི་ཁང་ཁུང་གི་དབྱེ་བའི་རྒན་མོ་ཚོ་དེ་ཚོ་ལ་ཧམ་པ་ཆེན་པོ་ཞིག་འདུག་སེམས་ཁྲིད་ཅིག་ཤོད་དང་། ཅིག་ཅིག་ཀྱོག་ཀྱོག་ར་སུས་རེ་ཅིག་ལབ་དགོས་ཅིག་དེ་ངའི་སེམས་ཁྲིད་དགོས་མ་རེད། ཁྱེད་རང་བླ་མ་དང་བླ་མ་དང་ཐུགས་ཡིད་སྤྲོད་ནས་སེམས་ཁྲིད་དེ་རང་རེད་ལ་ཡིད་མི་ཆེས་རེ་ཅིག་འདུག་དེ་ཐུགས་ཡིད་སྤྲོད་རྒྱུ་ལྷག་ག་ཅིག་གི་དེ་ནས་སེམས་ངོ་སྤྲོད་རྒྱུ་ཅི་ཡོད་མ་རེད། བར་སྐབས་ཅིག་བླ་མ་དང་རང་ཉིད་དབྱེར་མེད་དུ་གྱུར་དུས་ཀྱི་འདི་ཆོས་དང་ད་སེམས་ངོ་འཕྲོད་ས་རེད། སྔོན་མ་དུང་གུ་མཁྱེན་བརྩེ་རིན་པོ་ཆེ་གིས་ང་རང་ཚོ་དབྱངས་ཐང་རིན་པོ་ཆེ་དེ་སོང་། ད་ངས་དེ་གི་འོག་ཅིག་ལ་བཤད་དགོས་བསམ་གྱི་འདུག་དེ་འོག་ཅིག་ལ་ཅིག་འབྲི་རུ་ད་འདིར་བཤད་བཤད་ན་དགའ་ས་རེད། ཁྱེད་རང་ཚོ་ཐམས་ཅད་དང་པོ་འདྲ་དམངས་འདྲ་བོ་བཙུགས་བཞག་གང་དབྱངས་ཐང་རིན་པོ་ཆེ་ལ་དུང་གུ་མཁྱེན་བརྩེ་རིན་པོ་ཆེ་གསུང་གི་འདུག་ཟེར། དང་པོ་དེ་ནས་ཁོ་ར་བླ་མ་དེ་ནས་ཁོ་ར་ལ་བླ་མ་ལ་དེ་ནས་ང་ཚོ་ཟེར་ན་མོས་གུས་བྱས་ནས་བླ་མ་སངས་རྒྱས་སུ་སྒོམ་དུས་སྒང་ལ། ད་བླ་མ་སངས་རྒྱས་རེད། ངའི་རྩ་བའི་བླ་མ་དེ་སངས་རྒྱས་རེད་བསམ་ནས་ད་སངས་རྒྱས་ཡིན་ས་རེད་བསམ་ནས་སྒོམ་འོང་དུས་སྒང་ལ། ད་རྫོགས་པ་ཆེན་པོ་རིག་པ་ངོ་འཕྲོད་རྒྱུ་གི་འགོ་ཚུགས་ཀྱི་ཡོད་རེད་གསུངས་འདུག་ཟེར། ཨོ་ཡ། ཨོ་དེ་ནས་བར་སྐབས་ཅིག་ཨའི་ངའི་རྩ་བའི་བླ་མ་དེ་གུ་རུ་རིན་པོ་ཆེ་ཡིན་ས་རེད་གོ། ཅ་དངོས་གནས་ཀྱི་ད་ཅིག་གུ་རུ་རིན་པོ་ཆེ་ཕན་ནས་ཡིན་ལས་ཆེ་བསམ་རྒྱུ་ཅིག་ད་ཅིག་དེ་འདྲ་གི་བློ་ལ་ཤར་འདུག་ད་ཁྱོད་རིག་པ་ངོ་འཕྲོད་ལ་འཕྲོད་ལ་འཕྲོད་ལ་འོ་རེད་ཟེར། ཨོ་ད་ཡིན་ན་གུ་རུ་རིན་པོ་ཆེ་ཟེར་ངའི་རྩ་བའི་བླ་མ་དེ་ལས་འགྲོ་ས་སྐར་མ་གང་ཅིག་མི་འདུག་གུ་རུ་རིན་པོ་ཆེ་ངའི་རྩ་བའི་བླ་མ་འདི་རང་རེད་འདུག་བསམ་རྒྱུ་སེམས་ལ་ངེས་པ་ཡག་པོ་ཞིག་སྐྱེ་འོང་ཡིན་དུས་སྐབས་སུ་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་འདུ་ཤེས་ཟེར་ན་སེམས་ལ་སྔར་ཡར་ཤར་འོང་དུས་སྒང་དེ་རིག་པ་ངོ་འཕྲོད་པ་རེད། ད་འདི་ཚོ་ག་འདྲས་བྱིན་རླབས་ཆེ་བོ་འདུག་དངོས་གནས་འདི་ཚོ་བཀྱག་ན་ད་ཅིག་དངོས་གནས་ཀྱི་གསེར་ཀི་ལོ་100་ཐམ་པ་ལས་བརྗེས་འདུག་ཨོ་ཡ། དེ་ཟེར་གྱི་ན་ཅི་ད་དེ་ཚོ་ཡོང་བར་བྱ་བ་ལ་ང་རང་ཚོ་གི་བཛྲ་གུ་རུ་ཡག་པོ་དྲངས་དགོས་རེད། བླ་མ་ཡག་པོ་སྒོམ་དགོས་རེད། ཨོ་ཡ། ཨོ་ཡ། དེ་ཡིན་དུས་དེ་ལྟ་བུའི་གི་དེ་བློ་ཡི་སྦྱང་རྒྱུ་དེ་ཡག་པོ་བྱུང་སོང་ན་དེ་བར་སྐབས་ཅིག་དངོས་གནས་ཀྱི་བླ་མ་སངས་རྒྱས་དངོས་རེད་བསམ་རྒྱུ་གི་དུས་ཚོད་ཅིག་བློ་ལ་ཤར་འོང་དུས་སྒང་དེ་རིག་པ་ད་དེ་དུས་ངོ་འཕྲོད་དེ་མ་གཏོགས་དེ་བར་དུ་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་གི་མ། བླ་མ་ལྟོ་ཆས་ཟ་གི་འདུག་བླ་མ་ཇ་འཐུང་། བླ་མ་ཇ་འཐུང་གི་འདུག་བླ་མ་འགྲོ། བླ་མ་འཁྲུག་པ་ཟ་འོ་འདུག་བླ་མ་རྒྱུན་སྡོད་ཟ་འོ་འདུག་བླ་མ་མོ་དད་བྱེད་འོ་འདུག་ལབ་པ་ཚོ་དེ་ནི་མ་བྱུང་ས་རེད། དེ་ཡིན་དུས་སྒང་ལ་རྒྱུ་མཚན་དེ་ཅི་རེད་ཟེར་ན་འདི་བླ་མའི་རྣལ་འབྱོར་འདོན་དགོས་རྒྱུ་དེ་བླ་མ་སངས་རྒྱས་ཀྱི་འདུ་ཤེས་སྐྱེ་བར་བྱ་བའི་ཆེད་དུ་རེད་འདུག་དེ་ཡིན་དུས་སྒང་ལ་དབྱངས་ཐང་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་དེ་ཡིན་དུས་སྒང་ལ་ད་དེ་དཔེ་བྱིན་རླབས་ཆེ་བོ་འདུག་ང་ནི་ང་རང་འདུག་བསམ་བློ་བཏང་དུས་ཧ་ལས་པ་རེད་འདུག་ཅིག་དེ་འདྲ་བསམ་བློ་བཏང་ན། ད་ཡི་བླ་མ་སངས་རྒྱས་ཀྱི་འདུ་ཤེས་སྐྱེ་རྒྱུ་ལ་བཛྲ་གུ་རུ་འབུམ་བརྒྱ་ཤུགས་སུ་མ་འདོན་ན་ད་བླ་མ་སངས་རྒྱས་དངོས་འདུ་ཤེས་སྐྱེ་གི་མ་རེད་ཨ། བླ་མ་ལ་དམིགས་ནས་ཕྱག་འབུམ་ཁ་ཤས་ཅིག་མ་ཚར། བཛྲ་གུ་རུ་འབུམ་བརྒྱ་ཁ་ཤས་རེ་ལོ་གསུམ་དྲུག་བདུན་ཅིག་བསྡད་ནས་མ་གཏོགས་བླ་མ་སངས་རྒྱས་ཀྱི་འདུ་ཤེས་སྐྱེ་ཐུབ་ཀྱི་མ་རེད། དེ་སྐྱེ་གི་འདུག་ཟེར་ན་སྐྱག་རྫུན་རེད། བྱ་བྲལ་རིན་པོ་ཆེ་གསུངས་སོང་། ཁྱོད་རྫོགས་པ་ཆེན་པོའི་གནས་ནས་བླ་མ་ལ་དད་པ་འདུག་སངས་རྒྱས་ཀྱི་དད་པ་འདུག་ཨ་ན་ངས་འདིར་སྐྱག་པ་རྡོག་རྡོག་ཚ་ཐོ་ལེ་བཏང་གི་ཁྱོད་ཟ་ཐུབ་ས་རེད་པས། ཟ་ཐུབ་ས་མ་རེད། ད་རྒྱུགས་ཟེར་ཏེ། དཀོན་མཆོག་འདི་ཚོ་སྐད་ཆ་གཅིག་བྱས་ན་ནི་གཅིག་ཁ་བཙོག་འདྲ་བོ་ཅིག་རེད། གཅིག་བྱས་ན་ནི་དངོས་གནས་ཁོ་ནའི་རེད་ད། དངོས་གནས་ཁོ་ན་རེད་ད། ད་ལྟ་དུང་གུ་མཁྱེན་བརྩེ་རིན་པོ་ཆེ་གསུང་མཁན་དང་རྡོ་གྲུབ་རིན་པོ་ཆེ་གང་ཟེར་བྱ་བྲལ་རིན་པོ་ཆེ་གསུང་མཁན་སྐད་ཆ་གནད་གཅིག་ལ་བབས་དགོས་རེད། ཨོ་ཡ་དེ་དེ་བས་རེད། ལམ་གྱི་སྙིང་པོར་ཁྱོད་ཟ་ཐུབ་ས་རེད་པས། ཡ་སྐྱག་པ་ཚ་ཐོ་ལེ་བཏང་གཅིག་ཟ་ཐུབ་ས་རེད་པས། ཟ་ཐུབ་ས་མ་རེད་པ། ཨོ་སངས་རྒྱས་མངོན་སུམ་དངོས་མཐོང་གི་དད་པ་མེད་བཏང་རེད། སངས་རྒྱས་དངོས་མཐོང་བླ་མ་དེ་ལབ་ན་ཟ་ཐུབ་པ་དགོས་རེད་ད། ལམ་གྱི་སྙིང་པོར་ངེས་ཤེས་ཀྱིས་ངེས་ཤིང་བརྩོན་དགོས་པའི་རྒྱུ་མཚན་ནི། ཇི་ལྟར་ཉམས་སུ་ལེན་པའི་རྣམ་གྲངས་ཀྱི་དབྱེ་བ། དེ་ལྟར་ལམ་ལ་བརྩོན་པའི་གི་དགོས་ཆེད་ཕན་ཡོན་ནོ། ད་ཡ་དང་པོ། ལམ་གྱི་སྙིང་པོ་ངེས་ཤིང་བརྩོན་དགོས་པའི་རྒྱུ་མཚན་བཤད་པ་རེད། ད་ཇི་ལྟར་ཉམས་སུ་ལེན་པའི་གི་རྣམ་གྲངས་འདི་ལ། རིག་འཛིན་འདུས་པ་རྩ་བའི་རྒྱུད་ལས་གསུངས། ད་རྒྱུད་ཀྱི་གྲངས་རེད། ད་ང་རང་ཚོ་མི་གཅིག་གིས་ལབ་ན་ཡིད་ཆེས་ཀྱི་མ་རེད། རྒྱུད་ཀྱི་ནང་ལ་སངས་རྒྱས་བྱང་ཆུབ་སེམས་དཔའ་དང་གསུངས་པ་རེད། དགྲ་བཅོམ་ཉན་ཐོས་རང་རྒྱལ་དག་སོ་སོ་སྐྱེ་བོ་དང་པོ་ནས་ཟེར། ཡོན་ཏན་ཕུན་ཚོགས་མ་ལུས་པ་གོང་མ་དག་ལ་བརྟེན་ནས་འབྱུང་ཟེར། ད་འདི་གཅིག་པ་རེད་དེ། ང་རང་ཚོ་མི་ཕམ་རིན་པོ་ཆེ། ང་རང་སྤྱི་དོན་འོད་གསལ་སྙིང་པོ་ལ་ཡང་དེ་གསུངས་ཡོད་དོ། ཞེས་གསུངས་པ་ལྟར་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་ནི་སངས་རྒྱས་ཀྱི་བྱིན་རླབས། གྲུབ་ཐོབ་ཀྱི་བྱིན་རླབས་ནི་ཉན་རང་དགྲ་བཅོམ་པ་ལྟ་བུའི་བྱིན་རླབས་སོགས་དེ་ནི་དེ་ལྟ་བུའི་བྱིན་རླབས། སོ་སྐྱེ་ལྟ་བུ་ཅིག་བསམ་ན་བྱིན་རླབས་ཡོད་མ་རེད། སྤྱིར་ཐེག་པ་ཆེ་ཆུང་གི་ཡོན་ཏན་ཐམས་ཅད་དགེ་བའི་བཤེས་གཉེན་ལ་བརྟེན་ནས་འབྱུང་ཞིང་གསུངས་རེད། ཨོ་ཡ་ད་གར་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་དེ་ལ་ཡང་གཅིག་མ་རང་གི་དེ་ནས་གར་བར་ང་རང་ཚོ་དད་པ་དང་དག་སྣང་བྱིན་རླབས་འཇུག་རྒྱུ་དེ་དེ་ལ་ཐུག་གི་རེད་བ། སྔོན་མ་འདི་གང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི། ཨོ་ཡ་དེ་ནས་གར་བར་ང་རང་ཚོ་ནི་བཀའ་གདམས་དགེ་བཤེས་ཅིག་གིས། ཨོ་ཡ་ད་སྟོན་པ་བྱིན་རླབས་ཅིག་ཞུ་དང་ལབ་རེད། ད་དེ་བུ་མོས་གུས་བུ་ཧྲུལ་པོ་ཡིན་ན་ཅིག་ནི་བུ་ཧྲུལ་པོ་རེད་ཅིག་སྙིང་རྗེ་བོ་སོང་བུ་ཧྲུལ་པོ། ཨོ་ཡ་དེ་ནས་གར་དེ་མོས་གུས་ཅིག་བགྱིས་དང་ལབ་རེད། བྱིན་རླབས་འཇུག་རྒྱུ་ལ་མོས་གུས་དགོས་རེད། མོས་གུས་གང་རེད། སངས་རྒྱས་ཀྱི་མོས་གུས་ཡོད་རེད་ད། བྱང་ཆུབ་སེམས་དཔའི་གི་མོས་གུས་ཡོད་ད། གྲུབ་ཐོབ་ཀྱི་མོས་གུས་ཡོད་ད། ཨོ་ག་མོས་གུས་ག་འདྲ་ཡོད་ཅེ་ན་དེ་ལུགས་སྤེལ་བའི་གི་དེ་ནི་བྱིན་རླབས་ཅིག་འཇུག་གི་ཡོད་རེད། དེ་ཡིན་དུས་གང་འདི་རྫོགས་པ་ཆེན་པོའི་སྐད་ཆ་གཅིག་པོ་མ་རེད། ཨོ་ཡ་དེ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་དེ་གསུངས་རེད། བྱིན་རླབས་ཅིག་ཞུ་དང་ཅེ་བུ་ཧྲུལ་པོ་ཡིན་ན་ཅིག་ལབ་རེད། བུ་ཧྲུལ་པོ་ཡིན་ན་གང་ཅིག་ཅིག་རེད་ད་ཅིག་ནི་དེ་དྲན་གི་མི་རེད། ཨོ་བུ་ཨོ་ཡ་མོས་གུས་ཅིག་བགྱིས་དང་ལབ་རེད། མོས་གུས་ཅིག་བྱས་ན་དེ་བྱིན་རླབས་དེ་ན་ཡིན། མོས་གུས་དེ་ཡང་མོས་གུས་ཆེ་ཆུང་གི་སྒོ་ནས་བྱིན་རླབས་ཆེ་ཆུང་ཅིག་འཇུག་དགོས་རེད་གསུངས་རེད། དགེ་བའི་བཤེས་གཉེན་ལ་བརྟེན་ནས་འབྱུང་ཞིང་། ཁྱད་པར་གསང་སྔགས་ཟབ་མོའི་གི་དངོས་གྲུབ་ཐམས་ཅད་བླ་མ་ལ་བརྟེན་ནས་འབྱུང་བའི་གི་འབྱུང་བ་ཡིན་གྱི་གཞན་ནས་མ་ཡིན་ཏེ་ཟེར། ད་ཡ་དཔེར་ན་ཡ་པཎ་ཆེན་ནཱ་རོ་པ་ཟེར་མཁན་བསམ་གྱིས་མི་ཁྱབ་རེད། ད་ཁོང་དེ་ནས་ཀར་པར་བི་ཀྲ་མ་ཤི་ལའི་གཙུག་ལག་ཁང་གི་དེ་ནས་པཎྜི་ཏ་བྱང་སྒོ་སྲུང་བའི་པཎྜི་ཏ་མཁས་ཤོས་རེད་དེ། ད་རུང་མ་དང་མཁའ་འགྲོའི་ལུང་དེ་ནས་ཁྱོད་ད་རུང་ཅིག་གནས་ལུགས་མཁས་པ་ད་རེད་དེ། ཁྱོད་ཚིག་ལ་མཁས་པ་རེད་མ། ད་རུང་གནས་ལུགས་ཀྱི་དོན་རྟོགས་མི་འདུག་ཨོ་ཡ་ཁྱོད་རང་དེ་ནས་ཀར་པར་གྲུབ་ཆེན་ཏེ་ལོ་པ་སྐུ་མདུན་ལ་སོང་ནས་དེ་ནས་ཀར་པར་ཙ་དར་ཅན་སེམས་ཀྱི་ངོ་བོ་འཕྲོད་པ་བྱེད་ཤོག་ཟེར། དེ་དུར་ཕེབས་དཀའ་ཆེན་18་སྤྱད། ཨོ་ཡ་དེ་མཐར་ཐུག་དེ་ནས་ཀར་པར་ང་ཚོ་ད་ཁ་སང་འདིར་ནི་མཎྜལ་ཕུལ་ནས་མཐའ་མཇུག་དེ་ལ་མཎྜལ་ཅིག་ཕུལ་ནས། ཨོ་ཡ་དེ་ཨམ་ཅོག་བཅད་ཁྲག་བསྟར་དེ་ནས་མཎྜལ་ཕུལ་ནས་ཐོག་རེད་ཟེར། ཁ་ཤས་ནི་ཨོ་ཡ་ད་སྤྱིར་བཏང་གི་དེ་དང་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་ནང་ནས་ཨོ་ཡ་དེ་ནས་ཆུ་ལེན་སར་དང་ཚུར་སླེབས་འོང་དུས་སྒང་ལ་ཁོང་དེ་ནས་ང་རང་ཚོ་ཡིན་ན་ཤིང་གི་ལྕགས་བུལ་དེ་སྲུང་འགུག་དེ་དྲང་སྟོང་གལ་ཅིག་བརྒྱབ། ཐབ་པ་གོ་ཅིག་ཨང་བུ་རེད་སོང་། དེ་ནས་ཡར་ཨང་བུ་ཅིག་གསོས་འོང་དུས་བླ་སློབ་གཉིས་ཀ་དགོངས་པ་དབྱེར་མེད་དུ་གྲོངས་ཟེར། བླ་མ་ལ་དེ་ནས་ངོ་འཕྲོད་འདུག་ཡ་ད་ང་རང་ཚོ་རྙིང་མ་གི་ཡོད་ནི་མེད་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཚོ་བསམ་ཡས་ལུང་མང་བ་ཟེར་ནས་སྐད་གྲགས་ཆོད་ནས་སྐོར་པར་དངོས་གནས་བསམ་གྱིས་མི་ཁྱབ་ཀྱི་མཁས་པ་དེ་ཐོག་དེ་འདྲ་ཆོད་རེད་དེ། དེ་མཁས་པ་དེ་ག་ཆོད་ནས་ད་རུང་ཅིག་རིག་པ་ངོ་མ་འཕྲོད་འདྲ་ཆགས་ནས། ཨོ་ཡ་དེ་ནས་ཀར་རྗེ་བཙུན་སྒྲོལ་མ་གི་དེ་ནས་ཀར་ཞལ་མཇལ་ནས། ཨོ་ཡ་རྗེ་བཙུན་རེད་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་འདྲ་ཅིག་སྟག་སྔོན་པོ་ཅིག་ལ་དེ་ནས་བུད་མེད་མཛེས་པོ་སྔོན་པོ་ལྷོ་ནས་ཡར་སྤྲིན་ཐོག་ནས་ནམ་མཁའ་ནས་འཕུར་འོང་དུས། དེ་ནས་ཁོང་གི་དེ་རྗེ་བཙུན་སྒྲོལ་མ་ཡིན་པ་གི་ཞབས་དེ་ལ་འཐམ་ནས་གཅིག་སྨོན་ལམ་བཏབ་ངུ་འོང་དུས་སྒང་ལ། དེ་ནས་ཁོ་ལུང་བསྟན། ད་རྗེ་བཙུན་སྒྲོལ་མ་ང་རྗེས་སུ་བཟུང་ཞིག་ཟེར་དུས་སྒང་ལ། ཨོ་ད་ཁྱོད་རང་གི་བླ་མ་དེ་གྲུབ་ཆེན་ཀུ་མ་ར་ཛ་ཡིན། ཁྱོད་དེ་ཀུ་མ་ར་རེད་སོང་། དེ་ནས་ད་རུང་ཡང་དེ་ནས་ཁོར་སེམས་ཀྱི་ངོ་བོ་བལྟས་ནས་ཐག་གཅོད་དགོས་འདུག་ཚེ་རབས་ཀྱི་བླ་མ་དེ་དུར་སོང་སྙིང་ཐིག་གི་བསྟན་པའི་བདག་པོ་གྱུར་ཟེར། ད་ཁོ་སྔོན་པོ་ཡིན་གསུང་མཁན་རེད་ཅེ། ང་དཔེ་གྲྭ་ལུགས་གྲྭ་བའི་ཁྲོད་དུ་ཟེར། ཡང་མདང་སང་གི་རྣམ་ཐར། མདང་སང་རྣམ་ཐར་མ། རྣམ་ཐར་ནང་ལ་ནི་རྟ་སེར་པོ་ཅིག་སྒ་སེར་པོ་རྟ་སེར་པོ་དེ་ནི་ཁོ་བུད་མེད་སེར་པོ་ཅིག་ཟེར་འདུག་ད་གང་ཡིན་ན་མིན་ན་སྔོན་པོ་ཡིན་བསམ་མཁན་རེད། ང་ནི་ཡ་གང་ཞིག་དེ་བླ་མ་ལ་དབང་བསྐུར་མ་ཐོབ་པར་ཟེར། གསང་སྔགས་ཉན་པ་ཙམ་གྱི་སྐལ་བ་ཡང་མེད་དེ། ད་བླ་མ་ལ་མ་དེ་དབང་ཐོབ་རྒྱུ་མ་རེད། གསང་སྔགས་ཀྱི་སྔགས་ཀྱི་འཇུག་སྒོ་དེ་དབང་རེད། ཡ། སོ་སོར་ཐར་པའི་འཇུག་སྒོ་དེ་སོ་སོར་ཐར་པའི་སྡོམ་པ་རིགས་བདུན་དང་རིགས་བརྒྱད་གང་རུང་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་དེ་ནས་ཀར་པར་རྒྱ་ཆེན་སྤྱོད་པའི་སྤྲོས་དང་ཟབ་མོ་ལྟ་བའི་གི་རྒྱུན་སྤྲོས་ཀྱི་སྒོ་ནས་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་རྒྱུ་དེ་རེད། འོ་དེ་ནས་བྱང་ཆུབ་སེམས་ལ་འཇུག་པའི་གི་སྒོ་རེད། དེ་ཡིན་དུས་གང་ལ་གསང་སྔགས་ལ་འཇུག་པའི་སྒོ་རེད་དེ་དབང་རེད། དབང་དེ་བླ་མ་ལ་མ་བརྟེན་ན་དབང་ཐོབ་ཐབས་ཡོད་མ་རེད། དེ་ཡིན་དུས་གསང་སྔགས་དབང་ལ་མ་བརྟེན་པའི་གི་དངོས་གྲུབ་ཐོབ་ཐབས་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ནང་དེ་གསུངས་འོང་དེ། ཨོ་ཡ་དེ་ནས་ཀར། གསང་སྔགས་ཅི་རེད་བ། དབང་དུ་མ་ཐོབ་པར། ད་དེ་གཅིག་མགོ་ཚིག་དེ་དྲན་མ་སོང་། ཨོ་ཡ་དེ་ཡིན་དུས་གང་ལ་བླ་མ་གི་དབང་དེ་ནས་ཆོས་འཆད་པ་དང་ཉན་པ་ལ་སོགས་པ་བྱས་ན་ཡང་དངོས་གྲུབ་ཐོབ་ན་བླ་མ་དང་ནི་སློབ་མ་དག་ཨོ་རེད། བླ་མ་དང་ནི་སློབ་མ་དག་དངོས་གྲུབ་ཐོབ་ཀྱང་དམྱལ་བར་སྐྱེ་ཡིན་ན་དམྱལ་བར་ལྟུང་ཡིན་ན་ཅིག་གསུངས་པ། དེ་ཡིན་དུས་གང་ལ་དབང་ལུང་མེད་པའི་གི་ཆོས་འཆད་པ་དང་ཉན་པ་དང་སྒྲུབ་པ་ལ་སོགས་པ་བྱས་ཡིན་ན། ཐུན་མོང་གི་དངོས་གྲུབ་དེ་ནི་ཀར་ད་མཆོག་གི་དངོས་གྲུབ་ད་ཡིན་གྱི་མ་རེད། ཐུན་མོང་གི་དངོས་གྲུབ་ཅིག་རྫུ་འཕྲུལ་འདྲ་བོ་མངོན་ཤེས་འདྲ་བོ་དེ་འདྲ་ཐོབ་སོང་ན་ཡང་དེ་དམྱལ་བར་འགྲོ་གི་རེད། གསང་སྔགས་བཀའ་བཙན་དྲགས་གི། འོ་ཡ་དེ་ཡིན་དུས་གང་ལ། འོ་ཡ། དབང་བསྐུར་མེད་པ་ཆོས་འཆད་དང་སྒྲུབ་དང་ཉན་ལ། དངོས་གྲུབ་ཐོབ་ཀྱང་ངན་སོང་སྐྱེ་ཡིན་ཅིག་གསུངས། ད་ཡ་དེ་སྒྱུ་འཕྲུལ་གསང་བ་སྙིང་པོའི་གི་ཚིག་རེད། འོ་ཡ་དེ་ཡིན་དུས་གང་ལ་གང་ཞིག་བླ་མ་ལས་ཟེར་དབང་བསྐུར་མ་ཐོབ་པར་ཟེར་གསང་སྔགས་ཉན་པ་ཙམ་གྱི་སྐལ་བ་ཡང་མེད་ན་དེ་ནི་རྫོགས་པ་ཆེན་པོ་རིག་པའི་ངོ་ད་ག་བ་འཕྲོད་ཀྱི་རེད་བ་ལབ་རེད། དབང་ཐོབ་ནས་ཀྱང་ཟེར་ཐུན་མོང་དང་ཐུན་མིན་གྱི་མན་ངག་རྣམས་ཟེར་འདི་ཐུན་མོང་བློ་ལྡོག་རྣམ་བཞི་ནི་ལྡན་ནས་ཐུན་མོང་མ་ཡིན་པ་དེ་ནི་ང་རང་ཚོ་ཟབ་ལམ་འཁྲུག་ལྔ། འོ་ཡ་དེ་ནི་ང་རང་ཚོ་ཐུན་མོང་མ་ཡིན་པའི་དངོས་གྲུབ་ཐམས་ཅད་དེ་ཡག་པོ་ཅིག་སྦྱངས། འོ་ཡ་དེ་ནས་དེའི་གི་གཞི་དེ་ལ་བརྟེན་ནས་དེ་བླ་མའི་གི་མན་ངག་འོ་ཡ་རྒྱུད་ལ་ཡོད་ན་དེ་ནི་རིག་པ་ངོ་འཕྲོད་དགོས་རེད་མ་གཏོགས་དེ་མིན་འཕྲོད་གི་མ་རེད་ལབ་རེད། དེ་ཡིན་དུས་གང་ལ་ང་རང་འདུག་ལྟ་དུས་གང་ལ་བཛྲ་གུ་རུ་ཡག་པོ་བགྲངས། དེ་ནས་གསོལ་བ་ཡག་པོ་སྨོན་ལམ་བཏང་ན་ཁ་ཤས་དེ་དངོས་གནས་ཀྱི་ཅིག་རིག་པ་ངོ་འཕྲོད་ཟིན་ཁ་ནས་བཤད་མ་ཤེས་རིག་པ་ངོ་འཕྲོད་བསྡད་པའི་གི་བཟོ་ལྟ་རེ་ཅིག་འདུག་མཚམས་གང་ལ་བལྟས་ཅིག་བལྟས་བསྡད་མཁན་ལོ་10་15་མཚམས་ལ་བསྡད་ན་ཅིག་ཡུལ་ལ་ཞེན་པ་མེད་བསྡད་མཁན། ཡུལ་ལ་ཅིག་ལས་མ་ཅིག་སོང་ན་ཡང་ཞག་པོ་ཅིག་དེ་སང་ཉིན་ལོག་འགྲོ་ན་མ་རྩ་ནས་རང་ཡ་ནང་ལ་བསྡད་རོགས་མི་བྱེད་བསྡད་མཁན། ཨོ་དེ་ཚོ་ཐམས་ཅད་ཡང་ཅིག་རྒྱུད་ལ་བྱིན་རླབས་འཇུག་པའི་རྟགས་དང་། ཨོ་ཡ་སྔར་དང་མི་འདྲ་བའི་སྙིང་རྗེ་ཡོད་བསྡད་མཁན། སྔར་དང་མི་འདྲ་བའི་ཅིག་སེམས་ལ་དད་པ་དང་དག་སྣང་ཡོད་བསྡད་མཁན་དེ་འདྲ་ཆགས་འདུག་དོ། དེ་ཚོ་ཏོག་ཙམ་ཅིག་གི་བྱིན་རླབས་ཀྱི་ཚན་ཁ་འཇུག་པའི་རྟགས་རེད། ད་དེ་ཚོ་ལ་མན་ངག་བསྟན་ན་ཡང་མན་ངག་དེ་གི་དེ་ནི་ཁར་པར་གྲོལ་འགྲོ་རེད་དེ། མན་ངག་མ་བསྟན་ན་ཡང་རང་བཞིན་ཤུགས་ཀྱིས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་ལ་ཤར་འོང་གི་ཅིག་རེད་བ། ཨོ་ཡ་དེ་ནི་ཁར་པར་ང་རང་ཚོ་ཡིན་ན་ཨོ་གཞན་ལས་མ་ཅི་ཟེར་ལྷན་ཅིག་སྐྱེས་དེ་ནི་ད་འདི་འོག་གསུངས་བཞག་འདུག་ཨོ་ཡ་དེ་ནི་འདི་གསུངས་རེད་དེ་བ། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས་ཟེར། གཞན་གྱིས་བརྗོད་མིན་རང་བྱུང་གི་རིག་པ་དང་། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡིན་ནས་མི་འགྱུར་ཏེ། བླ་མའི་དུས་ཐབས་བསྟེན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ་ཟེར་མཁན། ད་རང་གི་དེ་ནས་ལྷན་སྐྱེས་ཀྱི་ཚུལ་དུ་རང་བྱུང་གི་རིག་པ་ཡོད་རེད། འོ་ཡ་དེ་རྐྱེན་ཁ་ཤས་བླ་མའི་གི་བྱིན་རླབས་དངོས་སུ་རིག་པ་ངོ་སྤྲོད་ན་འདྲ། བླ་མ་དང་ཐུགས་ཡིད་འདྲེས་པའི་རྨི་ལམ་ཤར་ན་འདྲ། འོ་ཡ་དེ་ནི་རྐྱེན་ཁ་ཤས་ལ་བརྟེན་ནས་ངོ་འཕྲོད་འོང་རྒྱུ་དེ་འདྲ་བ་རེད། འོ་ཡ་དེ་ཡིན་དུས་ག་ལ་སྔོན་མ་ངའི་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་འདི་ཞུས་རེད། ཕྱོགས་བཅུ་མུན་ཆོས་དབྱིངས་མཛོད་ཞུས་རེད། ཆོས་དབྱིངས་མཛོད་དཔེ་མེད་ཀྱི་ཁོང་གི་ད་དཔེ་ཁྲིད་རྒྱུན་གང་མང་མཛད་ཡག་པོ། སྙུང་གཞི་ལུང་རྟོགས་ཀྱི་ཁྲིད་ཡིག་དཔལ་སྤྲུལ་རིན་པོ་ཆེ་སྐུ་མདུན་གསན་བཞག་རྒྱུ་དེ། དེ་ནི་ད་ལྟ་ང་རང་ཚོ་ཁོང་གང་མིན་གང་ཡིན་གོ། མཁན་པོ་ངག་ཆུང་སྐུ་མདུན། མཁན་པོ་ངག་ཆུང་གི་སློབ་མ་དྲག་ཤོས་ཅིག་རེད། ད་ང་རང་ཚོ་སྤོ་མདའ་མཁན་རིན་པོ་ཆེ། དེའི་སྐུ་མདུན་གསན་སྐྱོང་ཡིན་ཟེར། དཔེ་མེད་ཀྱི་ཁྲིད་རྒྱུན་འདི་མ་འདྲ་བ་ཡིན་ཟེར་དེ་ང་ཚོས་ཞུས་རེད། ཨོ་ད་ཁོ་རང་སྐེད་པ་སླེབས་སོང་བར་དུ་དེ་ཅིག་རིག་པ་ངོ་ཅིག་ག་འཕྲོད་རྒྱུ་མི་འདྲ། ཨོ་དེ་ངས་ཞུས་ཡིན། ད་ང་ཚོ་འུ་ཐུག་ནས་ཞུ་སྐྱོབ་རེད། ད་དེ་དཔེ་ཅིག་མཁན་རིན་པོ་ཆེ་ལ་ཁ་རྩོད་ལོག་རྩོད་སྐད་ཆ་མ་རེད། ད་ངས་ཞུས་ཡིན། ད་ངས་ཅིག་དེ་ཅིག་གར་ཅིག་རིག་པ་ངོ་འཕྲོད་གི་མི་འདྲ། རིག་པ་དེ་རྩ་ནས་རང་ཅིག་ཧ་གོ་གི་མི་འདྲ། ཚིག་གི་མ་ལ་བལྟས་ན་ནི་ཅིག་ང་རང་གིས་ཅིག་གོ་གོ་གི་འདྲ་བོ་ཅིག་བཤད་རྒྱུ་ནི་ཡོད་དེ་གི་འདྲ་བོ་ཅིག་ཁ་ནས་ལ་སེམས་གཏིང་ནང་ནས་ཅིག་འདི་འདྲ་ཅིག་རེད་འདུག་ཟེར་རྒྱུ་འདྲ་བོ་ཅིག་ད་ཅིག་མྱོང་བ་ཟེར་བ་རེད་བ་ཅིག་རྟོགས་པ་ཟེར་མཁན་དེ་རྩ་ནས་མི་འདུག་ག་འདྲ་ཞིག་དགའ་གི་ཡིན་ན་ད་ཅིག་དཔེ་གཞུང་སྒོ་ནས་ཕྱེད་ཀ་ལྷག་ཙམ་རྫོགས་ཚར་སོང་ཟེར་ཞུས་ཡིན། ངས་མཁན་རིན་པོ་ཆེ་གིས་སྐྱོན་གྱི་མ་རེད། སྐྱོན་གྱི་མ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་དེ་ལ་དཔེ་མེད་ཀྱི་བྱིན་རླབས་བསམ་གྱིས་མི་ཁྱབ་པ་རེད། འོ་ཡ་བརྒྱུད་པ་དེ་ལ་བྱིན་རླབས་བསམ་ཡོད། ཁྱོད་རང་ཀློང་ཆེན་རབ་འབྱམས་ལ་དད་པ་བྱས་ནས་སྡོད་ཤོག་དང་ཉི་མ་གཅིག་རྐྱེན་གཅིག་ལ་བརྟེན་ནས་རིག་པ་ངོ་འཕྲོད་འོང་གི་རེད་གསུངས་སོང་། འོ་ཡ་དེ་མི་ཚེ་བའི་གཅིག་གིས་དེ་ནས་གང་ཟེར། འཇིགས་མེད་གླིང་པ་ཡིས་ཡང་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་མཛུབ་སྟོན་མཇལ་འོང་དུས་གང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་སངས་རྒྱས་དངོས་ལྟ་བུའི་གི་ཁོང་གིས་དེ་ནས་འདི་འདྲ་གི་དེ་ནས་ག་རེ་ཟེར་ཅིག་ང་རང་ཟེར་ན་མོས་གུས་ཅིག་སྐྱེས། སངས་རྒྱས་དངོས་ཀྱི་དེ་ནས་འདུ་ཤེས་ཅིག་སྐྱེས། དེ་ནས་དེ་ལ་དེ་ནས་ག་རེ་བ་རྩེ་གཅིག་ཏུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་གསོལ་བ་བཏབ་ནས་ཅིག་སྒྲུབ་འོང་དུས་གང་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཞལ་གཟིགས་ཐོབ་ནས་དེ་ནས་ག་རེ་བ་ར་དགོངས་པ་ཀློང་རྡོལ་གྱུར། དེ་འདྲ་བྱུང་བ་རེད། དེ་འདི་ང་རང་ཚོ་སྙིང་ཐིག་གི་རྒྱུད་དེ་ལ་ཨོ་ཡ་དེ་ནས་ག་རེ་མོས་གུས་དང་དད་པ་ཡག་པོ་ཅིག་བྱུང་སོང་བ་ཅིག་དེ་ནས་ག་རེ་བ་ར་རིག་པ་དེ་ངོ་འཕྲོད་འོང་གི་རེད། ཡིན་གཅིག་མིན་གཅིག་གིས་དེ་དཔེ་ཆ་བལྟས་ནས་ངོ་འཕྲོད་པ་དང་ཡིན་གཅིག་མིན་གཅིག་བླ་མ་གི་ཁ་ནང་ལ་ཅིག་སྨྱུག་མ་རེ་ཅིག་བལྟས་ནས་ཕར་ངོ་འཕྲོད་གི་དེ་འདྲ་དགོས་མ་རེད་གསུངས་འདུག་དེ་དེ་ཡིན་ཡིན་ས་རེད། ཨོ་ཡ་ང་རང་ལ་ཡང་མཁན་རིན་པོ་ཆེ་གསུང་མཁན་ནང་བཞིན་ཅིག་གིས་དེ་འདྲ་བྱུང་སྣང་འདྲ་བོ་ཅིག་སྣང་བ་ཤར་སོང་། ད་དེ་དེ་ཏིག་ཏིག་ཡིན་མིན་གང་ཤེས། ཨོ་དེ་ལྟ་བུ་དང་ཟེར། ད་དེ་དབང་ཐོབ་ནས་ཀྱང་ཟེར་ཐུན་མོང་དང་ཐུན་མོང་ ཤེས་དགོས་ཤིང་། དེ་ལྟར་མིན་པར་ཟེར་སྔགས་ལ་ཟེར་སྤྱད་ན་ཆོས་ལ་དབང་ཟ་བའི་གི་ཉེས་པ་འབྱུང་བས་སྒྲུབ་པའི་གི་འབྲས་བུ་ཆུད་ཟ་བ་སོགས་ཟེར་སྐྱོན་ཤིན་ཏུ་ཆེ་བའི་ཕྱིར་ཟེར་སྔགས་ཀྱི་དངོས་གྲུབ་ཆེ་ཕྲ་ཇི་སྙེད་པ་བླ་མ་མཉེས་ན། བླ་མ་དེ་ཐུགས་མཉེས་ན། བླ་མ་མཉེས་ནས་ཟེར་བླ་མ་མཉེས་ནས་བྱིན་རླབས་ཞུགས་པ་ཁོ་ནས་ཐོབ་པར་བྱེད་པ་ཡིན་ཅིང་ཟེར། འོ་ཡ། ལས་ཕྲ་མོའི་སྒྲུབ་ཐབས་ཤིག་ཞུ་ནའང་ཟེར། ཡོན་སོང་གི་བླ་མ་ལ་ད་ཕྱག་འཚལ་ཡོན་ཕུལ། དེ་འདྲ་བྱེད་དགོས་རེད་གསུངས་རེད། བླ་མ་མཉེས་པར་བྱེད་པ་ཚེགས་མེད་པར་སྒྲུབ་ཅིང་ཟེར། ད་བླ་མ་དེ་ཐུགས་མཉེས་སོང་ཕར་ཕྱོགས་དེ་ནི་བྱིན་རླབས་དེ་འཇུག་རྒྱུ་ལ་ཞེ་པོ་འགོར་གི་མ་རེད། བླ་མ་གི་ཐུགས་མཉེས་རྒྱུ་དེ་དཔེ་མི་གི་དེ་ནི་གལ་ཆེན་པོ་རེད་གསུངས་རེད། ད་ལྷག་པར་དུ་ཡང་འདི་བླ་མ་ཐུགས་མཉེས་རྒྱུ་དེ་གལ་ཆེན་པོ་རེད་ཟེར་མཁན་དེ་མདོ་ལ་ཟེར་མ་རེད་གོ། འདི་སྔགས་ལ་ཟེར་དགོས་པ་རེད། ཁྱེད་རང་ཚོ་ཧ་གོ་བ་ཅིག་ལྷག་པར་དུ་འདིར་དབྱིན་ཇི་མང་པོ་འདུག་དེ་ཚོ་ཚང་ཧ་གོ། འདི་གི་བླ་མ་དེ་ཡང་དེ་ནི་འདི་གི་ད་ལྟ་བཤད་པའི་གི་བླ་མ་དེ་གསང་སྔགས་བླ་མེད་ཀྱི་དོན་བསྟན་མཁན། རྫོགས་པ་ཆེན་པོ་རིག་པའི་ངོ་སྤྲད་མཁན་དེ་ལ་ཟེར་རེད་མ་གཏོགས་གི། འདི་སྤྱིར་བཏང་གི་བླ་མ་ལ་བླ་མ་སྣ་ཁ་མང་པོ་ཡོད་རེད། ཡིད་བཞིན་མཛོད་ནང་ལ་བླ་མ་ལ་དེ་ནི་ཆོས་འབྲེལ་ཞུས་པའི་བླ་མ། སྡིག་པ་བཤགས་པའི་བླ་མ། སྐྱབས་སུ་ཟིན་པའི་གི་བླ་མ། སོ་ཐར་ཐོས་པའི་སྡོམ་པ་འབོགས་པའི་བླ་མ། བྱང་ཆུབ་སེམས་དཔའི་གི་བསླབ་པ་སྦྱིན་པའི་བླ་མ། ཨོ་ཡ་དེ་ནི་ག་རེ་བར་ང་རང་ཚོ་ཡིན་ན། འདི་གི་བླ་མ། ཨ་ཡ་ད་ཆོས་འབྲེལ་འཇོག་པའི་གི་བླ་མ། དེ་ནི་ད་བླ་མ་སྣ་ཁ་མང་པོ་ཡིད་བཞིན་མཛོད་ནང་ག་ཚོད་རེད། ད་ཁྱོད་ང་50 60ཡོད་ཟེར། 50 60མེད་ན་15 20ཅིག་ན་ཡོད་ཤག་ཤག་རེད། ཨོ་ཡ་ད་དེ་འདྲ་ཅིག་ཡོད་རེད། ད་དེ་ཚོ་ནང་ནས་ཡང་དེ་ནི་རྒྱུད་སྦས་པ་དབང་བསྐུར་བ། མན་ངག་བསྟན་པ་ཟེར་གི་བླ་མ་དེ། ད་དེའི་ནང་ནས་མན་ངག་བསྟན་པའི་བླ་མ་དེ་རྩ་ཆེ་ཤོས་རེད། མན་ངག་བསྟན་པ་ནང་ནས་ཡང་མན་ངག་མང་པོ་ཡོད་རེད་ད། ཁོ་ར་པར་བསྐྱེད་རིམ་གྱི་མན་ངག་བསྟན་རྒྱུ་དེ། རྫོགས་རིམ་གྱི་རྩ་རླུང་ཐིག་ལེ་གི་མན་ངག་བསྟན་རྒྱུ། མན་ངག་ནང་ནས་ཡང་མན་ངག་ནང་དྲག་ཤོས་དེ་དེ་ནི་རྫོགས་པ་ཆེན་པོ་རིག་པ་ཐོག་དེ་ནི་རིག་པ་ངོ་སྤྲོད་ཀྱི་མན་ངག་རེད། དེའི་ནང་ལ་ཡང་དེ་ཐོད་རྒལ་དང་ཁྲེགས་ཆོད་ལ་སོགས་པའི་གི་རིག་པ་ངོ་སྤྲོད་མཁན་དེ་དྲག་ཤོས་དེ་དེ་ནི་མན་ངག་དེ་རེད། དེའི་མན་ངག་དེ་ང་རང་ཚོ་གི་དེ་ནི་བླ་མ་དེ་དེ་ནི་དངོས་གནས་བསམ་གྱིས་མི་ཁྱབ་པའི་གི་ད་དབང་བསྐུར་རྒྱུད་བཤད་མན་ངག་བསྟན་ཚར་བའི་བླ་མ་དེ་ལ་དེ་ནི་དམ་ཚིག་ཉམས་སོང་ན། འོ་ད་དེ་ནི་དམྱལ་བ་མ་གཏོགས་འགྲོ་ས་རྩ་ནས་མེད་ཟེར། དེ་འདྲའི་ཅིག་གོ་བར་མ་གཏོགས་བླ་མ་ཡོད་ཚད་ཐམས་ཅད་ལ་ཡང་ཅུང་ཡིན་ས་མ་རེད། མདོ་མཚན་ཉིད་ཐེག་པའི་གི་སྐབས་སུ་དེ་ནི་ཅིག་ང་རང་ཚོའི་བླ་མ་དང་། ཨོ་ཡ་དེ་ནི་ཅིག་ལས་རྒྱུ་འབྲས་སྟོན་མཁན་བླ་མ་ཚོ་གི་ན་དམ་ཚིག་ཉམས་ན་དམྱལ་བ་འགྲོ་རྒྱུ་ལ་སོགས་པ་དེ་འདྲ་ཡང་ཅིག་ཅུང་ཡིན་ས་མ་རེད། ད་བླ་མ་དེ་ཡང་ཅིག་གལ་ཆེ་ཆུང་འདྲ་བོ་ཅིག་དབང་བསྐུར་བའི་བླ་མ་ལས་རྒྱུད་བཤད་པའི་གི་བླ་མ་དེ་བདུན་འགྱུར་གྱི་རྩ་ཆེ་བ། རྒྱུད་བཤད་པའི་གི་བླ་མ་ལས་དེ་མན་ངག་སྟོན་པའི་བླ་མ་དེ་བདུན་འགྱུར་རྩ་ཆེ་བ། ཨོ་ཡ་ད་དེ་འདྲ་གསུངས་བཞག་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་སྔགས་ཀྱི་དངོས་གྲུབ་ཀྱི་ཆེ་ཕྲ་ཇི་སྙེད་པ་བླ་མ་མཉེས་ནས་བྱིན་རླབས་ཞུགས་པ་ཁོ་ནས་ཐོབ་པར་བྱེད་པ་ཡིན་ཅིང་། ལས་ཕྲ་མོའི་གི་སྒྲུབ་ཐབས་ཤིག་ཞུ་ནའང་ཟེར། ད་བླ་མ་ལ་ཕྱག་འཚལ་མཎྜལ་ཕུལ་དེ་འདྲ་ཅིག་ཞུ་དགོས་མ་གཏོགས་བླ་མ་དགོས་ས་ནས་ཆོས་ཚོ་འཕྲོག་འགྲོ་གི་འདྲ་བོ། ད་ཁ་ཤས་བླ་མ་ལ་གླ་རྩི་གི་འདུ་ཤེས། ཆོས་ལ་གླ་བའི་གི་འདུ་ཤེས། རང་ཉིད་ལ་མངོན་པའི་འདུ་ཤེས། དེ་འདྲ་འདུ་ཤེས་འདུག་པའི་སྒོ་ནས་ཆོས་ཞུས་ན་ནི་སངས་རྒྱས་གོ་འཕང་ཐོབ་རྒྱུ་ཕར་ཞོག་ད་ངན་སོང་འགྲོ་རྒྱུ་ཉེན་ཁ་རེད་ལ། བླ་མ་དེ་གླ་འདྲ་བོ་རེད། གླ་ཟེར་མཁན་ཟེར་རྒྱུ་དཔེར་ན་རྔོན་པ་གི་གླ་ཟེར་གི་རེད་བ། གླ་ཟེར་རྒྱུ་ཅི་ཞིག་ཟེར་དགོས་རེད། ཟེར་རྒྱུ་དོན་དག་གླ་རྩི་དེ་ཐོབ་རྒྱུ་དོན་དག་ཟེར་དགོས་རེད་བ། གླ་རྩི་དེ་ཐོབ་ཚར་མ་ཆ་དེ་གླ་གི་རོ་གཡུག་བཞག་རེད། མདང་ཉི་མ་ང་རང་གོར་ཁ་ཚོ་དེབ་དེ་གང་ལ་གླ་གི་རོ་དེ་གླ་ལྟོགས་དང་ཁྱེར་གླ་དེ་གཡུག་དང་དེ་ནང་བཞིན་རང་ཉིད་ལ་དེ་ནས་ཁོ་ར་པར་རྔོན་པའི་གི་འདུ་ཤེས་ཟེར། གླ་ཁྱི་ར་གི་འདུ་ཤེས་ཟེར། ད་ཨོམ་ལོ་རོང་འདྲ་ཡིན་ན་རང་ཉིད་ལ་ཁྱི་ར་གི་འདུ་ཤེས། བླ་མ་ལ་དེ་ནས་ཁོ་ར་པར་གླ་བའི་གི་འདུ་ཤེས། བླ་མའི་གི་ཆོས་རྫོགས་པ་ཆེན་པོ་དེ་དེ་ཚོ་ལ་དེ་ནས་གླ་རྩི་གི་ཆོས་འདུ་ཤེས་ཟེར་གི་ནང་བཞིན་གྱི་ཆོས་ལོག་དེ་འདྲ་གི་བྱས་སོང་ཕར་ཕྱོགས་དེ་ནས་ཅིག་དངོས་གྲུབ་ཐོབ་པའི་དུས་མི་ཡོང་རེད་ཟེར། ད་ང་རང་ཚོ་ང་ལ་བླ་མ་བསྟེན་པ་ཟེར་ཁྲིད་མཁན་ལུང་མཁན་ཞིག་དགོས་ཀྱི་འདུག་དེ་མ་གཏོགས་ད་བླ་མ་བསྟེན་མི་དགོས་ཟེར། བླ་མ་དེ་རིང་བསྟེན་སང་ཉིན་བླ་མ་ལ་ཅི་ཅིག་གི་རྒྱབ་བསྟན་འགྲོ་བཞག་རེད། དེ་ཡིན་དུས་ཀྱང་བླ་མ་མཉེས་པར་བྱེད་པ་ནི་ཚེགས་མེད་པར་སྒྲུབ་ཀྱི་དེ་ལས་ལྡོག་ནས་ཉེས་པ་འབྱུང་སར་རྒྱུད་ལུང་ཡང་དེ་ནས་བཀར་བ། རྒྱུད་ལུང་ལྡོག་ན་ཉེས་པ་འབྱུང་ཚུལ། ད་འདིར་ལོ་རྒྱུས་སྙན་པོ་བཤད་ཀྱི་འདུག་ད་ལོ་རྒྱུས་སྙན་པོ་བཤད་ན་དུས་ཚོད་དེ་ཡ་ཅང་མི་འདུག་སྟེ། ད་འདི་ཨམ་ཅོག་དེ་ཚ་དྲགས་རེད། དེ་ཁོ་ར་པར་འདི་རུ་པར་གནམ་གྲུ་དང་དེ་བྱ་ར་བྱེད་རིགས་མང་ང་ཅིག་ཧུར་སྒྲ་འདི་སྒྲ་ཁོ་རང་གི་ཨམ་ཅོག་ཐམས་ཅད་ཕར་དེ་ཤར། དེ་ཡིན་དུས་གང་ད་འདི་རུ་ལོ་རྒྱུས་སྙན་པོ་དེ་འདྲ་བཤད་རྒྱུ་འདུག་སྟེ། ད་ལོ་རྒྱུས་ཚོ་བཤད་ན་ཅི་རྫོགས་ས་མ་རེད། ད་ལོ་རྒྱུས་ཟེར་སྔས་མ་བླ་མ་ཅིག་ལ་དམ་ཉམས་ནས་མི་ཅིག་དེ་ནས་འདྲེ་ལངས་ནས། ཨོ་ཡ་དེ་ནས་དེའི་གི་དེ་ནས་དབང་གི་ཞེ་པོ་ཅིག་བྱུང་སྐྱབས་ལོ་རྒྱུས་འདུག་ད་དེ་ཕལ་ཆེར་ལོ་རྒྱུས་དེ་ཏན་ཏན་དེ་ཏན་ཏན་རེད། སྔོན་མ་དེ་ནས་ང་རང་ཚོ་ཀརྨ་རོང་ཕྱོགས་ལ། ཀརྨ་རོང་གི་ཤོ་རོག་ཡར་མར་ཅིག་ཡིན་ས་རེད། རྒྱ་མཚོ་སྨྱོན་པ་ཟེར་མཁན་ཅིག་བླ་མ་ཅིག་དེ་གྲུབ་པ་མང་པོ་བརྒྱབ་བསྡད་དེ། ད་དེ་བླ་མ་དེ་ཡང་མིང་དང་དེ་ཚོ་ཐམས་ཅད་ཧ་མ་གོ། འདིར་ཀརྨ་རོང་མང་པོ་ཡོད་རེད། ཧ་གོ་རེད། ཨོ་དེ་འདྲ་ཅིག་དེ་ནས་སྒྲུབ་པ་བརྒྱབ་ནས་དཔེ་རི་ཁྲོད་ལ་གཏོང་མཚམས་བརྒྱབ། དཔེ་མི་གི་ལོ་མང་པོ་ཅིག་མཚམས་བརྒྱབ། ཅིག་ངག་མཐུ་འདྲ་བོ་དང་ཅིག་ཏིང་ངེ་འཛིན་གྱི་ནུས་པ་རྒྱ་ཆེན་པོ་ཅིག་སྒྲུབ་བསྡད་རྒྱུ་ཅིག་བླ་མ་ཅིག་རེད་འདུག་དེ་སྔོན་མ་སྔོན་མ་གསེར་རྟ་རིན་པོ་ཆེ་དེ་ནས་མུ་གུམ་དང་ཀརྨ་རོང་ཚོ་ལ་ཕེབས་འོང་དུས་དེ་ནས་རྒྱ་མཚོ་སྨྱོན་པ་གི་བླ་མ་དེ་ཐུག་རེད་ཟེར། དེ་ཐུག་དུས་གང་ལ་ཁོ་དཔེ་ང་རང་ཚོ་ཡིན་ན་ཅི་ཟེར་བ་རེད། ཆོས་ལ་བཙུན་པོ་དཔེ་མི་གི་ང་རང་ཚོ་ཡིན་ན་དགའ་བ་སྐྱེ། དེ་ཤོ་རོག་ཡིན་ན་གང་ཡིན་ན་ད་ད་ར་ག་བ་ཡིན། དེ་ཀརྨ་རོང་གི་ཕུག་ཅིག་ལ་དེ་ནས་མཚམས་བསྡད་དུས་རེད། མཚམས་དེ་ནས་མཚམས་དཔེ་མི་གི་ཆོས་གསུངས་དེ་ཨ་མྱེས་བསེ་ཚང་རིན་པོ་ཆེ་མཇལ་རེད་ཟེར། དེ་ཨ་མྱེས་བསེ་ཚང་ད་འདི་ཨ་ཁུ་ཚེ་དབང་རིན་པོ་ཆེ་རང་ཡིན། དེ་མཇལ་དུས་སྒང་ལ་དེ་ཁོང་གཉིས་སྐད་ཆ་བཤད་དུས་སྒང་ལ་དེ་ཁོང་ནི་སུ་ཁྱོད་བླ་མ་སུ་ཡིན་ཟེར། ངས་སྡེ་དགེ་རིན་པོ་ཆེ་ཡིན་ལབ་དང་། ཁྱོད་བླ་མ་སུ་ཡིན་ལབ་དང་། ད་ཁོ་ལས་ངན་པ་ཅིག་གིས་དེ་ནས་མ་བྱུང་ཡིན་ན་ཅིག་ཀརྨ་པ་ལ་བྱིན་རླབས་མི་ཆེ་བ་ད་རྩ་ནས་ཡིན་གྱི་མ་རེད། སྔོན་དེང་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བཞུགས་པའི་དུས་སུ་ཡང་ལེགས་པའི་སྐར་མ་ལ་སོགས་པ་བློ་སོང་བླ་མའི་སྐྱོན་མ་རེད། ཁོ་རང་གི་ལས་མེད་པ་ཡིན་གྱི་རེད་བ། དེ་དེ་འདྲ་བྱས་ནས་ཟེར། དེ་ནས་ཁོ་ཀརྨ་པ་གི་སློབ་མ་ཡིན། དེ་ནས་ཞེ་པོ་ཅིག་ཡིན་གསུངས་འདུག་ཟེར། ཕྱག་རྒྱ་གཉིས་བསྒོམས། དེ་ནས་སྡེ་དགེ་རིན་པོ་ཆེ་གིས་ལབ་ནས། ཡ་ད་ཁྱོད་རང་ཁྱོད་ཆོས་དཔེ་བཙུན་པོ་ཡག་པོ་ཅིག་རེད་འདུག་ད་དེ་ལྟ་བ་ཅུང་མ་ཅུང་ངོ་མ་འཕྲོད་འཕྲོད་ཅིག་འོས་མེད་འགྲོ། དེ་ཁྱེད་རང་དེ་ནས་ལྟ་བ་དེ་དེ་ནས་གང་ཟེར་ཟེར་ན། ད་དེ་རིང་འདི་ཕུབ་འདི་གང་ཟེར། འདི་དེ་ཨམ་ཅོག་ཚ་བོ་ཞུ་དྲ་གང་ཟེར། ང་རང་ཚོ་ཡིན་ན་འདི། གནམ་གྲུ་གི་སྐད་དེ་སྐད་ཆེ་བོ་ཞེ་པོ་ཅིག་རྒྱག་གི་འདྲ། ཡ་ད་དེ་འདྲ་རེད། དེ་དེ་ཡིན་དུས་སྒང་ལ་ད་གང་བ་སླེབས་སོང་། འོ་དེ་རེད། དེ་དེ་ཡིན་དུས་སྒང་ལ་དེ་མི་དེ་གི་དེ་འདྲ་དེ་ཨ་མྱེས་རིན་པོ་ཆེ་དེ་གསུངས་རེད་ཟེར། ད་ཁྱེད་རང་ཅུང་མ་ཅིག་ལྟ་བ་ཅིག་ཅུང་མ་ཅིག་འཛོལ་དེ་ག་འདྲ་ཅིག་ཡིན་མིན་དེ་འདྲ་ཡིན་མིན་འགྲོ། ད་ཁྱེད་རང་སྡེ་དགེ་རིན་པོ་ཆེ་ཅིག་མཇལ་གི་ཡིན་ན་པདྨ་བདེ་རྒྱལ་ཟེར། ད་ད་ལྟ་ངའི་པཱ་ལགས་ཟེར་པདྨ་བདེ་རྒྱལ་སྐུ་གང་པོ་བཞུགས་སྡོད་ཟེར། དེ་དུས་ད་ཁྱེད་རང་དེ་ཅིག་མཇལ་གི་ཡིན་ན་དཔེ་ཡག་པོ་ཡོང་ས་རེད། ཁྱེད་རང་དེ་ཅིག་མཇལ་ནས་ཆོས་ཞུས་ན། ཨ་མྱེས་རིན་པོ་ཆེ་གིས་བཏུལ་ཐུབ་རྒྱུ་ཅིག་མེད་ཡིན་ས་རེད། ད་ཁོ་པས་ཁོ་རང་ཡང་ཅིག་ཡོན་ཏན་ཆེན་པོ་ཡིན་ས་རེད། ཅིག་སྒོམ་བསྙེན་སྒྲུབ་ཆེ་པོ་འདྲ་ཡིན་ས་རེད། ད་ཁྱེད་རང་ཡིན་གཅིག་མིན་གཅིག་སྡེ་དགེ་རིན་པོ་ཆེ་ཅིག་མཇལ་གི་ཡིན་ན་ཁྱོད་ཡག་པོ་ཡོང་ས་རེད། ཨ་མྱེས་རིན་པོ་ཆེ་གིས་གསུངས་རེད་ཟེར། དེ་ཁོང་དེ་ཁོ་རང་ཚོ་ད་ང་རང་ཆོས་ཐོབ་རྒྱུ་བླ་མ་དེ་གི་འགྲིག་བསྡད་ཡོད། ད་ཅིག་གཞན་དག་དགོས་རྒྱུ་མེད་ཟེར། དེ་འདི་ཤོ་རོག་ཕུར་ཡིན་ན་ཅིག་རེད་ཟེར། ད་དེ་འདྲ་ཅིག་ལ་དེ་ནས་ལོ་མང་པོ་ཅིག་མཚམས་བསྡད་བསྡད་རེད་ཟེར། ལོ་མང་པོ་ཅིག་མཚམས་ཅིག་བསྡད་འོང་དུས་དེ་ཅིག་ཏོག་ཙམ་ཅིག་ནུས་པ་འདྲ་བོ་ཏིང་འཛིན་གྱི་ནུས་པ་ཐོབ་རྒྱུ་ཅིག་ཡིན་ས་རེད་དེ། ད་ཁོང་ལ་དེ་ནས་འདི་མང་པོ་རེད་ད། ཅིག་བྱས་ན་འདི་ཤོ་རོག་ཚོ་ཐམས་ཅད་དེ་གཟི་འཕྲོག་མཁན་ཚོ་དང་བསྡུར་འོ་འགྲོ། ཅིག་བྱས་ན་ཕྲུ་གུ་ཚ་བོ་དེ་འདྲ་ད་མི་དེ་ཆེ་བོ་ད་འོང་རྒྱུ་མ་རེད། ཁོང་ལ་གཟི་གི་དེ་ནས་ང་རང་ཚོ་ནས་དེ་འདྲ་ཁུག་མ་ཅིག་གང་བ་རེད་ས་གཟི། དེ་གཟི་དེ་ཡོད་དེ་དེ་གཟི་དེ་ཡོད་པ་དེ་ད་སྐར་མ་རང་རང་ཡིན་གྱི་རེད། ཤོ་རོག་རང་ཡིན་མིན་ཅི་ཤེས། དེ་ཁྱེད་རང་མི་བདུན་གྱིས་ཧ་གོ་ནས་དེ་གཟི་འདུག་ས་ཧ་གོ་ནས་དེ་བླ་མ་དེ་འོ་ས་གཟི་དེ་འཕྲོག་རྒྱུ་བྱེད་དེ་བླ་མ་དེ་གིས་གཟི་སྤྲད་རོགས་མ་བྱེད། དེ་ནས་དྲིས་ཅི་ནོ་བ་དེ་ནས་ཁོ་ཚོ་གི་རྡོ་གཞུས་བླ་མ་ཟེར་ཐོག་བྱེད་དུས་གང་བླ་མ་དེ་གི་གཟན་དེ་མགོ་ལ་སྤྲོད་ནས་ཁོར་པར་ཁོ་རང་ཡི་དམ་གང་ཟེར་ད་ཅིག་གི་བདེ་མཆོག་ཡིན་ན་གང་ཡིན་ན་ཅིག་དེ་རེ་ཅིག་སྒོམ་ཅིག་བསྡད་དུས་གང་ལ་རྡོ་རྒྱབ་དུས་གང་ལ་ཁོར་རྡོ་ག་ཚོད་ཤུགས་ཆེན་པོ་དེར་བརྒྱབ་ན་ཡང་ཨ་ཡ་དེ་ནས་གཟན་ཐོག་ལ་བརྒྱབ་དུས་གང་ལ་ང་རང་ཚོ་ཡིན་ན་འདི་ལ་བརྒྱབ་མཁན་ནང་བཞིན་ཅིག་གི་དེ་མ་ཡི་ཀོ་བ་ལ་བརྒྱབ་ན་བོག་བོག་བོག་མ་གཏོགས་ཁོང་གཅིག་ཀ་སྐྱོན་མ་བྱུང་རེད། ད་དེ་ཁོར་ཏིང་ངེ་འཛིན་ཤུགས་ཆེན་པོ་ཡི་དམ་གྱི་ཅིག་བསྙེན་པ་འདྲ་བོ་ཡག་པོ་བྱུང་རེད། བར་སྐབས་ཅིག་ཁོ་བསམ་བློ་བཏང་སོང་ཡ། ང་ཡི་དམ་བསམ་བློ་བཏང་ན་ཡི་དམ་ལས་ལྷག་ག་བླ་མ་ཅིག་ཡོད་རེད། བླ་མ་ལ་གསོལ་བ་བཏབ་འདྲ་གི་རེད་ཟེར་ནས། གཟན་དེ་མར་པ་ཀརྨ་པ་མཁྱེན་ནོ་ཟེར་ལབ་ཟེར་མགོ་རྒྱུ་ཀ་ཆོབ་ཟེར་བརྒྱབ་འདི་ཁོ་རྒྱལ་སོང་། ཨོ་ད་ཁོ་ཀརྨ་པ་ལ་རྩ་འདི་མི་དེ་ཁ་བཏང་རེད་ཟེར། ལྷ་འདྲེ་ཞུགས་དུས་གང་ལ་ཀརྨ་པ་ལ་ཁ་བཏང་རེད་ཟེར། ཨོ་ད་ཀརྨ་པ་ལ་ཅིག་དེ་ནི་འདྲེ་དེ་ལོག་ལྟ་དེ་གི་འདྲེ་སྐྱེ་གཅིག་འདུག་དུས་གང་ལ་ཀརྨ་རོང་ལ་མི་བརྒྱ་ཕྲག་མང་པོ་ཅིག་གི་བསད། མང་པོ་ཅིག་འཁོར་པ་ཡུལ་སྟོང་ལ་སྟོང་ལ་ཆགས་ཟེར། དེ་ནས་རྗེས་ལ་དེ་ནས་ཨ་མྱེས་རིན་པོ་ཆེ་ཕེབས། དེ་ནས་ཨ་མྱེས་རིན་པོ་ཆེ་གིས་སྦྱིན་སྲེག་བརྒྱབ་འདྲ་མི་འདྲ་བྱས། ད་ཤ་མི་དེ་དེ་ནས་རྒྱ་མཚོ་རྙོག་པ་དེ་མེད་པ་ཆགས་ནས་ཀརྨ་ལ་རོང་ད་ཨ་མྱེས་རིན་པོ་ཆེ་ལ་གཙོ་བོ་དད་པ་ཆགས་རྒྱུ་མཚན་གཅིག་དེ་ནས་བྱུང་རེད་འདུག་དེ་རྗེས་ལ་ཡང་ད་རུང་འདྲེ་ར་ཕ་ཚ་བུ་ཚ་བྱུང་ཡང་པཱ་ལགས་ཞིང་པས་ཕེབས་ནས་ཡང་སྦྱིན་སྲེག་རེ་བརྒྱབ་ཅིག་བདུད་འདྲེ་བརྒྱབ་ནས་ཏོག་ཙམ་ཡག་པོ་བྱུང་། ཨོ་ཡ་དེ་དེ་དུས་འདྲེ་ཞུགས་དུས་ག་ཟིག་འདུག་ཟེར། གཤམ་འདྲེ་ཞུགས་དུས་གང་ལ་འདི་གསེར་རྟ་བླ་མ་དེ་གིས་ང་ལ་སྡེ་དགེ་རིན་པོ་ཆེ་སར་ཅིག་རྒྱུགས་དང་ཁྱོད་ཡག་པོ་ཡོང་ས་རེད་ཟེར་གི་འདུག་སྟེ། དེ་དུས་ང་འགྲོ་རྒྱུ་མ་བྱུང་སྟེ་འགྲིག་མི་འདུག་ཟེར་གི་འདུག་ཟེར། ཨོ་ད་འདྲེ་ཚོ་དངོས་གནས་ཁོ་རང་ཁ་ལབ་ཁོ་རང་མི་དང་མི་ལབ་མཁན་ནང་བཞིན་དེ་རེད། ཨོ་ཡ་ད་དེ་འདྲ་བྱས་ནས་འདི་རྒྱུད་ལུང་ལོ་རྒྱུས་སུ་ཟེར་འདི། ཨོ་ཡ་སྒྲུབ་པའི་གི་དེ་ལས་ལྡོག་ན་ཉེས་པ་འབྱུང་ཚུལ་རྒྱུད་ལུང་དེ་ནས་ལོ་རྒྱུས་སོགས་ལ་དེ་ནས་ཁོ་རང་རྣམས་ལ་འབྱུང་བ་དང་ཟེར། ད་ལོག་ལོག་སོགས་པ་དེ་འདྲེ་ལ་སྐྱེ་གི་རེད། འདི་ཀརྨ་པ་བྱིན་རླབས་མི་ཆེ་བ་མ་རེད། ཨ་ཡ་ཀརྨ་པ་ལ་བྱིན་རླབས་ཡོད་ས་མ་རེད། དེ་འདྲ་མ་རེད། སྔོན་སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་ལོག་ལྟ་སྐྱེ་མཁན་དེ་འདྲ་བྱུང་རེད། དགེ་སློང་ཐུབ་དཀའ་གཞོན་ནུ་ལ་བརྟེན་ལོག་ལྟ་སྐྱེས་ནས་དེ་ནས་རུ་ཏྲ་ནག་པོ་སྐྱེ་མཁན་ཡང་བྱུང་རེད། དགེ་སློང་ཐུབ་དཀའ་གཞོན་ནུ་ཟེར་མཁན་སངས་རྒྱས་དངོས་འདྲ་བོ་ཅིག་རེད་དེ། དེ་དེ་ཀུན་དེ་ལ་ཨོ་ཡ་དེ་ནས་ཀར་པ་ར་ང་ར་མ་འདི་གི་དེ་ནས། ཨ་ཡ་རུ་ཏྲ་གི་དེ་ནས་ང་རང་ཚོ་ཡིན་ན་དེ་ནས་ཐར་པ་ནག་པོ་གི་ཐར་པ་རུ་ཏྲ་མ་ཐར་པ་ནག་པོ་དེ་དུས་ཐར་པ་ནག་པོ་རེད། ཐར་པ་ནག་པོ་གི་དེ་ནས་ཀར་པ་ར་གོ་ལོག་གོ་ནས་དེ་གོ་ལོག་གོ་རྒྱུ་དེ་གི་དེ་ཁོ་འདྲེ་ལ་སྐྱེས་ནས་སྐྱེ་བ་མང་པོ་ཞིག་གི་བར་དུ་རུ་ཏྲ་ཐར་པ་ནག་པོ་དེ་ནས་ད་དེ་ལོ་རྒྱུས་རིང་པོ་ཡ་བཀའ་ཐང་ནང་ལྟོས་དང་དེ་ནས་བཀའ་ཐང་ནང་ད་མ་མདོ་དགོངས་པ་འདུས་པ་ནང་ལྟོས་དང་དེ་དཔེ་མི་གི་གསུངས་བཞག་དེ་ཚོ་ཐམས་ཅད་དེ་ཁོ་རང་གི་དེ་ཅིག་ལས་ཀྱི་སྨོན་ལམ་ལོག་པ་འདྲ་བོ་དང་ཁོ་རང་ལ་དེ་ཡང་དེ་འདྲ་བྱུང་སོང་རེད་ཟེར། དེ་དེ་བྱེད་དུས་གང་འདྲེ་ཞུགས་དུས་གང་ལ་ཁོ་ཀརྨ་པ་ལ་ཁ་བཏང་ག་རེད་ཟེར། ནོ་ད་ཀརྨ་པ་ལ་ཅིག་ནུས་པ་མི་འདུག་ཟེར་ཟེར། ཀརྨ་པ་ལ་ནུས་པ་ཆེ་ཁོ་རང་གི་ཅིག་སྒོམ་སྟངས་འདྲ་བོ་དང་པོ་བླ་མ་སངས་རྒྱས་ཀྱི་དངོས་སུ་བསྟེན་ནས་མ་བསྒོམས་པའི་དབང་གིས་ཡིན་གྱི་རེད་བ། ཨོ་ཡ་དེ་འདྲ་བྱུང་རེད་ཟེར། དེ་ལྟ་བུའི་གི་ལོ་རྒྱུས་རྣམས་ཟེར་ལས་རྒྱ་དེ་ནས་ལས་ཟེར་ཏེ་རྒྱ་ཆེར་འབྱུང་བ་ལྟར་རོ་གསུངས། ད་དེ་དེ་ལས་ཁྱད་པར་ཆོས་ཉིད་བསམ་གྱིས་མི་ཁྱབ་པ་ཟེར། ད་འདི་རེད་ཟེར་ཡ་ད་དུར་བཞག་ན་དགའ་མི་འདུག་གང་འདྲ་རུང་། ཡ་ད་མ་ཚེ་འགྲོ་བཞག་ན་དེ་ལས་ཁྱད་པར་ཆོས་ཉིད་བསམ་གྱིས་མི་ཁྱབ་པའི་གི་གནས་ལུགས་ཚིག་དང་དཔེ་ལས་འདས་པ་ དོན་དམ་ལྷན་ཅིག་སྐྱེས་པའི་གི་ལྟ་བ་ནི་གསུངས་རེད། ད་འདི་ཡ་ད་དེ་ལས་ཁྱད་པར་ཆོས་ཉིད་བསམ་གྱིས་མི་ཁྱབ་པ་ཟེར། ད་རང་བྱུང་གི་རིག་པ་ཟེར་ན་བསམ་གྱིས་མི་ཁྱབ་པ་ཅིག་རེད་བ། འོ་ཡ་གཞན་ལས་གཞན་མིན་དེ་ནི་བསྐལ་པར། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས་ཟེར་མཁན་འདྲ་བོ་དང་གང་དུ་ཡང་ནི་རྟོགས་མིན་ཟེར། ད་དངོས་གནས་རང་བྱུང་གི་རིག་པ་དེ་དེ་ལྟ་བུ་རེད། ཡ་ད་ད་རུང་ཡ་སྤྲོས་བྲལ་དོན་གསལ་ཆེན་པོའི་རྒྱུད་ནས་ཅིག་མན་ཅིག་དྲང་གི་ཡིན་ན། འོ་ཡ་སྤྲོས་བྲལ་དོན་གསལ་ཆེན། འོ་ཡ་དེ་ནས་ངེས་དོན་རྒྱུད་ལུང་ཐམས་ཅད་དུ། འགྱུར་བ་མེད་དང་འདུས་མ་བྱས། འདུ་བྱེད་ལྟ་བུའི་ཚིག་བརྗོད་ན། རང་བྱུང་ཡེ་ཤེས་ཡིད་ཀྱང་ཆེས། ཡིན་ན་ཅིག་གསུངས་འདུག་དེ་སྤྲོས་བྲལ་དོན་གསལ་ཆེན་པོའི་རྒྱུད་ནང་། འོ་ད་དེ་ལྟ་བུའི་ཆོས་ཉིད་བསམ་གྱིས་མི་ཁྱབ་པའི་གི་གནས་ལུགས་ཚིག་དང་དཔེ་ལས་འདས་པ་ཟེར། ད་འདི་དཔེ་ལས་འདས་པ་དོན་དམ་ལྷན་ཅིག་སྐྱེས་པའི་ལྟ་བ་ནི་ཟེར། དོན་དམ་ལྷན་ཅིག་སྐྱེས་པ་ཟེར་རང་བྱུང་གི་ཡེ་ཤེས་དེ་རྒྱུ་དང་རྐྱེན་གྱིས་སྐྱེ་ཀྱོག་མ་རེད། དཔེར་ན་ཙན་དན་དང་ཙན་དན་གྱི་དྲི་ནང་བཞིན་ང་རང་ཚོ་སེམས་ཡོད་ཚར་དུས་གང་རང་བྱུང་ཡེ་ཤེས་དེ་ཡོད་རེད། འདི་བླ་མ་ལ་ཅི་ཡག་ཡག་འདི་འཇིག་རྟེན་ལ་སྡུག་ག་ཅང་ཡ་གི་གུ་རུ་རིན་པོ་ཆེ་དང་འོ་ཁྱེད་རང་ཚོ་རྒྱུད་ལ་བདེ་གཤེགས་སྙིང་པོ་རང་བྱུང་གི་རིག་པ་ཡོད། གཅིག་པ་གཅིག་སང་ཁོ་རང་རྡོ་གྲུབ་རིན་པོ་ཆེ་དང་བའི་གི་འདི་བདུད་འཇོམས་རིན་པོ་ཆེ་སྐུ་པར་ཡ་གི་བཞག་བཞག་འདུག་བ། འོ་ཡ་རང་བྱུང་གི་ཡེ་ཤེས་ལ་བསམ་བློ་བཏང་ཁྱད་པར་གཅིག་མ་གི་ཁྱེར་མཁན་རྒྱལ་པོ་དང་ཁོང་དང་གཅིག་པ་རེད། སངས་རྒྱས་བཅོམ་ལྡན་འདས་དང་ང་རང་ཚོ་ད་གང་རེད་ཟེར་ན་ང་རང་མངོན་དུ་གྱུར་མ་གྱུར་སྐད་ཆ། འོ་ཡ་མངོན་དུ་གྱུར་རྒྱུ་གི་ཐབས་ང་ཚོ་བརྩོན་མི་བརྩོན་གྱི་ཁྱད་པར། དེ་འདྲ་གི་ཁྱད་པར་རེད་མ་གཏོགས་ཀྱི་རང་བྱུང་གི་རིག་ཤེས་ཡོད་པ་འདྲ་འདྲ་རེད། དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་བའི་རྒྱུ་མཚན་དེ་རེད། ལྷན་ཅིག་ཟེར་ཁོ་ཙན་དན་དང་ཙན་དན་དྲི་ལྷམ་དུ་འབྱུང་བ་ནང་བཞིན་སེམས་ཡོད་ཚར་ཕན་ཆོད། འོ་ཡ་དེ་ནས་རང་བྱུང་གི་ཡེ་ཤེས་དེ་ཡོད་རང་རིག་ཡོད་པ་རེད། དེ་ཡིན་དུས་ཀྱང་བླ་མའི་མན་ངག་གི་ངོ་སྤྲོད་པའམ། འོ་ཡ་མདོ་རྒྱུད་ཀྱི་བྱིན་རླབས་འཕོ་བའི་ཁོ་ན་འདི། ད་འདི་མདོ་རྒྱུད་ཀྱི་བྱིན་རླབས་འཕོ་བ་ཟེར། ད་ངས་ད་གིན་ལབ་ཚར་སོང་། འདི་སྔོན་ལ་བཤད། འཇིགས་མེད་གླིང་པ་ལྟ་བུ་ཟེར། ད་འཇིགས་མེད་གླིང་པ་ལྟ་བུ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཛུབ་སྟོན་མཐོང་སྟེ་སངས་རྒྱས་དངོས་མཐོང་གི་འདུ་ཤེས་སྐྱེས། དེ་ལ་རྩེ་གཅིག་ཏུ་སྒོམ་འོང་དུས་ཀུན་མཁྱེན་ཆེན་པོའི་ཞལ་གཟིགས་ཐོབ་ཆགས་སོང་རེད། ནི་བདུད་འཇོམས་གླིང་པ་འདྲ་བོ་ཡིན་ན་དེ་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་ལ་དཔེ་མི་གི་མི་ཕྱེད་པའི་དད་པ་སྐྱེས་དུས་གང་དེ་དགོངས་པ་དབྱེར་མེད་དུ་གྱུར་སོང་རེད། དེ་ང་རང་ཚོ་སྡེ་དགེ་རིན་པོ་ཆེ་ཚོ་ནི་སྔོན་མ་དེ་ནས་མི་རིགས་རི་རུབ་རིབ་རི་ཁྲོད་ཟེར་གྱི་ཡོད་རེད། ད་ལྟ་ང་རང་ཚོ་འདི་ཧོར་ཤུལ་ལ་རུབ་རིབ་རི་ཁྲོད་ལ་ལོ་12ཡི་བར་དུ་སྨྱུང་གནས་བཞུགས་ནས། དཔེ་མི་གི་ད་སྔོན་འགྲོ་མ་བསགས་གཏན་ནས་ཚོགས་བསགས་སྒྲིབ་སྦྱང་ལྷག་པར་དུ་སྨྱུང་གནས་མང་པོ་ཞིག་ཕྱག་མཛུབ་ཐམས་ཅད་ཕྱག་ཐམས་ཅད་བར་སྐབས་ཅིག་སྐམ་སོང་ནས་མར་ཉི་མ་ནང་འདུག་ད་དུས་ཉི་མ་སྔོ་དམར་ཁྱེར་ཡིད་དུ་མཐོང་དགོས་རེད་ཟེར། དེ་འདྲ་གི་བར་དུ་དཀའ་བ་སྤྱད། ཟས་ཀྱི་དཀའ་བ་སྤྱད། གོས་ཀྱི་དཀའ་བ་སྤྱད། དཔེ་དཀའ་བ་སྤྱད། དེ་དཀའ་བ་སྤྱད་བཞག་རྒྱུ་གི་ད་ཚོགས་བསགས་སྒྲིབ་སྦྱང་ཡིན་གྱི་རེད་བ། དེ་བདུད་འཇོམས་གླིང་པའི་སྐུ་མདུན་འགྲོ་དུས་བདུད་འཇོམས་གླིང་པ་ད་འདི་ལོ་རྒྱུས་རིང་པོ་ཅིག་རེད། དེ་རིང་བཤད་ན་ཅི། དུས་ཚོད་ཀྱིས་ཚང་མི་ཚང་ཅིག་དེ་ཡིན་ན་ཡང་ད་ཐམས་ཅད་ཅིག་ང་རང་ཚོ་ཧི་མ་ལ་ཡའི་ས་ཆ་ཐམས་ཅད་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་དེ་ནས་སྡེ་དགེ་རིན་པོ་ཆེ་ལ་དད་པ་ཆེན་པོ་ཡིན་དུས་ལོ་རྒྱུས་དེ་བཤད་བཤད་དགོས་འདྲ་ཅིག་འདུག་ཡ། དེ་ནས་བཤད་ན་ཡང་དུས་ཚོད་མེད་མེད་གི་ནས་ད་ཡ་ཞིག་བཤད་བཤད་ན་འགྲིག་གི་རེད། དེ་ནས་ཁོང་དེ་འདྲ་ཚོགས་བསགས་སྒྲིབ་སྦྱང་བྱས། དེ་ནས་ཁོ་རང་གི་ཨ་ཞང་དེ་གྲོངས་ནས་ཨ་ཞང་གི་སྐྱེ་དམན་དེ་གྲོངས་ནས་ཨ་ཞང་དེ་ཆ་ལ་དེ་ནས་བདུད་འཇོམས་གླིང་པ་མཇལ་གཏེར་སྒར་སོང་ཟེར། ད་གཏེར་སྒར་དེ་ད་བླ་རུང་སྒར་གྱི་གཏེར་སྒར་དེ་ཡིན་ན་གང་ཡིན་ན་ད་ཡ་གི་དེ་ལ་དེ་ནས་མཇལ་འགྲོ་དུས་གང་ལ་བདུད་འཇོམས་གླིང་པ་གི་མཚན་ཐོས་དུས་གང་ལ་ཐུན་མོང་མ་ཡིན་པའི་དད་པ་ཞིག་སྐྱེས། གཅིག་འགྲོ་དུས་གང་ལ་བདུད་འཇོམས་རིན་པོ་ཆེ་ནི་བདུད་འཇོམས་གླིང་པ་ནི་དེ་ནས་སྐོར་པར་ལོ་ལོ་ལ་དེ་གང་ཟེར་ཟླ་བ་ཟླ་བ་ནང་ལ་ཉི་མ་བདུན་རེ་ཟངས་མདོག་དཔལ་རི་ཕེབས་འགྲོ་ཟེར། ས་ནི་རང་གི་སྤྱན་འདི་ར་ཟེར་འདི་ར་གི་མཉམ་བཞག་གཅིག་གི་ངོ་ལ་ཟག་བྱེ་ལག་ཞོག་དགོས་མ་རེད། སྐད་ཆ་གསུང་དགོས་མ་རེད། ཅི་གཅིག་གི་གཅིག་གི་མེད་པ། དེ་ཡང་དེ་ང་རང་ཚོ་ཁོ་ཚོ་འབྲོག་པ་རེད་བ། ང་ཚོ་ནི་ཁང་པ་བ་མ་རེད་བ། དེ་འདྲ་གི་དེ་ནས་འབའ་ཆུང་ཆུང་དེ་འདྲ་ང་རང་ཚོ་དབུ་གུར་ནང་དེ་ཞོན་དེ་ནི་ང་རང་ཚོ་ལྟ་གི་ཡིན་ན་དེ་གི་ད་གུར་ཐག་ཡར་འཐེན་ས་མིག་ཚང་དེ་ནི་དེ་འདི་འདྲ་ཐུན་གཅིག་ལ་ཉི་མ་བདུན་གཅིག་ཉིན་མཚན་གཉིས་ཀར་སྐུ་ལུས་འགུལ་སྐྱོད་མེད་པ་དེ་འདྲ་བཞུགས་ནས་ཟངས་མདོག་དཔལ་རི་ཕེབས་འགྲོ་ཟེར། དེ་ནས་སྡེ་དགེ་རིན་པོ་ཆེ་ཡར་ཕེབས་ནས་ད་འདི་ཕེབས་དུས་གང་ལ་ད་ཁོང་བདུད་འཇོམས་གླིང་པ་སྐུ་མདུན་ལ་མཇལ་ད་རིག་པ་ངོ་སྤྲོད་ཞུ་དགོས་ཟེར་ཕེབས་དུས་གང་ལ་དེ་ནས་བདུད་འཇོམས་གླིང་པ་གིས་དེ་ནས་དེ་ཉིན་མོ་མཁྱེན་སོང་རེད་དོ། མཁྱེན་ནས་ཁོང་རང་གི་ད་ཞབས་ཕྱི་ཚོ་ལ་གསུངས་ནས་ཡ། ད་ཁྱུང་ཡུལ་གྱི་བན་དེ་ལས་འོང་ཁྱུང་ཡུལ་ཟེར་ད་ལྟ་ཁོང་གི་ས་ཆ་དེ་ལ་ཁྱུང་ཡུལ་ཟེར་རེད། ཡ་ད་ལྟ་སྡེ་དགེ་རིན་པོ་ཆེ་འཁྲུངས་ཡུལ་ཁྱུང་ཡུལ་གྱི་བན་དེ་ཅིག་སླེབས་འོང་གི་རེད་ཟེར། བན་དེ་ཟེར་ན་གྲྭ་པ་ཅིག་སླེབས་འོང་གི་རེད། ཨོ་ཡ་དེ་ལ་དེ་ནས་སྐོར་བར་དང་ཁོང་དེ་ནས་རྗེས་ལ་དེ་གང་ཟེར་ཟངས་མདོག་དཔལ་རི་ཕེབས་ས་ནས་དེ་ཐུག་འོང་ཟེར་ལབ་ཤོག་ཨ་ལབ་ཟེར། དེ་ནས་དེ་ཏག་ཏག་ཁོ་ར་དེ་ནས་ཁོང་དེ་ཞོགས་པ་ད་དགོང་དག་ནས་དགོང་དག་དེ་ནས་མཉམ་པར་བཞག་ནས་ད་ཟངས་མདོག་དཔལ་རི་ཕེབས་འགྲོ་དུས་གང་ལ་དེ་ནས་ད་ལྟ་སྡེ་དགེ་རིན་པོ་ཆེ་དེ་དགོན་པའི་ཁོ་རང་ཁོང་བཞུགས་ཚར་ནས་སླེབས་རེད། དེ་ང་ན་པའི་བདུད་འཇོམས་གླིང་པ་ཅིག་མཇལ་དགོས་ལབ་དུས་བདུད་འཇོམས་གླིང་པ་ད་དེ་རིང་ནས་ཁོ་ར་དགོང་དག་ནས་བཞུགས་ཚར་རེད། ད་ཞག་པོ་བདུན་ཅིག་ལ་མཉམ་བཞག་གཅིག་ལ་བཞུགས་ནས་ཟངས་མདོག་དཔལ་རི་ཕེབས་འགྲོ་རེད་ལབ་དུས་དེ་ནས་ཁོང་སེམས་ཕམ་ནས་ཨ་ཙི་ང་ལས་མེད་པ། དེ་ནས་ང་དེ་འདྲའི་ཐག་རིང་པོ་ཅིག་སྨོན་ལམ་རྒྱག་འོང་དུས་གང་བླ་མ་མཇལ་རྒྱུ་མེད་པ་ད་ལས་སྒྲིབ་ད་རུང་བཏང་མི་དེ་ཁོང་དཔེ་བཤུམ། དེ་ནས་བདུད་འཇོམས་གླིང་པ་གིས་དེ་དབུ་གུར་དེ་ལ་སྐོར་ར་བརྒྱབ་ནས་ཕྱག་འཚལ་སྐོར་ར་བརྒྱབ་ནས་ཉི་མ་བདུན་ཅིག་རྟག་ཏུ་ངུ་གི་དེ་ནས་ཆོས་འཕགས་ལ་དེ་ནས་བསྙེན་བཀུར་བྱེད་མཁན་ནང་བཞིན་ཉི་མ་བདུན་ཅིག་རིང་དེ་ནས་བཞུགས་རེད་ཟེར། ཉི་མ་བདུན་ཅིག་དེ་དཔེ་འགྲོ་རྒྱུ་གང་ནང་ཞེ་པོ་ཅིག་བླ་མ་དེ་ནམ་མཇལ་དགོས། དེ་ནས་ཉི་མ་བདུན་ཅིག་ཏག་ཏག་འགྲོ་ཚར་བའི་རྗེས་སུ་ཨོ་དེ་རེད་ཞོགས་པ་སྔ་པོ་ཅིག་ཡ་དེ་ནས་ཞབས་ཕྱི་ལ་བཏང་འདི་མདང་གི་ཁྱུང་ཡུལ་གྱི་བན་དེ་ཤོག་ལབ་ཤོག་ཟེར་ལབ་རེད། དེ་ཁྱུང་ཡུལ་བན་དེ་ཁོ་ད་སྡེ་དགེ་རིན་པོ་ཆེ་རེད་པ། ད་དེ་དུས་སྒང་ལ་དགུང་ལོ་ག་ཚོད་ནས་25 26 30ཙམ་ཐེབས་མ་ཐེབས་མིན་འགྲོ། ག་ཚོད་ཡིན་ནའི་ད་30ཙམ་ཡིན་ནའི་དེ་འདྲ་ཡིན་ས་རེད། དེ་ནས་ཡར་ཕེབས་འོང་དུས་སྒང་ལ་དེ་རྟེན་འབྲེལ་འདི་གི་དཔེ་མི་དགེ་ད་གུར་རེད་བ། དབུ་གུར་ནང་བཞུགས་དུས་སྒང་ལ་དེ་ནས་ཞབས་ཕྱི་འདི་གི་ཇ་ཞུ་མཁན་དང་། ཡ་གི་ནས་དེ་ནས་ཀར་པར་ཉི་མ་ཤར་འོང་གི་ཉེ་དེ་ཉི་མ་དེ་ཤར་བ་དེ་ཀར་པར་ཇ་ལ་ཕོག་འགྲོ་མཁན་ད་གཅིག་པ་བྱུང་ཟེར། ཇ་ལ་ཕོག་འོང་དུས་སྒང་ད་ཁམས་ལུང་པ་དེ་དཔེ་གྲང་མོ་རེད་བ། ད་སེར་ད་དེ་གྲང་མོ་ནང་གྲང་དེ་རླངས་པ་ཐོ་ལོ་ལོ་ཇ་ནང་ཡར་རླངས་པ་ཡར་དང་རླངས་པ་དེ་ནང་དེ་ལ་དེ་ཉི་མ་ཕོག་དུས་སྒང་དེ་ལ་འཇའ་ཟུག་ནས་འཇའ་ཟེར་ལ་དེ་ཁྲོས་མ་རིགས་ལྔ་ཐམས་ཅད་ཀར་པར་ཁྲ་ལམ་མེ་དེ་རེད་གང་དང་ཤོག་ཁྲོས་མ་ནག་མོ་གི་དེ་ནས་ཀར་པར་ཞལ་གཟིགས་དེ་དེའི་དེ་ནས་བདེ་རྒྱ་རིན་པོ་ཆེ་གང་ཟེར་བདུད་འཇོམས་གླིང་པའི་གི་འཇམ་ཕུར་ནང་ལ་ད་ཁོང་གི་ཞལ་ལྕེ་ནང་ལ་དེ་ནས་ཁྲོས་མ་དང་གོ་གནང་རེད་ཟེར། དེ་ནས་བདེ་རྒྱ་རིན་པོ་ཆེ་ཁོང་རང་ལོ་12 13དེ་འདྲ་སྒྲུབ་པ་བརྒྱབ་ཚོགས་བསགས་བྱེད་དུས་སྒང་ལ་ཉམས་སྣང་མང་པོ་འབྱོར་ཟེར། ད་ཉམས་ཀྱི་རྟོགས་པ་མང་པོ་ཅིག་འོ་རང་ལྟ་ཡོང་ན་ཆུ་རུང་གི་འདྲ་བོ་ཆུ་ཆུ་རུང་གི་འདྲ་ཞིག་འཆོར་གྱི་ཡོད་ཟེར། ད་ཁོང་གི་ཡར་ལ་བཅར་ངས་འདི་ཞུ་དགོས་འདི་ཞུ་དགོས་འདི་དགོས་ཞུ་དགོས་ཟེར། ད་གྲ་སྒྲིག་རེ་བྱས་སླེབས་འདུག་ཟེར། ཁྲིག་སླེབས་ཟེར་དུས་སྒང་བདུད་འཇོམས་གླིང་པའི་གི་དེ་ཁོང་གི་ཉམས་རྟོགས་ལ་དཔེ་ད་ཞེན་པ་ཡོད་པ་ཧ་གོ་སོང་མིན་འགྲོ། ལམ་སང་དེ་ནས་ཀར་པར་དེ་ཇ་ཞུ་དུས་སྒང་དྲང་སྲོང་ག་ཚོད་ཡ་ད་ཁྱོད་ཀྱིས་ཞུ་བཤད་རྒྱུ་ཡོད་ཟེར། ད་ཤོད་ད་ཤོད་ད་ཟེར་ནས་ཅིག་ལ་ཤོད་ད་ཤོད་ད་ཟེར། གྲི་དེ་ནས་གྲི་ཐག་བརྒྱབ་ནས་གྲི་ད་ང་རང་ཁོང་གྲི་ནས་འབྲང་ཡོད་གྲི་གུ་ཐག་ཐག་ཟེར་ཡ་པིན་ད་ཁམས་པ་ཡིན་ད་བསད་ཡིན་ཟེར། ད་ཡོད་དེ་གྲི་དེ་འདྲ་བྱེད་དུས་སྒང་ཨོ་ཡ་དེ་ནས་གྲི་དེབ་བྱས་ནས་ཀར་པར་ད་ང་རང་དགྲ་ཐུག་དེ་ངས་འདྲ་བོ་བྱེད་ར་བ་དེ་ནས་དྲང་སྲོང་ག་ཚོད་གྲི་ཐག་ཡ་ད་ཁྱོད་ཤོད་ཡ་ཁྱོད་ཅི་བཤད་རྒྱུ་ཤོད་ཟེར་ཅིག་ཟེར་དུས་སྒང་དེ་བདེ་རྒྱ་རིན་པོ་ཆེ་དཔེ་གཅིག་གི་གཅིག་ད་འཇིགས་སོང་ས་བ་ར་ཅི་སོང་། རྣམ་རྟོག་གཅིག་ག་མེད་པར་ཐང་སིང་ཞིག་འགྲོ་དུས་སྒང་དེ་བླ་སློབ་གཉིས་ཀྱི་དགོངས་པ་དབྱེར་མེད་དུ་འདྲེས་སོང་། ཨོ་ཡ་རིག་པ་ངོ་འཕྲོད་སོང་དེ་འདྲ་བྱུང་བ། ད་འདི་ཚོ་ཐམས་ཅད་ཨོ་ཡ་ད་དེ་རིང་མི་མང་ནང་ལ་བཤད་འདི་ཅིག་ཆོད་ཆ་མི་འདུག་དེ་ཡིན་ན་ཡང་ད་ང་ཚོ་ཧི་མ་ལའི་ཐམས་ཅད་ཟེར་དེ་མང་ཆེ་བ་དེ་དེ་ནི་སྐྱབས་མགོན་བདེ་རྒྱ་རིན་པོ་ཆེ་ལ་དད་པ་ཡོད་དུས་སྒང་ལ་ད་དེ་འདྲ་ཞིག་ལབ་ན་ཡང་ལྷག་པར་དུ་འདིར་མཁན་པོ་དང་བླ་མ་མང་པོ་འདུག་དེ་དེ་འདྲ་ཞིག་ནི་ཏོག་ལོ་རྒྱུས་ཧ་གོ་ན་ཡག་པོ་ཡོད། དེ་དཔེ་ལས་འདས་པ་དོན་དམ་ལྷན་ཅིག་སྐྱེས་པའི་གི་ལྟ་བ་ནི་བླ་མའི་མན་ངག་གིས་ཟེར། ད་བདེ་རྒྱ་རིན་པོ་ཆེ་ལ་ཡིན་ན་ནི་བདུད་འཇོམས་གོང་མའི་གི་མན་ངག་བྱུང་རེད། འཇིགས་མེད་གླིང་པ་ལ་ཡིན་ན་ནི་ཀློང་ཆེན་རབ་འབྱམས་ཀྱི་བྱུང་རེད། བདུད་འཇོམས་གླིང་པ་ལ་ཡིན་ན་ནི་གུ་རུ་རིན་པོ་ཆེ་དངོས་སུ་གི་དེ་ནི་གར་ཞལ་གཟིགས་ལུང་བསྟན་གྱི་སྒོ་ནས་དེ་ནི་དགོངས་པ་འཕོས་ནས་བླ་མའི་མན་ངག་གིས་ངོ་སྤྲོད་པའམ་དོན་བརྒྱུད་ཀྱི་བྱིན་རླབས་ཟེར། ད་དོན་བརྒྱུད་ཀྱི་བྱིན་རླབས་དེ་ར་འཕོས་འགྲོ་རེད་སོང་། ད་དངོས་གནས་ཀྱི་ང་རང་ཚོ་གསང་སྔགས་ཀྱི་ལམ་འདི་སྤྱིར་བཏང་གི་ལས་སླ་པོ་ཅིག་ཡིན་ས་མ་རེད་ད། ག་འདྲ་རེད་འདུག་ཟེར་བ་ཅིག་ང་རང་ཚོ་ཨོ་ཡང་དེ་འདྲ་གསུངས་འདུག་བ། འདི་མདོ་མཚན་ཉིད་ཐེག་པ་ལྟར་དུ་ཡིན་པ་ཅིག་ནི་དེ་ནི་ཀ་ར་བ་ང་རང་ཚོ་ཡིད་དཔྱོད་དང་ཨོ་ཡིད་དཔྱོད་དང་གཏན་ཚིགས་ཀྱི་སྒོ་ནས་དེ་གནས་ལུགས་ཀྱི་དོན་དེ་གཏན་ལ་ཕབ་དགོས་ཡོད་རེད། ད་དབུ་མ་འདྲ་བོ་དང་ང་རང་ཚོ་ཤེར་ཕྱིན་འདྲ་བོ་དང་ད་དེ་འདྲ་གི་མདོ་མཚན་ཉིད་ཐེག་པའི་གི་རིགས་ཐམས་ཅད་དེ་ཡིད་དཔྱོད་ཀྱི་སྒོ་ནས་སྒོམ། ཨོ་ཡ་དེ་ནི་གཅིག་གཅིག་རྟོགས་ཅིག་གང་ཟག་ཟེར་ན་ང་རང་གཏན་ཚིགས་ཀྱི་གཏན་ལ་ཕབ་ནས་ཆོས་ཐམས་ཅད་བདེན་མེད་སྟོང་པ་ཉིད་དུ་གཏན་ལ་ཕབ་ནས་སྤྲོས་བྲལ་དུ་གཏན་ལ་ཕབ་རྒྱུ་དེ་ལྟ་བུ་རེད། དེ་རྒྱུད་སྡེ་འོག་མ་རྣམས་སུ་ནི་དེ་ཐུན་མོང་གི་དངོས་གྲུབ་རེ་བསྒྲུབས་ནས་ཐུན་མོང་གི་དངོས་གྲུབ་དེ་ལ་བརྟེན་ནས་དེ་ནི་རིག་པ་རང་བྱུང་གི་ཡེ་ཤེས་དེ་ངོ་ཨེ་འཕྲོད་མི་འཕྲོད་ལྟ་གི་རེད། དེ་ཡང་རྒྱུད་ལྟ་དེ་ལས་ཡ་གོང་མ་ཚོ་ད་ང་རང་ཚོ་ནང་ལྟ་དུས་སྒང་ལ་དཔེར་ན་ང་རང་ཚོ་རང་ལུས་ཐབས་ལྡན་དང་གཞན་ལུས་ཐབས་ལྡན་ཟེར་མཁན་དེ་ནི་ང་རང་ཚོ་འདི་དང་ད་བཤད་བཤད་ན་ད་སྐད་ཆ་ཅུང་མ་ཐལ་ཏེ་ཆེ་འགྲོ་ན་མི་ཤེས་ཏེ། ཨོ་ཡ་ད་དེ་ག་གསང་འདུས་འཇིགས་བྱེད་དུས་འཁོར་ལ་སོགས་པ་དེ་ཚོ་ཐམས་ཅད་རྩ་རླུང་ཐིག་ལེའི་ནང་ལ་ལྟ་རྒྱུ་དེ་དབང་གསུམ་པ་ལ་བརྟེན་ནས་རེད་གསུངས་འདུག་ཨོ་ཡ་དབང་གསུམ་པ་ལ་བརྟེན་ནས་དབང་གསུམ་པ་ཤེར་དབང་རེད་བ། ཤེར་དབང་ལ་བརྟེན་ནས་དེ་ནས་ཅིག་ཚིག་དབང་རིན་པོ་ཆེ་ལ་ཡར་སྦྱོར་བྱེད་ཀྱི་ལམ་རེད་མ་གཏོགས་ཀྱི་ཚིག་དབང་རིན་པོ་ཆེ་དངོས་སུ་ལམ་མ་རེད། དེ་ཡིན་དུས་དེ་ངས་མི་ཕམ་རིན་པོ་ཆེ་གསུངས་བཞག་འདུག་ངས་ལབ་སྐྱོན་མ་རེད། ད་ཡང་ཁྱེད་ཚོ་རྒྱ་ཐམས་ཅད་ཁོ་རང་གི་ཞེ་པོ་ཅིག་ལ་ཁ་བྱེད་ཀྱི་འདུག་ཟེར་མ་མི་ཕམ་རིན་པོ་ཆེ་གསུངས་བཞག་འདུག་དེ་མི་ཕམ་རིན་པོ་ཆེ་གསུངས་ན་རྙིང་མ་ཐམས་ཅད་ཀྱིས་དེ་ལ་ཁས་ལེན་དགོས་ཀྱི་རེད་བ། ད་ཨོ་ཡ་དེ་ནི་མི་དེ་ཡིན་དུས་དབང་གསུམ་པ་ལ་བརྟེན་ནས་ང་རང་ཚོ་ཡིན་ན་ད་འདི་འདྲ་བོ་དང་། དེ་ནས་དུས་འཁོར་གྱི་སོར་སྡུད་འདྲ་བོ་ལ་སོགས་པ་དང་། ད་ང་རང་ཚོ་རང་ལུས་ཐབས་ལྡན་དང་གཞན་ལུས་ཐབས་ལྡན་གཏུམ་མོ་འོད་གསལ་ཅིག་ཅིག་ཅིག་ད་ཅིག་ང་རང་ཚོ་ཡིན་ན་སྒྱུ་ལུས་ཟེར་མཁན་མང་པོ་ཅིག་སྒོམ། དེ་ཚོ་ཐམས་ཅད་དེ་ཞི་གནས་སྒྲུབ། དེ་གི་ཏིང་འཛིན་སྐྱེ། དེ་ལ་བརྟེན་ནས་དེ་ནས་རང་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་ཡར་སྦྱོར་རྒྱུ་ཞིག་ལམ་རེད་ཟེར། ད་རྫོགས་པ་ཆེན་པོ་དེ་དེ་མ་རེད། ཐད་ཀར་ཁོ་རང་གི་སྐོར་པར། ཐད་ཀར་ཁོ་རང་རིག་པ་ལ་ངོ་སྤྲོད་རྒྱུ་དེ་དེ་རྫོགས་པ་ཆེན་པོ་རེད། ད་དེ་ཐད་ཀར་ངོ་སྤྲོད་རྒྱུ་དེ་གང་ལ་ག་འདྲ་ཞིག་དགོས་ཟེར་ན་དགོངས་བརྒྱུད་ཀྱི་བྱིན་རླབས་བདག་ལ་འཕོ་བ་དགོས་རེད་ཟེར། ད་དགོངས་བརྒྱུད་ཀྱི་བྱིན་རླབས་འཕོ་རྒྱུ་གི་ཐབས་དྲག་ཤོས་ཟེར་ན་བླ་མའི་རྣལ་འབྱོར་རེད་ཟེར་ལ། ད་དེ་འདྲ་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ་གིས་དེ་གསུངས་འདུག་མི་ཕམ་རིན་པོ་ཆེ་གིས་དེ་གསུངས་འདུག་ཡ་ད་ངས་དེ་རྗེས་ཟློས་བྱས་ནས་བཤད་པ་ཡིན། འགྲིག་འདུག་དང་མི་འདུག་ད་ཁྱེད་རྣམ་པ་ཐམས་ཅད་ག་ལེ་ག་ལེ་ལྟོས་དང་། ཨོ་ཡ་དོན་བརྒྱུད་ཀྱི་བྱིན་རླབས་འཕོ་བ་ཡིན་པས་ཟེར། ད་དོན་བརྒྱུད་ཀྱི་བྱིན་རླབས་གང་ལ་དཔེར་ན་འཇིགས་མེད་གླིང་པ་ལ་དེ་ནི་ཀློང་ཆེན་རབ་འབྱམས་ཀྱི་བྱིན་རླབས་འཕོ་སྟངས་དང་། བདུད་འཇོམས་གླིང་པ་ལ་དེ་ལ་འཕོ་སྟངས་དང་། དཔལ་དེ་ནི་གོར་པ་ནཱ་རོ་པ་ལ་ཏཱ་ལོ་པ་གི་བྱིན་རླབས་འཕོ་སྟངས་དང་། ཨོ་ཡ་དེ་ཡིན་དུས་གང་ལ་ད་འཁོར་ལོ་རིན་པོ་ཆེ་དཀྱིལ་འཁོར་རིན་པོ་ཆེ་ད་འབྲུག་ལ་དཔེ་མི་གི་བླ་མ་རྩ་ཆེན་པོ་ཞིག་ཕེབས་འདུག་དང་། ད་དཀྱིལ་འཁོར་རིན་པོ་ཆེ་ཟེར་མཁན་དེ་བསམ་གྱི་དེ་དེ་ནི་གོར་པ་ང་རང་ཚོ་ཡིན་ན་ཨོ་ཡ། གཙང་པ་གྲུབ་ཆེན་གྱི་སློབ་མ་རེད་དོ། ཨོ་ད་དེ་ཚོ་ཐམས་ཅད་རིག་པ་ངོ་འཕྲོད་སྟངས་ཚོ་ལྟ་དུས་སྒང་ལ་དགོངས་བརྒྱུད་ཀྱི་བྱིན་རླབས་འཕོས་ནས། ཨོ་ཡ་རྟོགས་པ་གང་ཆོས་སུ་དེ་ནས་ནི་ཁར་པར། ཨོ་ཡ་དེ་ནས་བུམ་པ་གང་བྱོའི་ཚུལ་དུ་འཕོ་འགྲོ་གི་དེ་འདྲ་བྱུང་ཡོད་རེད། དེ་ལྟ་བུའི་གི་བྱིན་རླབས་འཕོ་བ་ཁོ་ན་ལས་ཟེར། གཞན་གང་གིས་ད་དེ་གཉེན་པོ་ཞུགས་འདུག་དེ་ཚོ་བྱིན་རླབས་རིག་པ་ངོ་འཕྲོད་སྟངས་ཚོ་གང་གིས་ཀྱང་མཚོན་པར་མི་ནུས་པའི་ཕྱིར། རྒྱུད་ལས། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། འདི་ཚིག་གི་བརྗོད་པ་དང་ངག་གི་བསྟན་རྒྱུ་བླ་མ་གི་བསྟན་སྟངས་རྒྱུ་ཅང་ཡོད་མ་རེད། ཀློང་ཆེན་རབ་འབྱམས་གསུངས་པ། བསྟན་པས་ནི་མི་མཐོང་། བཤད་པས་ནི་མི་གོ་ཟེར། ད་རིག་པ་དེ་དེ་འདྲ་ཞིག་རེད་དེ། དེ་ཡིན་དུས་སྒང་ལ་ད་དེ་ད་ཕར་ཞོག་ཞོག་སྤྲོས་བྲལ་དེ་ཡང་ལས་སླ་པོ་ཅིག་གོ་རྒྱུ་ཅིག་མ་རེད་ཨ། བརྗོད་པར་བྱ་བ་ལྡོག་པ་སྟེ། ཚིག་གི་སྤྱོད་ཡུལ་དུ། མ་སྐྱེས་པ་དང་མ་འགགས་པ། ཆོས་ཉིད་མྱ་ངན་འདས་དང་མཚུངས་གསུངས་པ་རེད། རྩ་བ་ཤེས་རབ་ནང་ན། སྤྲོས་བྲལ་དེ་ཡང་དེ་འདྲ་མ་དེ་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ནི་དེ་བས་ཀྱང་ཚིག་དང་ངག་དང་ཅིག་དེ་འདྲ་གི་དེ་ནི་བརྡ་དང་བསྟན་གྱི་སྟོན་རྒྱུ་ཅིག་མ་རེད། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས་ཟེར། རང་བྱུང་གི་ཡེ་ཤེས། ཨོ་ཡ་ང་རང་ཚོ་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་དེ་ཟེར། ད་འདི་ག་བ་ལ་ཟེར་ན་ཁྱོད་རང་ཅིག་ཕྱོགས་བཅུ་དུས་བཞི་གང་ན་ཡང་རྫོགས་པའི་སངས་རྒྱས་ཡིན་པའི་སེམས་ཉིད་རྫོགས་པའི་སངས་རྒྱས་དེ་སངས་རྒྱས་གཞན་ན་མ་ཚོལ་ཅིག་གསུངས། རྒྱུད་གསང་བ་སྙིང་པོ་དེ་གསུངས། གང་དུ་ཡང་ནི་མི་རྙེད་དེ། ཁྱོད་རང་ད་རྙེད་གི་མ་རེད་ལབ་རེད། ཨོ་ཡ་དེ་རྙེད་རྒྱུ་གི་གཟི་དབྱིབས་དང་ཁ་དོག་དང་དེ་ཚན་རིག་གི་དེ་གློག་ནང་བཅུག་ནས་བརྟག་དཔྱད་བྱེད་རྒྱུ་འདྲ་བོ་དང་གཟུགས་དང་དབྱིབས་ཀྱི་རང་བཞིན་ཅིག་མེད་ཡིན་དུས་སྒང་ལ་འདི་རྙེད་རྒྱུ་གང་དུ་ཡང་ནི་མི་རྙེད་དེ། བླ་མའི་དུས་ཐབས་བསྟེན་པ་དང་། ད་བླ་མ་རྟོགས་པ་དང་ལྡན་པ་དཔེར་ན་ནཱ་རོ་པ་ཏེ་ལོ་པ་ནང་བཞིན་དང་བདུད་འཇོམས་གླིང་པ་ནང་བཞིན་འདྲ་བོ་དང་། ཡང་ན་དེ་ནས་ཁར་པར་ཨོ་ཡ་དེ་ནས་ཁར་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདྲ་བོ་དེ་ལྟ་བུའི་བླ་མའི་དུས་ཐབས་བསྟེན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ། ད་ང་འདི་བླ་མའི་རྣལ་འབྱོར་མ་བསོད་ནམས་ཟེར་མཁན་དེ་ཚོགས་བསགས་སྒྲིབ་སྦྱང་མང་པོ་བྱས་ནས་ཚོགས་བསགས་སྒྲིབ་པ་སྦྱང་རྒྱ་ཆེན་པོ་བྱས་ཡོང་དེ་དེ་ཡོང་བ་རེད། དེ་ནང་བཞིན་གྱི་ང་རང་ཚོ་བཛྲ་གུ་རུ་མང་པོ་བགྲངས། བཛྲ་གུ་རུ་འབུམ་བརྒྱ་གཅིག་གཉིས་གསུམ་འབུམ་བརྒྱ་བཅུ་གྲངས་རེ་བགྲངས་ཏེ་དུང་རེ་རེ་ཚོ་བགྲངས་ཙང་བསམ་སྟེ་བླ་མ་ལ་གསོལ་བ་སྨོན་ལམ་ཡག་པོ་བཏབ། དེ་འདྲ་བྱེད་ཡོང་དུས་སྒང་ལ་དེ་ཚོགས་བསགས་སྒྲིབ་སྦྱང་འདི་ང་རང་ཚོ་ཡིན་ན་དཔེ་སྤྲ་བ་འདྲ་བོ། བླ་མའི་གི་བྱིན་རླབས་དེ་མེ་ལྕགས་ཀྱི་ཨོ་ཡ་དེ་ནས་མེ་འདྲ་བོ། ཨོ་དེ་གཉིས་གཅིག་བསྡམས་ཏེ་མེ་ལྕགས་མཐོང་དུས་ཀྱི་སྤྲ་ལ་སིར་སིར་མེ་འབར་འགྲོ་མཁན་འདྲ་བོ། ཨོ་ད་དེ་འདྲ་དེ་འདྲ་ཆགས་འགྲོ། བྱིན་རླབས་ཟེར་མཁན་དེ་འཇུག་སྟངས་དེ་འདྲ་མ་གཏོགས་བླ་མ་ལ་བྱིན་རླབས་ཡོད་ན་ཡང་སློབ་མ་ལ་གཅིག་གཅིག་བྱིན་རླབས་འཇུག་པའི་ཡུལ་མིན་ཕན་ཐོགས་མ་རེད། མཁན་རིན་པོ་ཆེ་གསུང་མཁན་འདྲ་ཞིག་རེད། བྱེད་པ་པོ་ལ་ཡོད་པའི་ཕྲིན་ལས། བྱ་བ་ཡུལ་ལ་ཡོད་པའི་ཕྲིན་ལས་ཟེར། བྱེད་པ་པོ་ལ་ཡོད་པའི་བླ་མ་དེ་རྟོགས་ལྡན་ཞིག་དགོས་རེད་མ་གཏོགས་བླ་མ་རྟོགས་ལྡན་མེད་ན་ཡང་རིག་པ་ངོ་འཕྲོད་ཀྱི་མ་རེད། ད་ཁྱེད་རང་ཚོ་བླ་མ་གང་ཞིག་མ་ཞིག་ད་གང་ལ་བསམ་བློ་བཏང་ན་གཅིག་པ་རེད་དོ། དེ་ཡང་རྫོགས་པ་ཆེན་པོ་གི་གནས་ལུགས་རྟོགས་པའི་བླ་མ་ཁོ་རང་རྟོགས་པ་དང་ལྡན་པ་ཞིག་དགོས་རེད། ད་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་ད་དང་ད་ང་རང་ཚོ་འདྲ་ཡིན་ན་ད་ཁམས་པའི་སྐད་ཆ་ན་དཀའ་བ་ཆེ་འདུག་ཟེར། དཀའ་བ་ཆེ་ཟེར་དཀའ་ལས་ཆེ་འདུག་ཟེར། ད་ཅི་ག་མེད་རེད་མ་གཏོགས་སྔོན་མ་འདྲ་བོ་ཡིན་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདྲ་བོ། དུང་དཀར་མཁྱེན་བརྩེ་རིན་པོ་ཆེ། རྡོ་གྲུབ་ཆེན་འདྲ་བོ། དངོས་གནས་ཀྱི་གྲུབ་དབང་པདྨ་ནཱ་རོ་འདྲ་བོ། བསམ་གྱིས་མི་ཁྱབ་ཀྱི་སྐྱེས་ཆེན་དམ་པ་མ་འདྲ་བ་ཅིག་དངོས་གནས་རིག་པ་ཐད་ཀར་དུ་ངོ་སྤྲོད་ཐུབ་པའི་བླ་མ་དེ་འདྲ། ད་དེང་སང་ད་ཅིག་ཁ་ཤས་ཁ་ཤས་བཞུགས་བསྡད་ཡོད་ཀྱི་རེད། ད་ཞེ་པོ་ཅིག་ཧ་གོ་གི་ཡང་མི་འདུག་ཨོ་ཡ་ད་དེ་འདྲ་རིག་པ་ཐད་ཀར་དུ་ངོ་སྤྲོད་པ་ལ་བླ་མ་ཁོ་རང་ཡང་ཏེ་ལོ་པ་འདྲ་བོ་དེ་འདྲ་ཅིག་དང་རྒྱལ་བ་ཀློང་ཆེན་པ་འདྲ་བོ་དེ་འདྲ་དགོས་དགོས་ཟེར་མ། ད་དུས་སྙིགས་མ་ལ་དེ་འདྲ་ནི་དཀའ་ལས་ཁག་པོ་རེད། དེ་ཡིན་དུས་སྒང་བླ་མའི་དུས་ཐབས་བསྟེན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ། ད་རང་ཡང་བཛྲ་གུ་རུ་དུང་རབ་བྱུང་ན་དུང་། མ་བྱུང་ན་འབུམ་བརྒྱ་ཁ་ཤས་རེ་བསྟེན། ཕྱག་འཚལ་སྐོར་ར་རྒྱག་སྔོན་འགྲོ་འབུམ་ལྔ་ཡག་པོ་ཅིག་བསྐྱངས་བསྐྱལ་བྱེད་དུས་སྒང་དེ་དངོས་གནས་ཀྱི་དེ་བླ་མའི་ངོ་སྤྲོད་དུས་སྒང་དེ་དེའི་ཐོག་ལ་ངོ་འཕྲོད་ནས། ཨོ་ཡ་དེ་ནས་བདག་གི་བསོད་ནམས་ལས་ཤེས་བྱ་ཞེས་དང་། ས་ར་ཧ་པས་བླ་མས་སྨྲས་པ་གང་གི་སྙིང་ཞུགས་པ། ལག་པའི་མཐིལ་ན་གནས་པའི་དེ་ནས་གཏེར་མཐོང་འདྲ་ཟེར་ཏེ། བླ་མས་སྨྲས་པས་ཟེར་བླ་མའི་རིག་པ་ངོ་སྤྲོད་པ་ཟེར། གང་གི་སྙིང་ཞུགས་པ་ཟེར་སེམས་ལ་ངོ་འཕྲོད་སོང་ན་ལབ་རེད། ལག་པའི་མཐིལ་ལ་ལག་པ་མཐིལ་ལ་ཡིད་བཞིན་གྱི་ནོར་བུ་གཏེར་རྙེད་སོང་བ་ད་ཕྱུག་པོ་ཕྱུག་རྐྱང་ལ་ཆགས་ས་རེད་བ། སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ཐམས་ཅད་སྐུ་ལྔ་གསུང་ལྔ་ཡོན་ཏན་ལྔ་ཕྲིན་ལས་ལྔ་སྟེ། ངོ་དེ་ནས་གུ་རུ་པ་ལ་ང་རང་ཚོ་ཡིན་ན། འབྲས་ཆོས་25་ཐམས་ཅད་ལག་པའི་མཐིལ་ན་གནས་བསྡད་མཁན་འདྲ་ཅིག་རེད་ལབ། ད་འབྲས་ཆོས་25་སངས་རྒྱས་ཀྱི་ཡོན་ཏན་རེད་བ། ང་རང་ཚོ་མདོའི་ནང་ལ་བཤད་དུས་སྒང་ལ་མཚན་བཟང་པོ་30་དཔེ་བྱད་བཟང་པོ་80་ལ་སོགས་པ་ཟེར་ཏེ། ད་ང་རང་གསང་བ་སྙིང་པོ་ནང་ལ་བཤད་དུས་སྒང་ལ་སྔགས་ཀྱི་འབྲས་བུ་ཐམས་ཅད་འབྲས་ཆོས་25་ཟེར། འབྲས་ཆོས་25་ཐམས་ཅད་དེ་ལག་པའི་མཐིལ་ལ་གནས་བསྡད་མཁན་ནང་བཞིན་བླ་མའི་གི་རིག་པ་ཅིག་ངོ་ཅིག་སྤྲད་ནས་ཁྱེད་རང་ཚོགས་བསགས་སྒྲིབ་སྦྱང་གི་རིག་པ་ཅིག་ངོ་འཕྲོད་སོང་བ་ཅིག་སྐུ་དང་ཡེ་ཤེས་ཐམས་ཅད་ད་ལྟ་རང་དུར་ལས་ལག་པའི་མཐིལ་ན་གནས་པའི་གཏེར་འདྲ། གཏེར་མཐོང་འདྲ་ཟེར། ད་གཏེར་བཞག་ན་དགའ་ས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྣ་གཅིག་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་རིགས་གསུམ་ལྷ་ལྔ་ཆོས་ཀྱི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་སུ་ཀླས། ཞབས་ཟུང་ལ་དབྱེར་མེད་ཐུགས་ཀྱི་ཐུགས།